འགྲེལ་བཤད་རྒྱག་མཁན་ཚོ་དེ་སྐད་ཆ་མང་ཡོད་ས་རེད། འགྲེལ་བཤད་ད་གིན་རྒྱག་ལབ་དུས་ཚོ་དུས་ཏག་ཏག་རྒྱག་ཡ་མི་འདུག་ཡ་ཡ། ད་ད་རིང་དེ་སྲིད་སྐྱོང་འགན་འཁྱེར་བྱས། ཨ་ནི་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཡ་བཅར་ཡ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་པའི་སོང་ཙང་། ད་རིང་དེ་ཚོགས་མགོན་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་འཇིགས་མེད་རིན་པོ་ཆེ་གཙོ་བོ་གྱུར་པའི་གི་ང་ཚོ་སེར་སྐྱ་ཕོ་མོ། ད་འདི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་རེད། ཨ་ནི་སེར་སྐྱ་ཕོ་མོ་ཚང་མ་ལ་ཡང་བཀའ་ཤག་སྐབས་16་པའི་ངོས་ནས་དང་། ཨ་ནི་ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་ཚོད་ཐུང་ཐུང་ཞིག་མ་གཏོགས་བྱུང་མ་སོང་། ད་རིང་ཐེངས་དང་པོ་དེ་ས་གནས་གང་མང་མང་ཞིག་སྐོར་ར་རྒྱག་ཐུབ་ན་བསམ་ནས། ཨ་ནི་ད་ནི་ནད་ཡམས་བྱུང་བ་རེད། ནད་ཡམས་འདི་བྱུང་བའི་རྐྱེན་བྱས་རྗེས་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཆ་ཚང་སྐོར་ར་རྒྱག་ཐུབ་ཡོད་མ་རེད། དེ་བྱེད་དུས་ལ་དྭགས་དང་ཀ་ཐོག་སྒང་གསུམ། ད་ཨུ་ཏར་ཁཱན་འདི་གའི་གསུམ་མ་གཏོགས་ཅིག་སྐོར་ར་རྒྱག་ཐུབ་མ་སོང་། ད་ད་ལྟའི་དུས་ཚོད་དེ་དབུས་ཀྱི་གཞིས་ཆགས་གསུམ་དེ་ཅིག་བཅར་ཐུབ་པ་ཡིན་ན། ཨ་ནི་ཕྱི་ཟླ་6་པའི་ཟླ་མཇུག་ནང་ལོགས་ལ། གང་ལྟར་ལྷག་མ་ད་ཨ་རུ་ན་ཅལ་གཞིས་ཆགས་ཁག་དེ་གའི་ཚང་མ་ལྷག་སྟེ། བྱང་ཤར་ཁུལ་ཚང་མ་ལྷག་སྟེ་ཡོད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་དང་། ཨ་ནི་ཧི་མ་ཅལ་གྱི་ས་ཁུལ་དེ་གའི་དེ་ལྷག་སྟེ་ཡོད། ད་དེ་ཕྱི་ཟླ་6་པའི་ཟླ་མཇུག་བར་དུ་དེ་ཚར་བ་ཡིན་ན། ང་ཚོའི་རེ་བ་འདྲ་བོ་དང་འཆར་གཞི་འདྲ་བོ་དེ་ཕྱི་ཟླ་7་པའི་གི་ཟླ་མཇུག་གི་སྔོན་ལ། འབྱུང་འགྱུར་གྱི་ལོ་གསུམ་གྱི་འཆར་གཞི་འདྲ་བོ་ཞིག་མར་རགས་ཙམ་ཅིག་བཀོད་ཐུབ་ན་བསམ་ནས་དམིགས་ཡུལ་འདི་འདྲ་ཞིག་བསྒྲིགས་བྱས། ཨ་ནི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་སྐོར་ལ་ང་ཚོ་སྐད་ཆ་མ་བཤད་སྔོན་ལ་ཡང་། ཨ་ནི་དང་པོ་ང་ཚོ་ཚོགས་འདུ་ག་འདྲས་ཚོགས་པ་ཡིན་ནའི་རེད། སུས་གསུང་བཤད་གནང་བ་ཡིན་ནའི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་སྒོ་གསུམ་གུས་པའི་གི་མཆོད་པ་འབུལ་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་སོ་སོས་རྟོགས་ཐུབ་པ་བྱས་ཏེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་རེད་ཟེར་དུས་སོ་སོའི་གི་བློ་དང་མཐུན་པ་ཅིག་དང་། སོ་སོའི་གི་འདོད་ཕྱོགས་ཅིག་བྱུང་བ་ཡིན་ན། དེ་རྒྱལ་བ་རིན་པོ་ཆེའི་བཀའ་ཅིག་གོང་དུ་བཀུར། རྒྱལ་བ་རིན་པོ་ཆེའི་བཀའ་གཅིག་པ་གཅིག་རྐྱང་གནང་བཞག་རྒྱུ་སོ་སོའི་གི་བསམ་བློ་དང་འདོད་ཚུལ་དང་མ་མཐུན་པ་ཅིག་ཡིན་པ་ཡིན་ན། ཡང་འདི་ཕར་བཞག་ཡ་དེ་རེད། ཡང་འདི་རྒྱལ་བ་རིན་པོ་ཆེས་ཕལ་ཆེར་དགག་བྱ་དང་དགོས་པ་ཅིག་གི་ཐོག་ནས་གནང་རེད་དོན་དུ་འདྲ་བོ་ཅིག་གསུངས་བྱས་འདུག་ཕྱིན་ཕར་བཞག་བཞག་པ་ཡིན་ན་ད་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོ་བོད་པ་རྩམ་ཟན་ཡོངས་རྫོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མ་བརྩི་མཁན་ད་ཡོད་མ་རེད། དེ་ཡིན་ནའི་བརྩི་སྟངས་དེ་ཁ་ནས་སྒོ་གསུམ་ཟེར་ལབ་ཀྱི་ཡོད་རེད། སྒོ་གསུམ་ཟེར་དུས་ཙམ་པ་སྒོ་གསུམ་ལབ་དགོས་མ་རེད་ད། ལུས་ངག་ཡིད་གསུམ་གྱི་ཨ་ནི་སྐྱབས་སུ་འགྲོ་གི་ཡོད་ཕྱིན་ནས་སྐྱབས་སུ་མཆི་ཕྱིན་ནས་ཞུ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ལུས་ངག་ཡིད་གསུམ་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན། དང་པོ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་རྟོགས་ཐུབ་དགོས་རེད། ཧ་གོ་དགོས་རེད། སྐབས་རེ་སྐབས་རེ་སྐུ་མདུན་གྱིས་བཀའ་སློབ་གནང་བཞག་ཡོད་དུས་ད། ཚོགས་འདུ་གལ་ཆེན་པོ་འདི་འདྲ་ལ་ཡང་བཀའ་སློབ་ནན་པོ་འདི་འདྲ་གནང་བཞག་ཡོད་འདི་འདྲ། ང་རང་ཚོ་རྡ་རམ་ས་ལ་ལ་ཡང་གནད་ཡོད་མི་སྣ་ཚོར་སྐད་ཆ་དྲིས་པའི་སྐབས་ལ་དེ་རིང་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཟེར་ན། རྒྱལ་བ་རིན་པོ་ཆེས་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར། ད་དཔེ་ཡག་པོ་ག་རེ་གནང་སོང་ཟེར་ན་ལབ་ཡོད། དོན་དག་གནད་དོན་འདི་སྒང་ལ་ཡང་ག་རེ་གནང་སོང་། འདི་སྒང་ལ་ག་རེ་གནང་སོང་། འདི་སྒང་ལ་ག་རེ་གནང་སོང་། དེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡོང་དུས་ལྷག་པར་དུ་ང་ཚོ་ཅིག་དཀའ་ངལ་ཆེ་བའི་དུས་ཚོད་དང་ཉག་ཕྲ་བའི་དུས་ཚོད་འདི་འདྲའི་སྐབས་ལ་ཚིག་རེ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 ་ཡང་གོ་བ་བླང་དགོས་ཡ་གནས་སྟངས་ཆགས་ཡོང་གི་ཡོད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་དུས་ཙམ་པ་ལ་དགོངས་པ་གཏིང་ཟབ་བཞེས་ནས་གནང་གི་ཡོད་པ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མི་བརྩི་ཟེར་ཡ་དེ་ཚོ་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྟོགས་པ་བྱས། རྟོགས་པ་བྱས་རྗེས་ཨ་ནི་སོ་སོ་རང་སྐད་ཆ་དྲིས་བྱས་རྒྱལ་བ་རིན་པོ་ཆེའི་བཀའ་ངས་ག་ཚོད་བརྩི་གི་འདུག་མི་འདུག་གཞན་པ་ལ་བརྩི་མ་བརྩི་དེ་དང་པོ་ཨང་གཉིས་པ་རེད། དང་པོ་སོ་སོ་ལ་སྐད་ཆ་དྲིས་བྱས། ངས་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ད་བྱས་ཙང་མ་ངས་མགོ་ཚོས་ཀྱི་འདུག་མི་འདུག་རང་མགོ་ཚོས་པ་ནང་བཞིན་བྱས་ནས་ངས་བརྩི་གི་འདུག་མི་འདུག་འདི་བསམ་བློ་བཏང་ཡ་དང་པོ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་རྟོགས་པ་བྱས་སོ་སོས་བརྩི་གི་ཡོད་པ་ཡིན་ན། ཨ་ནི་གཞི་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་ཞིག་ངས་ལས་ཀ་བྱེད་ཀྱི་ཡོད་ཟེར་བ་ཡིན་ན། དེ་རེད། ཨ་ནི་མི་ཚེ་འདིའི་ནང་ལོགས་ལ་ཡང་འདི་རྒྱུན་བསྲིངས་ནས་བྱས་པ་ཡིན་ན། ཨ་ནི་མཐའ་མའི་གི་མི་ཚེ་མཐའ་མཇུག་དེ་ལ་ཤི་ཁ་ལྷ་མོ་ལ་ཡིན་པ་ཡིན་ནའི། ཨ་ནི་ཤི་ཁ་ལྷ་མོ་ད་ཨེག་སི་ཌེན་ཊི་དེ་འདྲ་བྱས་ནས་ཤི་ན་ནི་བྱེད་ཡ་གང་ཡོད་མ་རེད། བསམ་བློ་བཏང་ཡ་དུས་ཚོད་ཞིག་ཡོད་མ་རེད། དེ་མ་གཏོགས་གཅིག་གིས་ད་གཅིག་ནད་ན་ཚ་དང་ལོ་ཡར་སླེབས་བྱས་ཤི་ཡ་ཡིན་པ་འདི་ཉལ་ས་ལ་ཡ་ཏོག་ཙམ་ལྷག་གི་རེད་བ་ད། ལོ་ཡར་སླེབས་དུས་ཙམ་པ་ཨ་ནི་དབང་པོ་རེ་རེ་རེ་རྒས་འགྲོ་གི་རེད། རིམ་པས་རིམ་པས་བྱས་མར་རྒས་འགྲོ་གི་རེད། ཨ་ནི་གཟུགས་པོ་ལ་གཞན་པ་ན་ཚ་གང་ཡང་མེད་པ་ཡིན་ན་ཉི་མ་10-15་ཅིག་ན་ཚ་ལྷག་གི་འདུག་བ། ད་འགའ་ཤས་ཏོག་ཙམ་མགྱོགས་པ་བྱས་ན་ཚ་བཞག་ན་མ་བ་བྱས་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲའི་ལྷག་བསྡད་དུས་ཙམ་པ་ད་རྩིས་ཤིག་སྐོར་དགོས་འདུག་བ། ངའི་མི་ཚེ་འདི་ནང་ལ་ང་སྐྱེས་པ་ནས་བྱས་རྗེས་ངས་ལས་ཀ་ག་རེ་ག་རེ་བྱས་འདུག་ངས་མི་ལ་ཕན་པ་བྱས་འདུག་གས། མི་ལ་གནོད་པ་རྐྱང་རྐྱང་བྱས་འདུག་གས། དེ་ཚོ་བསམ་བློ་བཏང་ཨ་ནི་སྡོམ་ཞིག་རྒྱབ་ཡོང་དུས་ཙམ་པ་ད་100%མི་ལ་ཕན་པ་བྱས་ད་ཡོང་གི་མ་རེད། 100%མི་ལ་གནོད་པ་བྱས་ད་ཡོང་གི་མ་རེད། དེ་ཡིན་ནའི་སྡོམ་ཞིག་རྒྱབ་ནས་མང་ང་དེ་མི་ལ་ཕན་པ་བྱས་ཡོད་ན་ཨ་ནི་ངའི་མི་ཚེ་འདི་དོན་དང་ལྡན་པ་ཞིག་བྱུང་ཤག་ཟེར་ཅིག་ཨ་ནི་ཤི་དུས་ཙམ་པ་ལ་བློ་བདེ་པོ་བྱས་ནས་བཤད་ཡོད། ང་རང་སྐྱེ་བ་དེ་ཡག་པོ་ཞིག་ལེན་གྱི་རེད་བསམ། སོ་སོ་གཞན་པ་བླ་མ་དང་གཞན་པ་ཚོ་ལ་རེ་བ་བཅོལ་མི་སོ་སོ་རང་གི་ལས་ཀ་བྱེད་སྟངས་ཐོག་ནས་དེ་འདྲ་ཅིག་གི་ཐོག་ནས་ཤི་ཐུབ་པ་འདྲ་བོ་བྱེད་པ་ཡིན་ནའི་ཨ་ནི་ཁོ་ཕན་ཐོགས་ཤིག་ཡོང་བ་རེད། སོ་སོ་ལ་ཡིན་ནའི་ཕན་ཐོགས་རེད། བསྡད་པའི་རིང་ག་ལ་མི་ཚེ་དོན་དང་ལྡན་པ་དེ་བྱེད་དགོས་ཀྱི་ཡོད། གཞན་པར་རོགས་པ་བྱེད་དགོས་ཀྱི་ཡོད་དུས་གཞན་པར་ཕན་ཐོགས་བྱེད་ཡོང་གི་ཡོད་རེད། འདི་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད་བསམ་འདུག་དེ་ནས་ང་རང་ཚོ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་དེ་ག་ཚང་མ་ལོ། བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་ལ་ཡང་གཅིག་གྱུར་གྱི་ཐོབ་ཐང་ཞིག་བྱུང་ན་ཟེར་ནས་དགོངས་པ་བཞེས་བྱས། ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཡིན་ནའི་འདྲ་འདུག་རང་ཕྱག་ལེན་འཁྱེར་སྟངས་ཡིན་ནའི་འདྲ་འདུག་འདི་འདྲའི་བྱས་ནས་དགོངས་པ་བཞེས་ཀྱི་ཡོད་དེ་མགོ་ཚོས་དགོས་ཀྱི་རེད་མ་གཏོགས་ཅིག་གིས་སྐབས་སྐབས་སྤྱི་ཚོགས་ནང་སྐད་ཆ་ཉན་ཡོང་དུས་ཙམ་པ། རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་ཕལ་ཆེར་རྙོག་དྲ་འདུག་གནང་གི་འདུག་མདོག་མདོག་འདྲ་བོ་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ངས་ག་དུས་ནས་ག་རེ་ལབ་དགོས་ཟེར་ན། ད་རྒན་པ་རྒན་པ་ཚོ་ད་ཞིབ་པོ་ཞིབ་པོ་ཅིག་བཤད་ནས་ཕན་ཐོགས་ག་ཚོད་ཡོད་མེད་མི་ཤེས་ཏེ། ཡིན་ནའི་ལོ་རྒྱུས་ལྟ་དགོས་རེད་ཟེར་ནས་ངས་ངེས་པར་དུ་ཡང་སེ་ཡང་སེ་ལབ་ཀྱི་ཡོད། ལོ་རྒྱུས་ལྟ་རོགས་བྱེད། ང་ཚོ་བོད་པ་ཡིན་པའི་ཆ་ནས། ལོ་རྒྱུས་ད་ལྟ་གཞན་པ་གཞན་པ་ཞང་ཞུང་དང་འདི་ཚོའི་སྐབས་འདི་ཞེ་པོ་ཅིག་ལྟ་མ་ཐུབ་པ་ཡིན་ནའི། ཨ་ནི་ཆོས་རྒྱལ་ཚོའི་སྐབས་ནས་ཕྱིན་ནས་མང་ཞིག་བལྟས་ཐུབ་པ་ཡིན་ན། ཨ་ནི་བོད་སིལ་བུ་ཐོར་བའི་སྐབས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཆགས་འདུག་ཆོས་ཕྱོགས་ཀྱི་གནས་སྟངས་ག་འདྲ་ཆགས་འདུག་དེ་ཚོ་ཅིག་བལྟས། ཨ་ནི་ས་སྐྱའི་སྐབས་ལ་ཡང་ས་སྐྱའི་གཞུང་ཟིན་པའི་སྐབས་ཀྱི་གནས་སྟངས་ཚོ་སོག་པོ་དང་འབྲེལ་བ་ཚོ་ག་འདྲའི་རེ་ཆགས་འདུག་ད་1254ནས་ཕྱིན་ནས་ཕལ་ཆེར་1300ནང་ལོགས་དུས་རབས་14ནང་ལོགས་ལ་ཡང་འདུག་བྱས་ནས་འགྲོ་དུས། དེ་ཚོའི་གནས་སྟངས་ག་འདྲའི་འགྲོ་ཞིག་ཨ་ནི་ས་སྐྱའི་གི་དུས་ཡུན་འདིའི་རྗེས་ལ་ཡང་ཕག་མོ་གྲུ་པའི་གི་དུས་ཡུན་འདི་ལོ་100ལྷག་ཡས་མས་ཀྱི་ཡང་ག་རེ་འགྲོ་ཆགས་འདུག་བྱང་ཆུབ་རྒྱལ་མཚན་སྐབས་ལ་ཡང་ག་འདྲའི་འགྲོ་ཆགས་འདུག་དེ་ཚོ་ཆ་ག་དེ་ཞེ་པོ་མང་པོ་ཀློག་དགོས་ཡ་གལ་ཡོད་མ་རེད། ཤོག་ཁ་ཤས་ནང་ད་ག་ང་ཚོ་ཧ་གོ་ཐུབ་ཀྱི་རེད། ད་གཏིང་ཟབ་པོ་ཉམས་ཞིབ་དེ་བྱེད་དགོས་ཀྱི་གནས་ཚུལ་ཁག་ཁག་མ་རེད་ཅིག་ཨ་ནི་ཕག་མོ་གྲུ་པའི་རྗེས་ལ་ཡང་རིན་སྤུངས་པ་གི་གཞུང་ཚོ་ཡང་ག་འདྲའི་རེ་ཟིན་འདུག་དེ་རྒྱུན་འཛིན་འདྲ་བོ་ག་འདྲ་ཞིག་བྱུང་འདུག་བོད་ཀྱི་མངའ་དབང་འདྲ་བོ་ག་འདྲ་ཆགས་འདུག་ཨ་ནི་དེའི་འོག་སྡེ་པ་གཙང་པའི་སྐབས་ལ་ཡང་ག་འདྲ་བྱུང་འདུག་ཨ་ནི་དགའ་ལྡན་ཕོ་བྲང་པའི་སྐབས་ནས་ཕྱིན་ནས་ག་འདྲ་བྱུང་། དུས་རབས་17ནས་ཕྱིན་ནས་མར་ག་འདྲ་རེ་བྱུང་འདུག་དེ་ཚོ་གནས་སྟངས་དེ་མར་རྒྱུས་ལོན་ཅིག་བྱས་པ་ཡིན་ན། དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་ཆུང་ཆུང་སྒང་ནས་ཡང་སློབ་སྦྱོང་ཞེ་དྲག་ཡོད། ད་སྤྱིར་བཏང་སློབ་སྦྱོང་ད་བྱེད་ཀྱི་ཡོད་དེ། ཡིན་ནའི་ཉམས་མྱོང་དང་ད་དེབ་ཀློག་ཡ་དང་དེ་ཚོ་ཞེ་དྲག་ཞེ་དྲག་མེད་དུས་ཙམ་པ་ལ། སྔོན་མ་བོད་ཀྱི་ལོ་རྒྱུས་བྱེད་མཁན་དེ་ཚོའི་གི་དེབ་ལྟ་ཡོང་དུས། བོད་ཀྱི་དུས་རབས་མི་འདྲ་མི་འདྲ་ལ་ཡང་བོད་ཀྱི་ས་ཁྱོན་ཆེ་ཆུང་མི་འདྲ་མི་འདྲ་དེ་འདྲ་བྲིས་ཡོང་དུས། བོད་ཆུང་ཆུང་འདྲ་བོ་བཟོས་བཞག་པ་ད་དུས་རབས་དེ་ནས་བྱུང་ཡོད་པ། དེ་འདྲའི་བྱུང་བས་དེ་འདྲ་བྲིས་ནས་པས་རླུང་ཞིག་དང་ལངས་བྱས། ཁོ་པའི་དེབ་གཙོ་བོ་དེ་ཁོ་མཁས་པ་ཡིན་མདོག་མདོག་བྱས་བྱས་ནི་པས་དེ་ང་ཚོའི་ལོ་རྒྱུས་དེ་ཏག་ཏག་མ་བསྟན་ངས་བྲིས་བཞག་ཟེར་ནས་བསམ་བློ་དེ་ནས་འཁོར་མྱོང་། གཞན་པ་དེ་འདྲ་ལས་ལབ་མྱོང་། ཕྱིས་སུ་དེབ་མང་ཙམ་ལྟ། ལོ་རྒྱུས་མང་ཙམ་ལྟ། ཨ་ནི་མང་ཙམ་ལྟ་ཡོང་དུས་ཙམ་པ་ད་དེ་དངོས་གནས་སུ་ཆགས་བསྡད་ཡོད་པ། བྱས་ཙང་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་ཟེར་སྐད་ཆ་འདི་དེང་སང་ཆོལ་ཁ་གསུམ་ཟེར་ཙམ་པ་གཅིག་གཅིག་ལ་འཐེན་འཁྱེར་ཞེ་པོ་བྱེད་དགོས་ཡ་གནས་སྟངས་ཤིག་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ཟེར་ཞེ་པོ་བཤད་བསྡད་ཤག་ཨ་ནི་བོད་ལ་དེ་ཡོད་མ་རེད་ཟེར་ཟེར་གྱི་ཡོད་རེད། བོད་ལ་ཞེ་དྲག་ཡོང་དགོས་ཡ་ཆགས་ཡ་ཡོད་མ་རེད། ག་རེ་ཟེར་ན་ཞོགས་ཀས་ནས་ཨ་མདོ་ཅིག་ཡར་ལངས་བྱས་དབུས་གཙང་མི་ཞིག་ག་པར་འདུག་ཁམས་པ་མི་ཞིག་ག་པར་འདུག་འཚོལ་ག་འགྲོ་ཡ་ཡོད་མ་རེད། ཁོ་ཨ་མདོ་ལུང་པར་བསྡད་བསྡད་ཡོད་རེད་པ། ཁམས་པ་མི་བཅས་ཞོགས་ཀས་ཡར་ལངས་བྱས་རྙོག་དྲ་ཚ་ཚ་སྐྱོན་ཆེ་ཚ་བཟོས་ཡོད་པའི་ལྟ་ས་གང་ཡོད་མ་རེད། ཁམས་པའི་མི་དང་ཨ་མདོ་ཏོག་ཙམ་མང་ན་ལྷ་ས་ལ་མང་གི་རེད། ཨ་ནི་ལྷ་སའི་མི་ཏོག་ཙམ་མང་ན་དེ་ནས་མར་ད་ཅིག་ཁམས་ཀྱི་ཚོང་རྒྱག་ས་ལམ་ཁ་དེ་ནས་མར་ཆབ་མདོ་དང་ཁྲིན་ཏུའུ་ལམ་ཁ་དེ་ནས་མར་ག་རེ་འཁེལ་གྱི་ཡོད་ནའི་དེ་བ་ཏོག་ཙམ་མང་མདོག་ཁ་པོ་རེད། ཨ་མདོའི་ཁུལ་ལ་ཡིན་པ་ཡིན་ན་ཟི་ལིང་དང་སྟོང་འཁོར་དེ་བ་ཏོག་ཙམ་མང་མདོག་ཁ་པོ་རེད་མ་གཏོགས་ཅིག་གི་གཞན་པ། ང་ཚོ་ཆོལ་ཁ་སོ་སོ་སོའི་མི་སོ་སོའི་ཆོལ་ཁ་ནང་བསྡད་ཡོད་དུས་ཙམ་པ་ཕན་ཚུན་རྩོད་པ་རྒྱག་དགོས་ཡ་རྒྱུ་མཚན་ཞིག་ཡོད་མ་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཆོལ་ཁ་གསུམ་གྱི་མི་ཚང་མ་ལོ་མཉམ་རུབ་བྱས་ནས་ད་བསྡད་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ང་གཅིག་ཁོ་གཅིག་ཟེར་གཅིག་བཤད་བྱས་གཅིག་དགའ་ལྡན་མ་སོང་ནས་དེར་རྩོད་པ་ཡིན་ན་གཅིག་དེར་རྩོད་པ་ཡིན་ན་གཅིག་ཞེ་པོ་གཅིག་ཐོབ་རྒྱུ་ཡོད་བཟོ་འདྲ་ཞིག 1960གྲངས་ནང་ལོགས་ནས་ 70གྲངས་ནང་ལོགས་ནས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཡར་ཀོང་པོའི་རྙོག་དྲ་དེ་བཤད་པ་རེད། ག་རེ་ཕན་ཐོགས་བྱུང་ད་ད་ལྟ་བར་དུ། ང་རང་ཚོ་ལ་ས་སྦར་གང་ཞིག་ཡོད་རེད་ཡོད་མ་རེད། ས་སྦར་གང་ཞིག་ད་ལྟ་དེ་ལག་པ་ཡོད་མ་རེད། བཙན་བྱོལ་ནང་མིའི་ས་ཆ་གང་བསྡད་བསྡད་ཡོད་རེད། བོད་ནང་ལོགས་ས་ཆ་སྐོར་རྩད་རྒྱག་དགོས། ཨ་ནི་དང་པོ་ཕར་སླེབས་བཅུག་ལ། ཕར་སླེབས་བྱས་ནས་ང་རང་ཚོ་སྐད་ཆ་ག་རེ་བཤད་དགོས་འདུག་ལ་ལྟ་ཆོག་འདུག་བ། བོད་སྐད་མ་སླེབས་སྔོན་ནས་ང་ཚོ་ང་རང་ཚོ་དེ་རྩོད་པ་ལུང་པ་གང་རྒྱབ་བྱས་ཕན་ཐོགས་སྐར་མ་གཅིག་ཡོད་མ་རེད། དེ་མི་སོང་ཙང་ངས་ད་གིན་ལོ་རྒྱུས་ལྟ་བུ་རེད་ཟེར་ཏེ། བོད་ཀྱི་ཆོས་རྒྱལ་ཚོའི་སྐབས་ལ་བོད་ཆོལ་ཁ་གསུམ་གཅིག་པུ་མ་ཡིན་པའི་གི་རྒྱ་ནག་གི་རྒྱལ་ས་བར་དུ་དབང་བསྒྱུར་བྱས་པ་རེད་ཟེར་གྱི་ཡོད་རེད། དེང་སང་གི་ནུབ་ཕྱོགས་ངོས་ལ་ཡང་ཨུ་ཛི་བེ་ཀི་སི་ཐན་གྱི་ས་ཆ་ས་མར་ཀན་ཟེར་ཡ་དེ་ཚོ་བར་དུ་ཅིག་ང་ཚོ་བོད་རྒྱལ་པོ་ཚོས་དབང་བསྒྱུར་བྱས་པ་རེད་ཟེར་ཟེར་གྱི་ཡོད་པ། ད་དེ་ནས་བོད་སིལ་ཐོར་བ་ནས་བྱས་རྗེས་ད་ལྟའི་ཁོ་རང་ཚོའི་གཞུང་བར་དུ་ཅིག་གནས་སྟངས་ཅིག་བལྟས་བོད་ཀྱི་ས་ཆའི་གནས་སྟངས་ག་རེ་ཆགས་འདུག་མངའ་དབང་གི་གནས་སྟངས་ག་རེ་ཆགས་འདུག་དབང་བསྒྱུར་གྱི་གནས་སྟངས་ག་རེ་ཆགས་འདུག་དེ་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། བཙན་བྱོལ་ནང་ལ་སླེབས་ནས་གཞི་ནས་ང་ཚོ་བཙན་པོའི་རྒྱལ་རབས་ཀྱི་སྐབས་ལ་བོད་ཆོལ་ཁ་གསུམ་ཟེར་ཡ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་འདིས་བོད་ཆོལ་ཁ་གསུམ་ཟེར་ཡ་དེ་རུག་རུག་བྱེད་ཐུབ་པ་རེད་ད། བཟོ་ཐུབ་པ་རེད་ད། དེ་མ་གཏོགས་ཅིག་གིས་ཁམས་ཀྱི་ས་ཆའི་ནང་ལོགས་ནས་འབྲི་ཆུ་ཤར་ནུབ་སྐད་བཤད་ཀྱི་ཡོད་པ། ཨ་མདོ་ཅིག་དང་ཡོངས་རྫོགས་རྒྱལ་པོ་ཤིང་བ་ཡོད་མ་རེད་པ། 1724་ཟེར་ནས་དུས་རབས་18་ནས་བྱས་རྗེས། ཨ་ནི་རྒྱ་སྡེ་བོད་སྡེ་ཟེར་ནས་སྐད་ཆ་བཤད་དེ་དེ་ཚང་མ་ལ་རྒྱུ་མཚན་ཡོད་རེད་མ་གཏོགས་ཅིག་རྒྱུ་མཚན་མེད་པའི་གི་རྒྱ་སྡེ་བོད་སྡེ་ཟེར་ལབ་ཀྱི་ཡོད་མ་རེད། རྒྱ་སྡེ་ཟེར་ན་ག་རེ་ཟེར་གྱི་ཡོད་རེད། བོད་སྡེ་ཟེར་ན་ག་རེ་ཟེར་གྱི་ཡོད་རེད། རྒྱ་སྡེའི་ནང་ལོགས་ལ་ཡང་ཨ་ནི་ཅིག་བོད་པ་ཚོའི་གི་འཛིན་སྐྱོང་ཐོག་ག་རེ་ཟེར་གྱི་ཡོད་རེད། རྒྱ་ནག་གཞུང་རིམ་པའི་བར་ལ་ཡང་འབྲེལ་བ་ག་རེ་ག་རེ་ག་རེ་ཆགས་ཡོད། ཁམས་ཁུལ་ག་རེ་ཆགས་འདུག་ཨ་མདོའི་ཁུལ་ག་རེ་ཆགས་འདུག་དེ་ཚོ་ཚང་མ་ཅིག་རྒྱུས་ལོན་བྱས་པ་ཡིན་ན། ང་རང་ཚོ་ནང་ཁུལ་རྩོད་པ་དེ་ཞེ་དྲག་རྒྱག་དགོས་ཡ་ཡོད་མ་རེད། ཐོག་མར་བཙན་བྱོལ་དུ་སླེབས་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡིན་ནའི་བོད་རང་བཙན་རང་རྩོད་གནང་བ་རེད། ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད། ང་རང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ང་རང་ཚོ་འཐོམ་བྱས། ཨོ་རི་ས་ལ་བསྡད་ཡོད་དུས་ཙམ་པ་དེ་བ་ལ་ཡ་ཡུལ་འཁྱམ་ཡུལ་སྐོར་སྤྲོ་འཆམ་པ་དེ་ནས་ཁ་ཤས་ཤིག་སླེབས་བོད་པའི་སྐོར་དོ་སྣང་བལྟས་བྱས་ན་ཨོ་རྒྱ་གར་མང་པོ་ཞེ་པོ་ཅིག་བོད་པའི་སྐོར་ཤེས་ཀྱི་ཡོད་རེད་བསམ་པ་ཡིན་ན་ང་ཚོ་ནོར་འཁྲུལ་རེད་འདུག་ད། ག་རེ་ཟེར་ན་ལོ་གཅིག་གཉིས་ཀྱི་སྔོན་ལ་རྒྱ་གར་ནང་ལོགས་ཉམས་ཞིབ་ཞིག་བྱས་ཤག་སི་སར་ཝེ་ཟེར་ཞིག་དེའི་ཉམས་ཞིབ་དེ་ནང་ལོགས་ལ་རྒྱ་གར་བོད་པ་ལ་ཤ་ཚ་ཡོད་མཁན་དཔེ་བརྒྱ་ཆ་ཆེན་པོ་རེད། དཔེར་ན་བརྒྱ་ཆ་68 70་དེ་འདྲ་རེད་གི་བོད་པ་ལ་ཤ་ཚ་ཡོད་མཁན། ཡིན་ནའི་བོད་པའི་སྐོར་ལ་གནད་དོན་མགོ་ཚོས་མཁན་དེ་དཔེ་ཉུང་ཉུང་། བརྒྱ་ཆ་15་ཡས་སླེབས་མ་རེད་དེ་འདྲ་རེད། ཨ་ནི་འགའ་ཤས་ཀྱིས་བོད་ཟེར་ན་ག་པར་ཡོད་མེད་ཧ་མ་གོ་བ་དེ་འདྲ། འགའ་ཤས་ཀྱིས་བོད་ཟེར་དུས་ཙམ་པ་འབྲུག་ནང་བཞིན་ཆུང་ཆུང་དེ་འདྲ་རེད་བསམ་ཡ་འདྲ་བོ་དེ་འདྲ། སྣ་ཚོགས་ཀྱི་ཡོང་བསྡད་ཀྱི་འདུག་དེ་ཡིན་ཙམ་པ་འདི་ང་ཚོའི་གི་ལས་འགན་ཏག་ཏག་ཅིག་སྒྲུབ་ཐུབ་ཡོད་པས་ཟེར་ན་སྒྲུབ་ཐུབ་ཡོད་པ་གསལ་པོ་རེད། དཔེར་ན་ངས་སུད་ཊར་ཚོང་པ་ཚོའི་སྐོར་ལ་འདི་ཅིག་ལབ་རྒྱུ་ཡོད། ང་ཚོ་ལོ་གཅིག་ལ་ཡ་སུད་ཊར་ཚོང་པ་ཕལ་ཆེར་ད་4000་ཡས་མས་ཅིག་ཁྱིམ་ཚང་4000་ཡས་མས་ཅིག་གིས་རྒྱ་གར་གྱི་ས་ཆ་ཕལ་ཆེར་250་ལྷག་ཙམ་དང་གྲོང་ཁྱེར་གྲོང་རྡལ་གྲོང་གསེབ་250་ནང་ལོགས་ལ་ཡང་250་ལྷག་ཙམ་ནང་ལོགས་ཚོང་རྒྱག་གི་འདུག་བ། ད་དོ་པོ་ག་ཚོད་སྟོན་གྱི་ཡོད་རེད། མི་ཚང་རེ་རེ་རེ་དོ་པོ་རེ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 ་ནང་ལོགས་ལ་ཅ་ལག་ག་ཚོད་ག་ཚོད་ཡོད་རེད། དེ་གས་དེ་གྲངས་ཀ་རྩིས། ཅ་ལག་རེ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 ་བཙོང་ཡ་ལ་མི་ག་ཚོད་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད་དེ་རྩིས་ན། ལོ་གཅིག་ནང་ལོགས་ལ་བོད་པ་སུད་ཚོང་བ་གིས་རྒྱ་གར་ཡུལ་མི་ས་ཡ་12་ཙམ་འབྲེལ་བ་བྱེད་དགོས་ཐུག་གི་འདུག་བ། དེ་ད་ག་སེ་རོབ་རྩིས་ཤིག་བརྒྱབ་པ་ཡིན་ནའི། ད་ས་ཡ་12་དེ་ག་དེ་ལ་ང་ཚོ་སུད་ཊར་ཚོང་པ་ཚོ་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་འགྲེལ་བཤད་ཡག་པོ་རྒྱག་ཐུབ་མཁན་ཞིག་ཡིན་པ་ཡིན་ན། ཨ་ནི་རྒྱ་གར་མི་ས་ཡ་12་ཙམ་ལ་ཡང་བོད་དོན་གྱི་སྐོར་ལ་ཡང་གོ་རྟོགས་ཆེན་པོ་ཆེན་པོ་ཅིག་སྤེལ་ཐུབ་ཀྱི་རེད་བ། ད་ཡང་སོ་སོ་དངུལ་བཟོས་རྐྱང་རྐྱང་བསམ་བློ་བཏང་བྱས་བོད་པའི་སྐོར་ཅི་ཡང་མ་ཤེས་པ་ཡིན་ན་ཡང་མི་ཤེས་མཁན་ཞིག་ཐོག་གོ་མ་རེད། ད་ཊི་བེ་ཊན་མར་ཀེཊ་ཡོད་རེད་ཟེར་ཡ་ཚོ་མ་གཏོགས་ཅིག་གིས་ཞེ་པོ་ཅིག་ཕན་ཐོགས་ཡོད་མ་རེད། འདི་སྒང་ལ་སོ་སོའི་ཚོང་རྒྱབ། སོ་སོའི་ཡོང་འབབ་བྱས་སོ་སོའི་འཚོ་བ་བྱས་འགྲིག་པ་བྱས། དེ་དང་མཉམ་དུ་ཨ་ནི་བོད་ཀྱི་གནད་དོན་སྐོར་ལ་འགྲེལ་བཤད་ཞིག་རྒྱབ་ཐུབ་པ་ཡིན་ན། ད་བྱས་ཙང་འགྲེལ་བཤད་རྒྱབ་པ་ལ་སོ་སོ་སོའི་ཨ་ནི་དང་པོ་གནས་ཚུལ་མགོ་ཚོས་དགོས་པ། སོ་སོའི་གནས་ཚུལ་མགོ་མ་ཚོས་པ་ལ་མི་གཞན་པ་འགྲེལ་བཤད་རྒྱག་པ་བྱས། ཨ་ནི་མགོ་ཚོས་ལ་མ་ཚོས་ལ་འགྲེལ་བཤད་རྒྱབ་ཁ་ཕྱོགས་དེ་རྨོངས་འཇུག་དགོས་པ། ཁ་ཕྱོགས་དེ་མགོ་མ་ཚོས་པ་ཞིག་བཟོས། ཨ་ནི་མི་གཞན་པ་དེ་གིས་གཞན་པ་ཅིག་འགྲེལ་བཤད་རྒྱག་པ་ཕྱིན་པ་ཡིན་ན་དེ་བས་ཀྱང་ཨ་ནི་སྐད་ཆ་དེ་ཕར་ཕར་ཕར་སླ་རུ་སླ་རུ་སླ་རུ་ཕྱིན་རྗེས། འདུག་བཞིན་ད་ད་ལྟའི་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། དམག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། ད་ད་ལྟའི་གནས་སྟངས་དེ་ཏོག་ཙམ་ཁག་ཁག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོང་ཚོ་ལ་མིའི་ནུས་པ་ཡོད་རེད། དཔལ་འབྱོར་ནུས་པ་ཡོད་རེད། རྒྱལ་ཁབ་ཚང་མ་ལ་གཞུང་ཚབ་ཡོད་རེད། གཞུང་ཚབ་སོ་སོ་སོ་ལ་ཡང་བོད་དོན་དང་འབྲེལ་བའི་ཐོག་ནས་ ཨ་ནི་ཅིག་བོད་པའི་གི་སྐད་ཆ་བཤད་ཡ་དང་ཁོ་རང་ཚོའི་སྐད་ཆ་བཤད་ཡ་དེ་གཉིས་བསྡུར་བ་ཡིན་ན་ཁོ་ཚོའི་དེ་ཤུགས་ཚད་མཐོ་པོའི་ཐོག་ནས་ཡར་སླེབས་ཐུབ་ཡ་དང་མིའི་བསམ་བློའི་ནང་ལོགས་ལ་བོད་ཟེར་མཁན་དེ་སྔོན་མ་ནས་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར། ད་གང་ལྟར་དུས་ཡུན་ཁོ་རང་བརྩི་གི་ཡོད་མ་རེད། Since time immemorial འཇིག་རྟེན་ཆགས་པ་ནས་ཟེར་མཁན་ཚོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ང་ཚོའི་ངོས་ནས་ཕར་འགྲེལ་བཤད་དེ་གསལ་པོ་རྒྱག་མཁན་མེད་པ་ཡིན་ན། དེ་འཛམ་བུ་གླིང་མི་མང་ཆེ་བ་ཅིག་ཨོ་ད་བོད་ཟེར་མཁན་དེ་སྔོན་མ་ནས་རྒྱ་མིའི་ཆ་ཤས་ཤིག་ཡིན་པ་འདྲ་ཟེར་ནས། དེའི་གནས་སྟངས་དེ་གོ་བ་དེ་མ་སླེབས་ཡག་གི་ཉེན་ཁ་དེ་མེད་པ་རེད། དེ་ཡིན་ཙང་ང་ཚོའི་འགན་དེ་ཤུགས་ཆེ་ཞིག་འཁྱེར་དགོས་ཡ། ལྷག་པར་དུ་གཞོན་སྐྱེས་ཚོ་གིས་བོད་པའི་གནད་དོན་མགོ་ཚོས་པ་བྱས་བྱས་ཤུགས་ཆེ་ཞིག་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་པ་ཡིན་ནའི་གནས་སྟངས་གཅིག་ཡོད། ད་1973 74ནས་བྱས་བྱས་ད་བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ག་ད་ང་ཚོ་དེ་48 49ནས་ཁམས་ཨ་མདོ་ནས་བྱས་ནས་ཡང་བཙན་འཛུལ་བྱས་འགོ་བཙུགས་པ་རེད། ཨ་ནི་དེ་ནས་51ལ་དོན་ཚན་17ཟེར་ཡ་དེ་ད་བཙན་འོག་བཟོ་ནས་རེད། འཇིགས་སྐུལ་བྱས་བྱས་ས་ཡིག་བརྒྱབ་བཅུག་པ་རེད། དེ་ནས་ལོ་8རིང་ལ་ང་ཚོ་རྒྱ་ནག་འོག་ལ་བསྡད་ཡ་གི་ཐབས་ཤེས་བྱས་པ་རེད། ཨ་ནི་59ལོ་ད་མཐའ་མ་བཙན་བྱོལ་ནང་སླེབས་པ་ཐུབ་ཡ་དང་སླེབས་པའི་སྐབས་ལ་ང་ཚོ་དཀའ་ངལ་ད་མི་རབས་རྒན་པ་ཁ་ཤས་ཁ་ཤས་ཁོང་ཚོ་ལྷག་མི་འདུག་བོད་ནས་ཕེབས་མཁན། ད་མི་རབས་རྒན་པ་ཚོ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་སྐབས་དེ་དུས་བབ་ས་རེད། མི་ཚོ་མ་རེད། བ་ལུ་ཁོང་རེད། དེ་ཚོའི་ས་ཆ་དང་ཨ་ནི་ད་ལྟ་དེ་མངའ་རིས་ཁུལ་ནས་མར་ཡོང་མཁན་ཚོ་ཡང་ཡིན་ཡང་པི་ཐོར་གར་དེ་བ་ལས་ཟླ་བ་ལོ་ཁ་ཤས་བཞག་པའི་གནས་ཚུལ་ཚོ་འདུག་བ། འདུག་བྱས་ནས་མར་ཨ་ནི་ཡང་དབུས་དང་གཙང་ངོས་ནས་མར་ཡོང་མཁན་ཚོ་མང་ཆེ་རྟ་དབང་བརྒྱུད་ནས་ཡོང་བཞག་པ་དང་ཁམས་ངོས་ནས་ཡོང་བཞག་མཁན་ཚོ་ཚུར་བ་ལུ་ཁོང་ཡོང་བཞག་པ་དང་དེ་འདྲ་བྱས་ནས་ཐོག་མར་འདུག་བྱས་ནས་ཚུགས་པའི་སྐབས་ལ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་རེད། ང་ཚོའི་རྒན་རབས་ཚོ་འགྲོ་ལུགས་འགྲོ་སྟངས་ནི་ཤེས་ཀྱི་ཡོད་མ་རེད། རྒྱ་གར་གྱི་སྐད་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་འཚོ་བ་སྐྱེལ་སྟངས་ནི་ཤེས་ཀྱི་ཡོད་མ་རེད། ལག་ཤེས་གྲྭ་པ་བྱས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་སྐབས་ཀྱི་པཎྜི་ཏ་ནེ་རུ་སྲིད་བློན་དང་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ཨ་ནི་བོད་པ་ཚོ་རིམ་པས་རིམ་པས་ཅིག་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མཚམས་དེ་བ་ལ་གནམ་གཤིས་དེ་བསིལ་ས་ལ་ཡར་བཏང་ཨ་ནི་ལམ་བཟོ་རྒྱུག་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ། དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡོད་བཞིན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་གཙོ་ད་ལྟ་1959ཕྱི་ཟླ་3པའི་ཏ་རིག་31ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ཞབས་སོར་འཁོད་པ་རེད། དེ་ནས་ལོ་གཅིག་མ་སུ་རི་བཞུགས་གདན་འཇགས་པ་རེད། མ་སུ་རི་བཞུགས་གདན་འཇགས་པའི་སྐབས་ལ་1960ཐམ་པའི་གི་ཕྱི་ཟླ་2པའི་ཚེས་3ཉིན་མོ་དེ། ཨ་ནི་དེ་གའི་བོདྷ་ག་ཡ་ལ་ད་དེ་དུས་ང་ཚོ་བཙན་བྱོལ་ནང་ལོགས་ནས་ད་བླ་མ་དང་ཨ་ནི་དཔོན་དང་སྤྱི་ཚོགས་ནང་ནས་གྲྭ་རིགས་གྲྭ་ཚན་གྱི་དེ་གའི་བོདྷ་ག་ཡ་ལ་འཛོམས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་རྦད་དེ་མནའ་གན་ཐུ་མོ་ཆེ་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ལ་མནའ་བཞག་ཡོད། ད་ལྟ་ང་ཚོས་རྦད་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བ་ཡིན་ན་བརྩི་གི་ཡིན། རྒྱལ་བ་རིན་པོ་ཆེ་རྒྱབ་ཏུ་ང་ཚོ་ལྕགས་ཀྱི་ཡོ་ལ་ནང་བཞིན་ཞིག་ལངས་ཀྱི་ཡིན་ཟེར་ནས་ད་གང་ལྟར་འདུག་བྱས་ནས་དམ་བཅའ་བཞག་ནས་བྱས་པ་རེད། དེ་ཡིན་ནའི་འདས་པའི་ལོ་50 60ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་གི་ཕུལ་གི་དམ་བཅའ་བཞག་གི་བཞག་གི་ཡང་རྒྱལ་བ་རིན་པོ་ཆེ་དགོངས་པ་འགལ་བཅུག་དགོངས་པ་འགལ་བཅུག་འདུག་བྱས་བྱས་ཐུགས་སུན་པོ་མང་པོ་བཟོས་པ་རེད། ད་ང་ཚོས་མ་བཟོས་ནི་ལས་ཧ་ཧ་ཡོང་མ་རེད་བསམ་དང་། ད་དེའི་རིགས་འདི་ད་ལྟའི་དུས་ཚོད་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་དགོས་དུས་ད་དེ་ཚོ་ཆ་ག་དེ་ང་ཚོ་ཉུང་རུ་བཏང་ཡ། རེད་བ། རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོའི་གི་བོད་པ་ཚོའི་གི་རྒྱལ་བ་རིན་པོ་ཆེ་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བརྩི་གི་ཡོད་རེད། བོད་ཁ་བ་གངས་ཅན་གྱི་གདུལ་ཞིང་བརྩི་གི་ཡོད་རེད། འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་བརྩི་གི་ཡོད་རེད། དེ་འདྲ་བརྩི་གི་ཡོད་དེ་ཡིན་ནའི་མིའི་གཟུགས་སུ་བྱོན་ཡོང་དུས་ཙམ་པ་ནམ་ཞིག་ཚེ་འདས་དགོས་པ། ད་འདི་འདྲའི་ཅིག་གི་དུས་ཚོད་མ་སླེབས་ཀྱི་སྔོན་ནས། བཟང་ས་ནས་བྱས་པ་ཡིན་ན་ང་ཚོ་བོད་ལ་ག་ཚོད་མགྱོགས་ལོག་ཐུབ་པ་ཡིན་ནའི། སྡུག་ས་ནས་བྱས་པ་ཡིན་ན་ལོག་སྟེ་གནས་དགོས་ཐུབ་པ་ཡིན་ནའི་གྲ་སྒྲིག་བྱེད་དགོས་ཡ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་ཧང་སང་ཡག་ཆེན་པོ་ཞིག་བཞེས། 54 ནང་ལོགས་ལ་ཡང་རྒྱ་ནག་ཆིབས་བསྒྱུར་གནང་པའི་སྐབས་ལ་དམར་ཤོག་གི་འགྲོ་ལུགས་འགྲོ་སྟངས་ཚོ་ཆ་ཚང་ཅིག་གཟིགས་པ་རེད། མའོ་ཙེ་ཏུང་མཉམ་དུ་འབྲེལ་བ་མང་པོ་བྱུང་བ་རེད། ཀྲོའུ་ཨེན་ལེ་མཉམ་དུ་འབྲེལ་བ་མང་པོ། དེ་སྐབས་དེ་དུས་ཀྱི་རྒྱ་ནག་གི་དཔོན་རིགས་མཉམ་དུ་འབྲེལ་བ་མང་པོ་བྱུང་ཡོད། ཕ་གིའི་སྒྲིག་འཛུགས་བདེ་མདོག་ཁ་པོ་ཞེ་པོ་ཞིག་མ་གཏོགས་མིའི་བསམ་བློའི་རང་དབང་མེད་པ་དེ་གཟིགས་པ་རེད་པ། དེ་ནས་56རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་ལ་རྒྱ་གར་གྱི་གྲོས་ཚོགས་ཚོ་ལ་ཡང་གཟིགས་སྐོར་ཕེབས་དུས། ཨ་ནི་ཅིག་ཟང་ངེ་ཟིང་ངེ་འདྲ་པོ་དགའ་ལྡན་ཞིག་ཡོད་རེད་དེ། ཡིན་ནའི་མི་སོ་སོའི་གི་བསམ་བློའི་རང་དབང་དེ་མི་སོ་སོ་ལ་ཡོད་པ་དེ་རྒྱལ་བ་རིན་པོ་ཆེས་གཟིགས་པ་རེད་པ། དེ་གཟིགས་ནས་ཨ་ནི་59ལ་ཚུར་བཙན་བྱོལ་ནང་ཕེབས་ཡོང་དུས། ད་ང་རང་མང་གཙོའི་གི་ལམ་ལུགས་ཅིག་ལ་ཡང་འགྲོ་དགོས་ཀྱི་འདུག་ཟེར་ནས། མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ནས་རེད། ཚུར་འཚོ་མ་བཞུགས་པ་ཡིན་ནའི་དེ་བོད་མི་རང་གི་འགན་འཁྱེར་བྱས་ཨ་ནི་གཞུང་ཟིན་ཐུབ་ཡ་དང་། སོ་སོ་སོའི་གི་བདེ་སྡུག་ལྟ་སྟོན་བྱེད་ཐུབ་ཡ་དང་། བོད་མི་རང་གི་འགན་འཁྱེར་བྱས་ཨ་ནི་རྒྱ་མི་མཉམ་དུ་ད་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་གནས་བབ་ཅིག་བསྐྲུན་ཐུབ་ཡ་གི་ཆེད་དུ་དགོངས་པ་རླབས་ཆེན་ཅིག་བཞེས་པ་རེད། ཨ་ཡིན་ནའི་འདི་ལས་ང་ཚོ་བར་ཆད་རིམ་པ་འཕྲད་ཡོད་རེད། 1960་ནས་90་བར་ལ་ལོ་རྒྱུས་འདི་གཟིགས་དང་། དེ་ཚོ་ལ་བར་ཆད་འཕྲད་ཡོད་རེད། 90་ཐམ་པ་ནས་ཕྱིན་ནས་ཡང་། 87 88་དེ་བ་ནས་ཕལ་ཆེར་85་དེ་བ་ནས་བཀའ་སློབ་གནང་བྱས། དེ་དུས་ཡང་ང་ཚོ་སྤྱི་འཐུས་ཚོ་ཡང་གདམ་ཐུབ་མ་ཐུབ་གནས་སྟངས་ཚོ་མང་པོ་ཆགས་བྱས། དེ་འདྲ་བྱས་ནས་ཨ་ནི་90་ཐམ་པའི་ལོ་ལ་གྲོས་ཚོགས་དང་བཀའ་ཤག་གཉིས་ཀ་ཁུ་བསྡུ་གནང་། དམིགས་བསལ་ཚོགས་ཆེན་མི་300་ལྷག་ཅིག་འཐུས་མི་མཉམ་དུ་འཛོམས། དེ་ནས་བར་བརྒལ་བཀའ་ཤག་ཅིག་བཙུགས། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཞིག་དང་བཙུགས་གནང་བྱས་འདུག་བྱས། ཨ་ནི་91་ལ་གཞན་པ་ང་ཚོ་བློ་མཐུན་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་མང་པོ་ཡོད་རེད། དེའི་ནང་ལོགས་ལ་དཔེར་ན་སྲིད་བློན་གྱི་ང་ཚོ་དེ་འདྲས་ཅིག་གོ་གནས་ཤིག་དགོས་ཀྱི་འདུག་གས་མི་འདུག་གས། ཆབ་སྲིད་ཚོགས་པ་དགོས་ཀྱི་འདུག་གས་མི་འདུག་གས། གྲོས་ཚོགས་འཐུས་མི་མང་བཏང་དགོས་ཀྱི་འདུག་གས་མི་འདུག་གས། དེ་འདྲས་བརྗོད་གཞི་ལྔ་ཞིག་སྒང་ལ་ཡང་དགོངས་ཚུལ་གསུངས་ཡོད་རེད་དེ། གཞན་པ་སྒང་ང་ཚོ་མོས་མཐུན་བྱུང་ཐུབ་ཡོད་མ་རེད། སྤྱི་འཐུས་མང་བཏང་ཡ་དེ་མ་གཏོགས་1960་ནས་1990་བར་དུ་ང་ཚོ་སྤྱི་འཐུས་མང་ཤོས་17་རེད། དེ་སྐབས་གཅིག་ལ་ཡང་བུད་མེད་སྤྱི་འཐུས་རེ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 ་ཆོལ་ཁ་རེ་རེ་ནས་ཡང་དེ་འདྲ་བྱས་བཟོས་གནང་བ་རེད། དེ་བཟོས་དུས་ཙམ་པ་ལ་17་ཡོད་རེད། ཉུང་བའི་སྐབས་ལ་སྤྱི་འཐུས་12་རེད། ད་དེ་ནས་1991་ནས་བྱས་ནས་སྤྱི་འཐུས་46་བཟོས་བྱས། ཨ་ནི་གྲོས་ཚོགས་དེ་ད་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་ཟེར་ནས། འཛིན་སྐྱོང་བཀའ་ཤག་དེའི་ངོས་ནས་ལས་ཀ་བྱེད་བསྡད་ཡོད་རེད། བཀའ་བློན་བསྐོ་བཞག་བྱེད་ཡ་འདུག་ཚང་མ་ལོ་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་གི་ཡོད་རེད། 1991་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ལ་ཡ་ད་བཀའ་བློན་བསྐོ་བཞག་བྱས་ཏེ་གྲོས་ཚོགས་རང་ནས་འགན་འཁྱེར་དགོས་ཀྱི་འདུག་ཟེར་ནས་མར་བཀའ་གནང་བ་རེད། བཀའ་གནང་བ་དེ་ང་ཚོས་སྒྲུབ་ཐུབ་ཡོད་མ་རེད། ཨ་ནི་གྲོས་ཚོགས་བཅའ་ཁྲིམས་བཟོས་པའི་སྐབས་བཅའ་ཁྲིམས་ནང་ཆ་རྐྱེན་དེ་མཐོ་པོ་ཞེ་པོ་བཞག་མཐོ་པོ་ཞེ་པོ་བཞག་དུས་ཙམ་པ་ཨ་ནི་མི་གཅིག་གཉིས་མ་གཏོགས་འདམ་མ་ཐུབ་པ་བྱས། འདུག་བྱས་ནས་བཀའ་ཤག་འདམ་མ་ཐུབ་ན་རིམ་པས་རིམ་པས་བརྒྱ་ཆ་དེ་མར་ཕབ་ཀྱི་ཕབ་ཀྱི་ཕབ་ཀྱི་བྱས་ཏེ། ད་དེང་སང་ཡིན་ན་ང་ཕལ་ཆེར་96་ནས་བྱས་ང་ཚོ་བརྒྱ་ཆ་དེ་མེད་པ་བཟོས་རེད། དེ་འདྲའི་གནས་སྟངས་ཅིག་བྱས། དེ་དུས་91་ལ་རྒྱལ་བ་རིན་པོ་ཆེས་ཐུགས་རེ་གནང་བ་ནང་བཞིན་བྱས་ན་ཡང་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་འགན་འཁྱེར་ཐུབ་ཡོད་མ་རེད། བཀའ་བློན་བསྐོ་ཡ་དེ། ཨ་ནི་2001་བར་དུ་གི་གནས་སྟངས་འདི་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་གིས་མར་ཨ་ནི་བཀའ་བློན་དཔེར་ན་བདུན་བདུན་བསྐོ་དགོས་ཀྱི་ཡོད་ན་ཨ་ནི་འོས་གཞི་ཉིས་ལྡབ་ལས་མ་ཉམས་པ་ཞིག་མར་གནང་བྱས། ཨ་ནི་འདི་སྒང་ལ་སྤྱི་འཐུས་ཚོས་འོས་བླུགས་བྱས་གང་ལྟར་2001་བར་དུ་ང་ཚོ་འདུག་སེ་ཕྱིན་པ་རེད། ད་དེ་ནས་ལོ་10འི་རྗེས་ལ་ཡང་ཡང་བསྐྱར་ད་དེ་དུས་ང་ཚོ་སྤྱི་འཐུས་སླེབས་ཚར་བ་རེད། 1996་ལ་ང་སྤྱི་འཐུས་སླེབས་པ་རེད། ད་2001་གི་ལོ་ནས་བྱས་རྗེས་ད་ཡང་མར་བཀའ་ཅིག་གནང་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། བཅའ་ཁྲིམས་བསྐྱར་བཅོས་བྱས་ཐེངས་གཅིག་བྱས་ཚར་བ་རེད་དེ། ཡང་ཡང་བསྐྱར་ཁོ་རང་ནས་མར་བཀའ་གནང་བྱས། ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད་ད། ང་ཉི་མ་གཅིག་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ད་ལན་འགྱུར་བ་བཏང་པའི་སྐབས་དེ་འགྱུར་བ་དེ་ཤུགས་ཆེར་བཏང་བཞག་ན་ཟེར་ནས། ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས། བཀའ་བློན་ཁྲི་པ་དེ་མི་མང་ཐད་ཀར་འོས་འདེམས་བྱས་ཏེ་རྒྱལ་བ་རིན་པོ་ཆེས་མར་བཀའ་གནང་བྱས་ང་ཚོས་བཅའ་ཁྲིམས་བསྐྱར་བཅོས་ཡང་ཡང་བསྐྱར་བཅའ་ཁྲིམས་བསྐྱར་བཅོས་བྱས་རྗེས་2001་ཕྱི་ཟླ་3་པའི་གྲོས་ཚོགས་ནང་ལ་དེ་འགྱུར་བ་བཏང་བ་རེད། དེ་ནས་ང་ཚོ་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡག་གི་གནས་སྟངས་ཚོ་འདུག་སེ་ཆགས། ཨ་ནི་ཡང་ཡང་བསྐྱར་ལོ་10་གི་རྗེས་ལ་2011་ནས་བྱས་ནས་ཨ་ནི་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཡ་དེ། 2009་10་ནས་བྱས་ནས་བང་སྒྲིག་གི་ཡོད་པ་དེ་ང་ཚོ་གསལ་པོ་ཤེས་ཀྱི་འདུག་བ། དེ་དུས་ང་ད་སྤྱི་འཐུས་ཚོགས་གཙོ་ཆགས་བསྡད་ཡོད་པ། སྔོན་མ་ཡིན་ན་སྤྱི་འཐུས་ཚོགས་གཙོ་དེ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ཏུ་ཆིབས་བསྒྱུར་གནང་པའི་སྐབས་ལ་འཛིན་སྐྱོང་གི་ད་བཀའ་བློན་ཁྲི་པ་དང་དེ་འདྲའི་ལྷན་རྒྱས་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་གི་བཀའ་འབྲེལ་གཞི་བཟུང་བྱས་ཏེ་བཅར་ཡ་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། ཅིག་གི་སྤྱི་འཐུས་ཚོགས་གཙོ་ཕྱི་རྒྱལ་ཕྱོགས་བསྐྱོད་དེ་ཆིབས་བསྒྱུར་གནང་པའི་སྐབས་དུ་བ་ལ་སྤྱི་འཐུས་ཚོགས་གཙོ་བཅར་ཡ་དེ་བཞག་ཡོད་མ་རེད། ཡིན་ནའི་སྐབས་དེ་དུས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ང་གཉིས་གཉིས་ཀ་བཀའ་འབྲེལ་གྱི་ཐོག་ནས་ཕྱི་རྒྱལ་དུ་བ་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་དེ་ཐེངས་ཁ་ཤས་ཅིག་ང་ཚོ་བཅར་ཡ་དེ་གོ་སྐབས་བྱུང་ཡོད་རེད། དེ་ཚོ་ཚང་མ་སྔོན་ནས་གྲ་སྒྲིག་གནང་གི་ཡོད་པ་དེ་གསལ་པོ་རེད་བ། ཨ་ནི་མི་གཞན་པ་གིས་ང་ཚོའི་སྒྲིག་འཛུགས་དང་དེ་ཚོ་ལ་ཡིད་ཆེས་རྙེད་ཡ་སྔོན་ལ་བོད་མི་རང་གིས་སོ་སོ་སོའི་གི་བདམས་བཞག་པའི་མི་དེ་ལ་ཡ་ཅིག་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་པ་ཞིག་རེད་ཞིག་རེད་ཤག་དེ་ཡིན་དུས་ང་ཚོགས་གཙོ་ཡིན་པའི་སྐབས་དེ་ད་དེ་དུས་བཀའ་གནང་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཅའ་ཁྲིམས་དོན་ཚན་19་ནང་གསལ་བའི་སྐུ་དབང་དེ་གའི་ཚང་མ་ལོ་ང་ཚོ་དམངས་གཙོའི་ཀ་བ་གསུམ་ལ་མར་བགོ་བཤའ་བརྒྱབ། སྐབས་དེ་དུས་ང་འདི་ང་ཚོ་བསྐྱར་བཅོས་དེ་ཕྱི་ཟླ་3་པའི་ནང་ད་བཞི་པ་ལྔ་པའི་ནང་ལ་ཅིག་བྱས་པ་རེད། བཅའ་ཁྲིམས་བསྐྱར་བཅོས་དེ་ཕྱི་ཟླ་3་པའི་ནང་བྱས། དེ་ནས་སྒྲིག་གཞི་བསྐྱར་བཅོས་དེ་མང་པོ་ཞིག་ཕྱི་ཟླ་5་པའི་ཐོག་ནང་བྱས་རྗེས་ད་དེ་དུས་ཁྲིམས་སྒྲིག་གཞི་མང་པོ་ཞིག་བལྟ་དགོས་བྱུང་བ་རེད། དེའི་རྗེས་ཕྱི་ཟླ་7་པར་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཆིབས་བསྒྱུར་གནང་དུས་ཙམ་པ། དེ་དུས་རང་ཚོ་ཅི་ཞེ་ན་ཐུགས་དྲན་གསོས་ཀྱི་ཡོད་ཀྱི་རེད། ཕྱག་གཡོན་མ་ནས་སྐབས་དེ་དུས་ཀྱི་བདམས་ཐོན་བྱུང་བའི་གི་སྲིད་ད་བཀའ་བློན་ཁྲི་པ་རེད། སྲིད་སྐྱོང་མ་རེད། དེ་དུས་བློ་སེང་ལགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་ནས་ངའི་ལག་པ་གཡོན་མ་དེ་འཇུས་གནང་བྱས་འདུག་བྱས་ནས་ད་ང་གཉིས་སྤུན་གཉིས་ཕ་མས་ཀྱི་འདུག་བྱས་ནས་ཁྲིད་གནང་གི་ཡོད་པ་ནང་བཞིན་བྱས་རྗེས། འདུག་བྱས་ནས་ཨ་རིའི་གི་ད་ཆེས་མཐོའི་མི་སྣ་འདི་ཚོ་མཇལ་འཕྲད་སྐབས་དེ་ལ་ཞོགས་ཀས་ནས་བཀའ་གནང་གི་འདུག་ཆབ་སྲིད་དེ་འདྲའི་དྲི་བ་སླེབས་སོང་ན་བློ་བཟང་སེང་གེ་ལ་ཡ་ཁྱེད་རང་ལན་རྒྱབ་ཨ་ཟེར། ཨ་ནི་མང་གཙོ་དང་འབྲེལ་བ་ཡོད་པའི་དྲི་བ་དེ་འདྲ་སླེབས་པ་ཡིན་ན་ཁྱེད་རང་ལན་རྒྱབ་ཨ་ཟེར་ནས་དེ་དུས་ང་བཀའ་ལན་གནང་སོང་། དེ་དུས་ཨ་མི་རི་ཀའི་གྲོས་ཚོགས་ ཚོགས་ཆུང་གཅིག་གི་ཚོགས་གཙོ་གཅིག་ཨ་ཅེ་གཅིག་སྐད་ཆ་དྲིས་སོང་། འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་མང་གཙོའི་འཕེལ་རིམ་གྱི་འདིའི་ཐོག་ལ་ཡང་འགྱུར་བ་བཏང་གནང་ཡ་འདི་ལ་ཨ་ནི་བཀའ་གནང་བྱས་དུས་ཡུན་ཞེ་པོ་ཅིག་འགོར་མ་སོང་ང་། ཁྱེད་རང་ཚོས་མྱུར་པོ་ཞེ་པོ་ཅིག་ཨ་ནི་ཞི་འཇམ་པོ་ཞེ་པོ་ཅིག་ཕྱིན་སོང་ཟེར་བྱས། ཁོ་ཚོ་ཕྱི་ནས་ལྟ་མཁན་ཚོའི་མཐོང་ཚུལ་དུ་དེ་འདྲ་བྱུང་ཤག་དེ་དུས་ངས་ད་ང་དམངས་གཙོའི་སྐོར་དང་འབྲེལ་བ་དུ་ང་ལན་རྒྱབ་ཟེར་ནས་བཀའ་གནང་སྒུག་ཡོད་དུས་ཚང་མ་ངས་ལན་རྒྱབ་བྱས། ཁྱེད་རང་ཚོས་ཕྱི་ལོགས་ནས་འདུག་སླེབས་བསྡད་དུས་ལས་སླ་པོ་རེ་མཐོང་ཡོད་ཀྱི་དེ་ང་ཚོ་འགན་འཁྱེར་བསྡད་མཁན་ཚོ་ལས་སླ་པོ་ཞེ་དྲག་མ་བྱུང་ད། ཁ་སང་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་མི་མང་གི་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ་ད་རིང་འདི་འགྱུར་བ་འདི་མ་བཏང་ཀ་མེད་ཅིག་གཟིགས་ནས་ཐུགས་ཐག་ཆོད་པོའི་གི་དགོངས་པ་གཅིག་དང་ཕྱོགས་གཞན་པ་གཅིག་ནས་མི་མང་གིས་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་མཛད་འགན་བཞེས་དགོས་འདུག་ཟེར་ཡ་དེ་གཉིས་བར་དེ་ང་ཚོ་སེན་ཌི་ཝིཆ་དེ་ཆགས་སོང་ཟེར་དེའི་བར་དེ་ང་ཚོ་ཚལ་དང་ཅིས་བཟོ་བའི་ཆགས་བྱས་འདུག་ཟེར། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་ངས་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་ནས་ངའི་ལག་པ་གཡོན་པ་དེ་འཇུས་བྱས་ང་བཀག་གནང་སོང་། ཨ་ནི་ཨིན་ཇིའི་ནང་གསུངས་པ་རེད། Sometimes very stubborn Dalai Lama ཞེས། མཚམས་མཚམས་ཨུ་ཚུགས་ཚ་པོ་ཞེ་དྲག་ཡོད་ད་ཟེར་གསུང་གི་ཡོད། དེ་ཙང་འགོ་ཁྲིད་ཟེར་མཁན་དེ་སྐབས་རེ་སྐབས་རེ་མི་མང་གི་འདོད་པ་མེད་བཞིན་དུ་ཨ་ནི་སྤྱི་ཡོངས་ཀྱི་གནས་བབ་ལ་གཟིགས་ནས་ད་དེ་འདྲའི་འགྱུར་བ་མ་འགྲོ་ན་ཐབས་མེད་ཅིག་རེད་ཤག་ཟེར་ནས་དགོངས་པ་དེ་ཐུགས་ཐག་གཅོད་ནས་ད་ཉམས་ཞིབ་གནང་ཐུགས་ཐག་གཅོད་ནས་འདུག་སེ་ཐག་གཅོད་གནང་ཡོང་ཟེར་བ་དེ་འགོ་ཁྲིད་གཞན་དང་མི་འདྲ་ཆགས་འགྲོ་གི་རེད་བ། གཞན་པ་མང་ཆེ་ཅིག་མི་མང་གི་འདོད་པ་དེ་རྐྱང་རྐྱང་བསྟུན་ནས་འགྲོ། ཨ་ནི་མི་མང་གི་ཤེས་བྱ་ཡོན་ཏན་ག་ཚོད་ཡོད་མེད་དེའི་གནས་སྟངས་ལ་ཡང་བསྟུན་ཅིག་འགྲོ་དགོས་པ་རེད་བ། དེ་གཅིག་པོ་ཅིག་བྱས་པས་ཡོང་གི་ཡོད་མ་རེད། དེ་ཙང་མང་གཙོའི་ནང་ལོགས་ལ་མི་མང་གལ་ཆེན་པོ་རེད་དེ་ཡིན་ནའི་བསམ་ཚུལ་དེ་ཚོ་ཁ་ཤས་ཁ་ཤས་མི་མང་གི་འདོད་པ་མེད་པ་ཡིན་ནའི་སྐབས་དེ་དུས་ཚང་མ་ལ་འོས་ཤིང་འཚམས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་འགྱུར་བ་གཏང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་གཟིགས་པ་རེད། ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བར་ལམ་བསམ་ཚུལ་ད་འདྲ་མི་འདྲ་དང་ཨ་ནི་སོ་སོ་སོའི་གི་འདོད་ཕྱོགས་འདོད་པ་འགྲོ་དང་མ་འགྲོ་དང་ཨ་ནི་ང་ལ་ཁ་བཏང་མཁན་འདྲ་པོ་བྱེད་པ་ཡིན་ན་ཨོ་རི་ས་ནང་ལོགས་ལ་ཁ་བཏང་མཁན་འདྲ་པོ་དེ་འདྲ་ཡོད་ན་ང་མཉམ་དུ་ལས་ཀ་བྱས་མྱོང་མཁན་སུ་གཅིག་ཡོད་མ་རེད་ད། ང་ངོ་ནི་ཤེས་ཀྱི་ཡོད་མ་རེད་ཡག་པོ་བྱས་ནས། མི་གཅིག་མཉམ་དུ་བསྡད་ལས་ཀ་བྱེད་མི་དེ་གི་བསམ་ཚུལ་ཧ་གོ་གི་ཡོད་ན་ཨ་ནི་གཞི་ནས་ཐག་གཅོད་ཐུབ་ཀྱི་རེད་བ། དེ་མ་གཏོགས་གཅིག་ཨ་ནི་གཞན་པ་ཚོ་གི་གཅིག་གིས་གཅིག་ལབ་ཨ་ནི་གཅིག་སྒང་ལ་དཀྲོག་གཏམ་རྒྱག་མཁན་ལུང་པ་གང་ཡོད་རེད་ད། རྒྱ་ནག་ངོས་ནས་དཀྲོག་གཏམ་རྒྱག་མཁན་ཡོད་རེད། དེ་གའི་རྗེས་འབྲང་པ་ཚོས་དཀྲོག་གཏམ་རྒྱག་མཁན་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བདེ་མ་ཐུབ་མཁན་དེ་འདྲ་མང་པོ་ཡོད་རེད། ཁ་ཤས་ཁ་ཚོགས་མ་ཟ་མཁན་དེ་འདྲ་མང་པོ་ཡོད་རེད། འོ་འདུག་བྱེད་དུས་ཙམ་པ། ཨ་ནི་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་འདྲ་པོ་བལྟས་སོང་ད་འདི་རྩ་བ་ཉིད་ནས་ཡོང་དགོས་ཡ་ཡོད་མ་རེད་ཞེས་ཞུ་འདོད་ཡོད། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་བསམ་སྟངས་དམངས་གཙོ་སྲོལ་གཏོད་དགོས་ཡ། རེད་བ། དེ་ཚོ་འདུག་ཕྱིན་མ་བསམ་བཏང་ཡོང་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་ང་ཚོ་བསམ་ཤེས་བྱས་པའི་ཐོག་ནས་འགྲོ་བ་ཡིན་ན། མང་གཙོའི་ཟེར་ཡ་དེ་ནང་ལོགས་ལ་མང་གཙོ་ཟེར་ཡ་དེ་འདི་ནང་ལ་འགན་ཡོད་རེད། ལས་འགན་ཡོད་རེད། ཐོབ་ཐང་ཡོད་རེད། དེ་གཉིས་ཀ་མཉམ་དུ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཐོབ་ཐང་དེ་ག་དེ་ལས་འགན་བྱས་འགན་དེ་འཁྱེར་མ་དགོས་པ་བྱས་པ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་གང་ཡོང་མ་རེད། རེད་བ། འོ་འདུག་སེ་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ང་ཚོ་མང་གཙོའི་གི་བརྒྱུད་རིམ་གྱི་ཐོག་ནས་དང་། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ལག་བསྟར་བྱེད་པའི་སྐབས་ལ་དཀའ་ངལ་ཆེན་པོ་ཆེན་པོ་འཕྲད་བསྡད་ཡ་དེ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ཟེར་ན། མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་ལེགས་བྱང་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། མང་གཙོའི་གི་གོམས་གཤིས་དང་ལེགས་བྱང་ཡག་པོ་ཡོད་པ་ཡིན་ན། མང་གཙོའི་གི་གཞི་རིམ་གྱི་ལྟ་གྲུབ་འདི་ཤེས་དགོས་ཀྱི་ཡོད། མང་གཙོའི་གི་གཞི་རིམ་ལྟ་གྲུབ་ཤེས་དགོས་ཀྱི་རེད་ཟེར་ཙམ་པ་ད་གཞི་རིམ་ལྟ་གྲུབ་ནང་ལོགས་ནས་དམངས་གཙོའི་ཀ་བ་གསུམ་ཟེར་གསུམ་ག་རེ་བྱས་ནས་བཟོས་པ་རེད། མི་གཅིག་དབང་ཆེན་པོ་ཆགས་ཡ་ཕར་བཞག་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཀ་བ་གཅིག་དབང་ཆེན་པོ་ཆགས་ནས་འགྲིག་གི་ཡོད་མ་རེད། བྱས་ཙང་གཅིག་གིས་གཅིག་ལ་སྟངས་འཛིན་བྱེད། གཅིག་གིས་གཅིག་ལ་སྟངས་འཛིན་བྱས་ནས་ལྗིད་སྙོམས་སྟངས་འཛིན་ཟེར་ཡ་དབྱིན་ཇིའི་སྐད་ནང་check and balance ཟེར་ཡ་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། དེ་ཡོང་བ་བྱེད་པ་ལ་སོ་སོ་སོའི་གི་ས་མཚམས་ཧ་གོ་དགོས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ལ་མིང་གཞན་པ་དེ་ག་རེ་ལབ་ཀྱི་འདུག་ཁྲིམས་བཟོ་ལྷན་ཚོགས་ལབ་ཀྱི་ཡོད་རེད་བ། གཙོ་བོ་ལས་འགན་དེ་ཁྲིམས་བཟོ་མཁན་རེད། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ཡག་པོ་ཅིག་བཟོས་པ་ཡིན་ན། ད་ལྟ་ངའི་འོས་བསྡུའི་སྐབས་ལ་ཡ་equitable ཟེར་ཨིན་ཇིའི་ཚིག་ནང་བེད་སྤྱོད་དེ་བཏང་། ཨ་ནི་བོད་སྐད་ནང་ལ་ཡ་སྤྱི་སྙོམས་དྲང་བདེན་ཟེར་ཡ་ཚིག་དེ་བེད་སྤྱོད་བཏང་ཡོད། སྤྱི་ལ་སྙོམས་པ། ཨ་ནི་དྲང་བདེན་དགོས་ཡ། ད་དྲང་བདེན་ཟེར་མཁན་དེ་ག་འདྲས་ཡོང་གི་རེད་ཡོང་མ་རེད་ཟེར་ཆོས་ཕྱོགས་ཐོག་ནས་འགྲེལ་བཤད་རྒྱག་དགོས་ན་རིན་པོ་ཆེ་ཁོང་ཚོར་བཀའ་འདྲི་ཞུས། ད་ཡིན་ནའི་ང་ཚོ་སྤྱི་བཏང་གི་འཇིག་རྟེན་གྱི་ལྟེ་བ་བྱ་གཞག་འདྲ་བོ་དེ་བརྩིས་པ་ཡིན་ན། ག་རེ་འགྲིག་མ་འགྲིག་ལབ་མཁན་དེ་ག་ནས་དབྱེ་བ་ཕྱེ་དགོས་ཟེར་ན། ཁྲིམས་དང་སྒྲིག་གཞི་མཐུན་དང་མ་མཐུན་ལ་དབྱེ་བ་ཕྱེ་དགོས། ཁྲིམས་ཁང་ཅིག་ཕྱིན་པ་ཡིན་ནའི་ཁྲིམས་འདི་འགལ་འདུག་འགལ་མི་འདུག་འགལ་ཡོད་ན་ཁྲིམས་ད་ནག་ཉེས་ཕོག་ཡོང་གི་རེད་བ། ནག་ཉེས་ཡིན་ན་ཉེས་པ་ཡིན་ན་ཕོག་ཡོང་གི་རེད་བ། ད་ཁྲིམས་འདི་འགལ་མེད་པ་ཡིན་ན་ད་ཁོ་དྲང་བདེན་ཆགས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོའི་གནས་སྟངས་འདི་ཡིན་པ་ཡིན་ནའི་ད་ལྟ་ཁྲིམས་དང་སྒྲིག་གཞི་འདི་ཤེས་པ་བྱེད་དགོས་ཀྱི་འདུག་ཟེར་ངས་ཡང་སེ་ཡང་སེ་ཟེར་ནས་ལབ་བསྡད་དེ་རྒྱུ་མཚན་འདི་ལ་ཐུག་ཡོད། ཁྱེད་རང་ཚོ་ད་བར་ལམ་དེ་བ་ང་ཚོ་ཡི་གེ་རྡ་རམ་ས་ལ་གི་ཟང་ངེ་ཟིང་ངེ་འདིའི་འོག་ནས་ཁྱེད་རང་ཚོ་དེ་བ་དེ་བཅའ་ཁྲིམས་མཁས་པ་དེ་འདྲ་ཐོན་ཡོད་རེད། ད་ཅིག་བྱས་ན་མི་འདུག་འཛོམས་ས་དེ་འདྲ་ཡོད་རེད། མ་ཅིག་འཛོམས་ཅིག་བཤད་ས་འདྲ་པོ་དེ། ད་ཁ་ཤས་ཀྱིས་ང་བཅའ་ཁྲིམས་མཁས་པ་ཡིན་དེ་ཚོ་དེ་འདྲ་ཐོན་ཡོད་རེད། ཅིག་བཤད་ཁ་བྱས་ཡོད་རེད། མི་ལ་ཕར་བཤད་པ་ལ་དང་པོ་སོ་སོ་ཡག་པོ་མགོ་ཚོས་དགོས། སོ་སོ་ཡག་པོ་མགོ་མ་ཚོས་ནས་མི་ལ་བཤད་པ་ཡིན་ན་མི་ཕར་ཕྱོགས་དེ་མགོ་སྐོར་ཐེབས་འགྲོ། མི་ཕར་ཕྱོགས་དེ་ཡང་གཞན་པ་དེ་ལ་ཤེས་ཀྱི་རེད། ཁོ་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་བྱས་ཏེ། སྒོར་མོ་གཅིག་དེ་ནས་མར་སྤྲད་བྱས་ན་མི་དེ་ཨ་ན་བརྒྱད་ཁྱེར་དེ་ཨ་ན་བརྒྱད་དེ་ཨ་ན་བཞི་ཆགས། ཨ་ན་བཞི་པེ་ཤག་10། དེ་ནས་པེ་ཤག་5། ཨ་ནི་པེ་ཤག་5་ལ་ཤོག་པ་དཀར། ཨ་ནི་ག་བ་ག་ས་སྐད་ཆ་ག་བ་ག་ས་ཐོན་འགྲོ་གི་འདུག་ཨ། དེའི་ཕྱིར་ང་ཚོ་དཀྲོག་གཏམ་གྱི་སྤྱི་ཚོགས་ལ་ཆགས་སྟངས་འདུག་ཞིག་ཆགས་ཡོད། དེ་ང་ཚོ་དཀྲོག་གཏམ་གྱི་སྤྱི་ཚོགས་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། ད་དེ་འདྲའི་ཡོང་ཡ་གི་ཆེད་དུ་ད་ལྟ་ང་ཚོ་བཀའ་ཤག་སྐབས་16་པ་ཞུས་པ་ཡིན་ན། ཨ་ནི་དང་པོ་འདི་མ་བལྟས་ཤིག་རྗེས་མ་བྱས། ད་དེ་འདྲ་རྒྱལ་བ་རིན་པོ་ཆེའི་དགོངས་པའི་ནང་ལོགས་ནས་མང་གཙོ་འཕེལ་རིམ་མང་གཙོ་མར་སྲོལ་གཏོད་གནང་ཡ་དང་སྐུ་དབང་མར་གནང་ཡ་དེ་གའི་ཚང་མ་ལོགས་ལ་དུས་ནས་དུས་སུ་གནས་སྟངས་ལ་གཞིགས་ནས་ཨ་ནི་དགོངས་པ་བཞེས་ཀྱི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 ་བྱས་ནས་ཨ་ནི་སྐུ་དབང་མར་རིམ་པས་རིམ་པས་རིམ་པས་རྩིས་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་གནང་ནས། ད་ད་ལྟ་ང་ཚོ་གནས་སྟངས་འདི་འདྲ་ཞིག་སྒང་སླེབས་བསྡད་ཡོད་རེད། ད་འདི་ནས་མར་ཐུར་ཅིག་ལ་མ་ཟག་པ་བྱས་ཅིག་ང་ཚོ་ཡང་ད་དུང་སྒང་ལ་ཡང་འཛེགས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ང་ཚོ་གནས་ཚད་མཐོ་ཤོས་དེ་ནས་སླེབས་ཐུབ་ཡོད་མ་རེད། ད་ལྟ་ཡིན་ནའི་ང་ཚོ་བཟོ་བཅོས་རྒྱག་དགོས་ཡ་དེ་ཡོད་རེད། ཨ་ནི་དམངས་གཙོ་གཞན་པ་དང་ཡང་ཨ་མི་རི་ཀ་བསྡད་མཁན་དང་ཡུ་རོབ་བསྡད་མཁན་ཚོས་ང་ཚོའི་ལུང་པར་དམངས་གཙོ་དེ་འདྲ་ཡོད་ཟེར་འདི་དཔེ་དེ་འདྲ་ང་ཚོ་སྤྱི་ཚོགས་ནང་སྦྱར་ཡོང་པ་ཡིན་ན་དཔེ་ཁབ་བྱེད་ཡ་ཁ་ཤས་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད། ང་རང་ཚོ་གནས་སྟངས་མི་འདྲ་རེད། འཛམ་བུ་གླིང་ནང་ལོགས་ལ་དམངས་གཙོའི་འགྲོ་ལུགས་མང་པོ་ཡོད་རེད། སྲིད་འཛིན་ད་ལེ། དབྱེ་བ་ཆེན་པོ་གཉིས་ཕྱེ་བ་ཡིན་ན་སྲིད་འཛིན་ལམ་ལུགས་དང་གྲོས་ཚོགས་ལམ་ལུགས་ཟེར་ཡ་དེ་རེད། སྲིད་འཛིན་ལམ་ལུགས་ནང་ལོགས་ནས་ཡང་སྲིད་འཛིན་ལམ་ལུགས་འགྲོ་སྟངས་མང་པོ་ཡོད་རེད། དེ་ཚོ་ད་ང་ཚོ་འདྲ་བོ་ཡིན་ན་དེ་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཆབ་སྲིད་སྒང་ལས་ཀ་བྱེད་མཁན་དེ་ཚོ་ཚང་མ་རྒྱུས་མྱོང་དགོས་པ་རེད། ལུང་པ་རེ་རེ་རེ་ནང་ང་ཚོ་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་ཡང་དེ་ཚོའི་གི་འགྲོ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་ག་བ་བཤད་དགོས་འདུག་ག་རེ་བཤད་དགོས་འདུག་ག་འདྲ་བཤད་དགོས་འདུག་འདི་གི་ནུས་པ་དེ་ཆེ་ཡ་ཐེབས་པ་ཡོད། ཚང་མ་གཅིག་མཚུངས་སུ་རུ་བྱས་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་མ་ལ་ཡང་ད་ནི་མང་གཙོའི་འཕེལ་རིམ་གྱི་ཐོག་ལ་གྲོས་ཚོགས་ཡིན་ན་ཁྲིམས་བཟོ་དགོས་ཡ་དེ་གལ་ཆེ་ཤོས་ཡིན་པ། ཁྲིམས་དེ་ཚད་དང་ལྡན་པ་བཟོ་དགོས་ཡ། གྲོས་ཚོགས་ཀྱི་ཁྲིམས་བཟོ་བའི་སྐབས་ལ་གྲོས་ཚོགས་དབང་ཆེན་པོ་རེད། གྲོས་ཚོགས་མ་གཏོགས་ལག་པ་འཆང་ཡ་ཡོད་མ་རེད། དེ་ནང་བཞིན་ཁྲིམས་ཀྱི་འགྲེལ་བཤད་དེ་སྤྱི་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་འདོད་པ་ནང་བཞིན་བྱས་ནས་ཡོང་གི་མེད་པ་ཡིན་ན། གྲོས་ཚོགས་ཀྱི་འདོད་པ་ནང་བཞིན་ཅིག་བཟོ་ཡ་གི་དབང་ཚད་དེ་ཡང་ཨ་ནི་སྒྲིག་གཞི་བསྐྱར་བཅོས་ཡིན་ནའི་རེད། བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་རེད། དེའི་ནང་ནས་བཟོ་ཡ་གི་དབང་ཚད་དེ་ཚང་མ་སྤྱི་འཐུས་ལྷན་ཚོགས་ལ་ཡོད། ད་ནང་བཞིན་ཁྱེད་རང་ཚོ་དེ་ས་གནས་འཐུས་ཚོགས་ལ་ཁྲིམས་བཟོ་གི་ཡོད་པ་ཡིན་ན་དེ་ལ་ཡོད། ཁྲིམས་འགྲེལ་བཤད་རྒྱག་ཡ་གི་ལས་འགན་དེ་ཁྲིམས་ཞིབ་ཁང་གི་ལས་འགན་རེད། རྒྱལ་ཁབ་གཞན་པ་ཡིན་པ་ཡིན་ན་Constitutional Court ཟེར་མཁན་དེ་འདྲ་ཡོད་རེད། རྩ་ཁྲིམས་ཁྲིམས་ཁང་ཟེར་ནས། རྩ་ཁྲིམས་འདི་འདྲའི་གི་འགྲེལ་བཤད་ཀྱི་ཐོག་ལ་ཡ་གྱོད་གཞི་བྱུང་པ་ཡིན་ན། རྩོད་པ་ཤོར་བ་ཡིན་ན། མི་འདྲ་གཉིས་ཡོང་གི་གཉིས་གསུམ་ག་རེ་ཡོང་གི་ཡོད་པ་ཡིན་ན། ཨ་ནི་རྩ་ཁྲིམས་ཁྲིམས་ཁང་ཟེར་ཡ་དང་འགྲོ་དགོས་པ། རྒྱ་གར་ལྟ་བུ་འགྲོ་བ་ཕྱིན་པ་ཡིན་ན་རྩ་ཁྲིམས་ཁྲིམས་ཁང་ཟུར་དུ་ཡོད་མ་རེད། Supreme Court རང་ལ་ཕར་བསྐྱོད་ཀྱི་ཡོད་རེད། ང་ཚོའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ཁྲིམས་དང་སྒྲིག་གཞིའི་སྒང་ལ་གོ་བ་ལེན་ཕྱོགས་མ་མཐུན་པ་དང་མི་འགྲིག་པ་དང་། སྣ་ཚོགས་འདྲ་བོ་དེ་འདྲ་བྱུང་པ་ཡིན་ན་གཏུག་དགོས་ཀྱི་ཡོད་ན་ཁྲིམས་ཞིབ་ཁང་དེ་ཡར་འགྲོ་ནས་གཏུག་ནས་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་མཐའ་མའི་ཐག་གཅོད་ཆགས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ཡོང་མ་རེད། སྤྱི་འཐུས་བཤད་པ་ཡིན་ནའི་འདི་མཐའ་མའི་ཐག་གཅོད་ཆགས་ཡ་ཡོད་མ་རེད། བཀའ་ཤག་གིས་བཤད་པ་ཡིན་ནའི་འདི་མཐའ་མའི་ཐག་གཅོད་ཆགས་ཡ་ཡོད་མ་རེད། ད་བཀའ་ཤག་གིས་ཁྲིམས་བཟོས་བཞག་པ་འདི་གཞི་བཟུང་བྱས་ནས་ལག་ལེན་འཁེལ་དགོས། བྱས་ཙང་ཀ་བ་གསུམ་གྱི་འགྲོ་ལུགས་འགྲོ་སྟངས་དེ་ཤེས། དེའི་སྒང་ལ་ཡང་རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ཡ། འོས་བསྡུ་ལས་ཁུངས་ཟེར་ཡ་དེ་ག་རེ་བྱས་ནས་བསྐོས་པ་རེད་ཟེར་ན། འགོ་སྲིད་སྐྱོང་ནས་བྱས་ནས་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་ནས་བྱས་ནས་ས་གནས་ལ་ཡང་ས་གནས་འགོ་འཛིན་འོས་བསྡུ་བྱེད་དགོས་ཡོད་ནས་ས་གནས་འཐུས་ཚོགས་འོས་བསྡུ་རང་བདེན་ཚོགས་ཆུང་བཅའ་ཁྲིམས་ནང་གསལ་བའི་གི་འོས་བསྡུ་གི་ལས་དོན་བྱེད་སྒོ་ཁག་ཆ་ཚང་གཅིག་དྲང་པོའི་ཐོག་ནས་ཡོང་ཡ་གི་ཆེད་དུ། མི་གཅིག་ལ་ཡ་ཁེ་ཕན་དེ་ནས་མ་ཡོང་ཡ་གི་ཆེད་དུ་འོས་བསྡུ་ལས་ཁུངས་དེ་བཙུགས་ཡོད་པ། དེ་ཕྱིར་རང་དབང་ཅན་གྱི་སྡེ་ཚན་ཟེར་ནས་བཀའ་ཤག་གི་ཡིན་པ་ཡིན་ནའི་འོས་བསྡུ་ལས་ཁུངས་ལ་ཡ་རང་དབང་གི་དོ་ཕོག་བཏང་ཆོག་གི་མ་རེད། ཁྲིམས་ཁང་གི་ཡིན་ནའི་བཏང་ཆོག་གི་མ་རེད། གྲོས་ཚོགས་ཀྱི་ཡིན་ནའི་བཏང་ཆོག་གི་མ་རེད། དེ་དེ་བཞིན་གྱི་ང་ཚོ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡ་འདུག་ལས་བྱེད་ཡར་བསྡུ་ཡས་དང་། ལས་བྱེད་ད་གནས་སྤོ་གནས་སྤར་ཅིག་སྦྱོང་བརྡར་སྤྲད་དགོས་པ་མང་པོ་ཅིག་ཚང་མ་ལོ་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ནས་ཟུར་དུ་བཙུགས་བྱས། ལས་བྱེད་གསར་པ་ཡར་བཅུག་པའི་སྐབས་ལ་འགོ་འདྲེན་བྱས་ནས་མ་ཡིན་པ། ལྟག་སྒོ་བརྒྱུད་ནས་བྱས་ནས་མ་ཡིན་པ། སོ་སོ་རང་གི་འཇོན་ཐང་གི་ཐོག་ནས་ཡིག་ཚད་བཏང་བྱས་ཡར་སླེབས་ཡག་གི་ལམ་ཁ་བཟོས་ནས་ཚང་མ་ལོ་ལ་དྲང་བདེན་ཡོང་ཡག་གི་ཆེད་དུ་བཟོས་ཡོད་པ། འདེམས་ངོ་ལྷན་ཁང་གི་རང་དབང་ལ་ང་ཚོ་དོ་ཕོག་བཏང་ཆོག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་རྩིས་ཞིབ་རེད། རྩིས་ཞིབ་དེ་གའི་གསུམ་དེ་ལ་རང་དབང་ཅན་གྱི་སྡེ་ཚན་ལབ་ཀྱི་ཡོད། སྔོན་མ་ང་ཚོ་དེ་འཛིན་གྲྭ་11་ཕྲུ་གུ་ཚོ་ཟབ་སྦྱོང་དང་པོ་ཁྲིད་དུས་ཙམ་པ་རང་དབང་ཅན་གྱི་སྡེ་ཚན་གསུམ་ག་རེ་ག་རེ་རེད་བྲིས་ལབ་དུས། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། དགུ་13་ཚོགས་པ་དེ་འདྲ་བྲིས་ཡོང་གི་འདུག་བ། གོ་རྟོགས་ཞིམ་པོ་ཡོད་རྒྱུ་རེད་ད། སློབ་གྲྭའི་ནང་ལོགས་ལ་ཡ་སོ་ཤལ་སའེན་སི་དང་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་སློབ་གྲྭ་བསླབ་ཀྱི་ཡོད་ཟེར། དྲུག་པ་བདུན་པ་བརྒྱད་པ་དེ་འདྲ་བསླབ་ཀྱི་ཡོད་དེ། བོད་མིའི་སྒྲིག་འཛུགས་ག་ཅིག་བཤད་ཡོང་དུས་ཙམ་པ་དེ་ཀ་བ་གསུམ་ག་རེ་ལབ་དུས་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་སྐོར་བཤད། གནས་སྟངས་སྐྱོ་པོ་ག་ག་ཟིན་མེད་ཤེས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་བཀའ་ཤག་སྐབས་16་དེ་ལབ་ཀྱི་ཡོད། ཁྲིམས་སྒྲིག་གཞི་ཡིན་པ་ཡིན་ནའི་འདྲ་འདུག་སྲིད་བྱུས་ཤིག་ཡིན་པ་ཡིན་ནའི་འདྲ་འདུག་བཀའ་ཤག་གི་ལངས་ཕྱོགས་གཅིག་ཟིན་ནས་འགྲོ་གི་རེད་ད། ཁྲིམས་སྒྲིག་གཞིའི་གོ་བ་ལེན་སྟངས་དེ་ལེན་སྟངས་དེ་བཀའ་ཤག་གི་རྒྱུ་མཚན་ལ་བལྟས་ནས་ལངས་ཕྱོགས་ཟིན་ནས་འགྲོ་གི་རེད། འདི་ལ་ཡང་རྩོད་པ་རྒྱག་མཁན་བྱུང་ན་ཁྲིམས་ཞིབ་ཁང་མ་གཏོགས་ཅིག་འགྲོ་ས་ཡོད་མ་རེད། སོ་སོའི་དབང་ཡོད་བཤད་ན་འགལ་ཡོད་མ་རེད། ཕར་ཚུར་རེད། ང་ཚོའི་ཀ་བ་གསུམ་ནང་ལོགས་ལ་ཚང་མ་ལོག་གཅིག་པ་རེད། ཡིན་ནའི་ད་གོ་རིམ་འདྲ་བོ་འདི་ང་ཚོ་མཐོ་ཤོས་དེ་ཁྲིམས་དཔོན་ཆེ་ཡ་བཟོས་ཡོད་རེད། ཁྲིམས་ཞིབ་པ་ཆེ་ཡ། དེ་ནས་ཚོགས་གཙོ་བྱས། དེ་ནས་སྲིད་སྐྱོང་བྱས། དེ་ནས་ཚོགས་གཙོ་གཞོན་པ་བྱས། ཁྲིམས་དཔོན་གཞན་གཉིས་དང་ཁྲིམས་དཔོན་གཞན་ག་རེ་བཀའ་བློན་དེ་གས་དེ་གཅིག་པ་བྱས། དེའི་འོག་ནས་རང་དབང་ཅན་སྡེ་ཚན་སྤྱི་འཐུས་འདུག་ཟེར་མ། གཞུང་ཞབས་ཡིན་ན་དྲུང་ཆེ་དྲུང་འཕར་དྲུང་གསུམ་འདུག་ཟེར་མ་འགྲོ་ཤེས་ཀྱི་ཡོད་རེད། དེ་ཡང་ད་ཁོ་རང་གི་ཁོ་རང་སྒྲིག་སྟངས་ཆེད་ཁྱད་པར་ཡོད། གསོལ་ཕོགས་སྐོར་ལ་སྒོར་མོ་150་50་ཁྱད་པར་ཡོད། ཕོགས་སྤྲད་སྟངས་ད་ང་ཚོ་སྤྱི་ཚོགས་རིང་ལུགས་དང་གཅིག་པ་རེད། ཞེ་དྲག་ཁྱད་པར་ཞེ་དྲག་ཡོད་མ་རེད། ཆེན་པོ་ཞེ་དྲག་ཡོད་མ་རེད། འོ་འདུག་བྱེད་དུས་ཙམ་པ་ད་ལྟ་མང་གཙོའི་འཕེལ་རིམ་འདྲ་བོ་ཕྱིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ག་འདྲས་རེད་འདུག་རྒྱ་ཆེ་སའི་གི་དགོངས་པ་དེ་ག་འདྲས་རེད་འདུག་འདི་ང་ཚོས་བསམ་བློ་བཏང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པའི་གི་དམིགས་ཚད་ཟིན་ས་འདི་བར་དུ་ང་ཚོ་ང་རང་ཚོས་དཀའ་ལས་བརྒྱབ་ནས་སྙོབ་ཐུབ་ས་རེད་ཐུབ་ས་མ་རེད། གཞན་པ་ཅིག་གིས་ལབ་ནས་བྱེད་དགོས་ཡ་མ་རེད་བ། སོ་སོ་རང་གིས་དང་དུ་བླངས་ནས་བྱེད་དགོས། སོ་སོའི་ཐུབ་ཡས་བྱུང་བ་ཡིན་ན། དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་བྱས། ད་དེ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཡིན་པ་ཡིན་ན་ངས་ད་གིན་གོང་དུ་ཞུས་པ་ཡིན། རང་བཙན་རྩོད་པ་རེད། རང་བཙན་མ་རྩོད་པ་མ་རེད། དེ་འདྲའི་དོན་གསུམ་དོན་བཞི་བར་དུ། བོད་ནང་ལོགས་ཀྱི་གནས་སྟངས་དཀའ་ལས་ཁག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 ་འགྲོ་གི་ཡོད་པ་དེ་གསལ་པོ་རེད། ད་གིན་ངས་བྱུང་རབས་ནང་ནས་བལྟས་ཏེ་བཤད་པ་ཡིན། གང་ལྟར་བཙན་བྱོལ་ནས་ཚུར་སླེབས་པ་ནས་བྱས་རྗེས་བོད་ནང་ལོགས་ལ་དཀའ་སྡུག་ག་ཚོད་མྱོང་ཡོད་མེད་དེ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་17་དེ་རང་རང་གིས་གསལ་པོ་བྱས་ནས་ཧ་གོ་གི་འདུག་1962་བཏོན་བཞག་པའི་ཡིག་འབྲུ་17་དེ་ནང་ལོགས་ལ། བོད་ནང་ལོགས་ལ་བོད་མི་མདོ་དབུས་ཁམས་གསུམ་རེད་མ་གཏོགས་གཅིག་བོད་ས་ཆ་གཅིག་གཅིག་པུ་མ་རེད་ད། ད་འདིའི་རྗེས་ལ་1966་ནས་ཕྱིན་76་བར་དུ་བོད་ནང་ལོགས་ལ་རིག་གནས་ད་རྒྱ་ནག་ཁྱོན་ཡོངས་ལ་རིག་གནས་གསར་བརྗེ་ཕྱིན་པ་རེད། དེ་ནང་བཞིན་བྱས་ནས་བོད་ནང་ལོགས་ལ་ད་སྡུག་སྦྱོང་ཚད་མེད། དགོན་སྡེ་ཁག་གཏོར་བཅོམ། མིའི་སྲོག་འཕྲོག་པ་ཡ། ད་གྲྭ་བཙུན་ཚོའི་གི་གནས་བབ་ཞེ་པོ་ཅིག་ཞན་པོ་བཏང་ཡ། རེད་བ། ད་སྐྱ་ལ་ཕབ་ཡ་ལ་སོགས་པའི་མ་ཎི་འཛུགས་སྟངས་ནས་གོམ་པ་རྒྱབ་བཅུག་ཡ་དང་དེ་འདྲའི་གི་ད་ཡ་ང་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་འདྲའི་དུས་ཡུན་གཅིག་ལ་ཡ་73་ཟེར་དུས་ཙམ་པ་འདིའི་དུས་ཡུན་ནང་འཁེལ་གྱི་ཡོད་རེད། 73་74་ཟེར་དུས། ད་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་གའི་དེ་ལ་ཡ་གཉའ་གནོན་བཤུ་གཞོག་བཙན་དབང་འདི་ག་ཞིག་བཏང་ཡོང་དུས་ཙམ་པ་ང་ཚོའི་བོད་ཀྱི་ད་ནང་པའི་ཆོས་དང་སྐད་ཡིག་ཆ་ཚང་ཅིག་མེད་པ་ཆགས་འགྲོ་ས་རེད་བསམ་པའི་གི་ཉེན་ཁ་དེ་དགོངས་ནས་ད་ཐབས་ཤེས་གཞན་པ་ཅིག་མ་བྱས་པ་ཡིན་ན་འགྲིག་ས་མ་རེད་ཟེར་དགོངས་བྱས་ཏེ་དབུ་མའི་སྐོར་དེ་དགོངས་པ་བཞེས་ཡ་དེ་སྐབས་དེ་དུས་ནས་དགོངས་པ་བཞེས་ཡ་འགོ་བཙུགས་པ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། ད་དེ་ནས་དགོངས་པ་བཞེས་ཀྱི་བཞེས་ཀྱི་བཞེས་ཀྱི་བྱས་ནས་89་ད་སི་ཊ་ར་སི་བྷག་གྲོས་འཆར་ཁ་ས་ཞི་བའི་དོན་ཚན་ལྔ། སྐབས་དེ་དུས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཨ་མི་རི་ཀ་ལ་ཡ་དེ་ག་རྒྱབ་སྐྱོར་ཡོད་མ་རེད་ད། 87་དེ་བ་ལ་ཡ་གྲོས་ཚོགས་གོང་མའི་གི་འཐུས་མི་ཁ་ཤས་ཅིག་ཡོད་རེད། གྲོས་ཚོགས་འོག་མའི་གི་འཐུས་མི་ཁ་ཤས་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཨ་མི་རི་ཀ་ལ་1979་ལ་མ་གཏོགས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 59་ནས་ཕྱིན་ནས་ང་ཚོ་ལོ་20་འཕྲོ་བརླག་འགྲོ་ཡོད་རེད། ཨ་མི་རི་ཀ་ལ་འབྲེལ་བ་བྱས་ཡ། ཁ་སང་ཨ་མི་རི་ཀ་དང་པོ་ང་ཚོ་འབྲེལ་བ་འགོ་བཙུགས་ཡ་དེ་56་ལ་འགོ་བཙུགས་པ་རེད། དེ་གསང་བའི་གི་སྦྱོང་བརྡར་སྤྲད་ཡ་དང་ཚོ་འགོ་བཙུགས་བྱས་ད་68་བར་ཕྱིན་པ་རེད། དེ་ནས་ཧེན་རི་ཀི་སིན་ཇར་དང་ནིག་སན་ཟེར་ཚོ་རྒྱ་ནག་ལ་ཕར་ཕྱིན་ཨེ་རྒྱ་མི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བྱས། ང་ཚོ་ཨ་རིའི་དོན་གཅོད་ཞིག་དང་ཨ་མི་རི་ཀའི་གཞུང་སྒོ་བརྒྱབ་ཟེར་བ་རེད། དེ་དུས་གནས་སྟངས་སྐྱོ་པོ་དེ་འདྲ་ཆགས་ཡོད་རེད་ད། དེང་སང་ཨ་མི་རི་ཀ་གཞུང་གི་དངུལ་ཞེ་པོ་ཞིག་སྤྲད་ཀྱི་དང་ཞེ་པོ་ཞིག་ཧང་སང་ཡ་ཡོད་མ་རེད། སང་ཉིན་ཆབ་སྲིད་ཀྱི་འགྱུར་བ་གཅིག་འགྲོ་ད། དེ་མེད་པ་ཆགས་ད་ང་ཚོ་མྱངས་པ་རེད་ད། དེང་སང་ང་ཚོ་ཅིག་དོགས་ཟོན་བྱས་བྱས་ལས་ཀ་ག་འདྲ་བྱེད་དགོས་མེད་དེ་བསམ་བློ་བཏང་བ་དེ་དཔེ་གལ་ཆེན་པོ་རེད། དེང་སང་དབུ་མའི་ལམ་གྱི་སྐོར་ལ་དགོངས་པ་བཞེས་དེ་ཡང་བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས། རང་བཙན་རྩོད་པ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ལ་མ་གཏོགས་ཅིག་ང་ཚོ་རང་བཙན་ཆ་ཚང་ཅིག་རྩོད་ཡ་ཁག་པོ་ཆགས་བསྡད་ཡོད་རེད་ལོ་རྒྱུས་ཐོག་ནས། དབུ་མ་རྩོད་ཡོང་དུས་ཙམ་པ་ཨ་ནི་བོད་ཆོལ་ཁ་གསུམ་བོད་རིགས་ཡོངས་རྫོགས་ཚང་མ་ལ་ཡང་རྩོད་གནང་གི་ཡོད་རེད་བ། འདི་དགོངས་པ་འདི་སུའི་ཆེད་དུ་བཞེས་པ་རེད། ཆོལ་ཁ་གསུམ་གྱི་མི་མང་གི་ཆེད་དུ་བཞེས་འདུག་འདི་ཤེས་དགོས་ཀྱི་རེད་མ་གཏོགས་ཅིག་རེད་བ། འོ་དེ་འདྲའི་གནས་སྟངས་དེ་ཡིན་སོང་ན་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ག་ཞིག་མེད་ད་ང་རང་ཚོ་ཐད་ཀར་ང་ཚོ་དེ་ཁྲ་ཁོ་ཅིག་འདུག་ཅིག་འཛོམས་ཐུབ་ཡ་དེ་གའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད་བ། སྲིད་སྐྱོང་ཟེར་ཡ་གི་གོ་གནས་འདྲ་བོ་དེ་རག་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད་བ། བཀའ་ཤག་ཟེར་ཡ་གྲོས་ཚོགས་ཟེར་ཡ། ང་ཚོ་ཞུ་གཅིག་གཅིག་གཅིག་རྒྱག་སྟངས་རྫིག་པོ་ག་ཚོད་མང་ག་ཚོད་བཤད་པ་ཡིན་ནའི། ང་རང་སྒེར་གྱི་མི་ཚེའི་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། 2008་ནས་བྱས་ནས་སྤྱི་འཐུས་ཚོགས་གཙོ་བྱས་པ་རེད། འཛམ་བུ་གླིང་ལུང་པ་མང་པོ་ནང་སྐོར་ར་རྒྱག་ཡ་རག་སོང་། ད་ད་ལྟའི་སྲིད་སྐྱོང་མིང་ཐེ་བྱས་འཛམ་བུ་གླིང་མང་པོ་སྐོར་ར་འགྲོ་དགོས་པ་རེད། ཡིན་ནའི་ང་ཚོ་ཕྱིན་པའི་སྐབས་ལ་ཡ་བོད་པའི་སྐོར་དོ་སྣང་ག་ཚོད་ཙམ་ཡོང་ཐུབ་རེད། ད་ལྟའི་དུས་ཚོད་འདི་ལ་ང་ཚོའི་གི་བོད་སྐོར་ལ་ཡ་འཛམ་གླིང་མང་པོ་ཅིག་ཧ་གོ་གི་ཡོད་རེད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན་ང་ཚོ་ནོར་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མང་པོ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གྱི་ཡོད་རེད། མི་ཚོས་ཤེས་ཀྱི་ཡོད་རེད། གསུང་ཆོས་ཉན་མཁན་ཡིན་ནའི་རེད། བཀའ་སློབ་ཉན་མཁན་ཡིན་ནའི་མི་ཁྲི་ཕྲག་མང་པོ་ཡོང་གི་ཡོད་དུས་ཙམ་པ། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་བོད་སྐོར་ལ་ཡ། དང་པོ་ཕྱི་ལོ་1973་དུ་ཡོ་རོབ་ཕེབས་དུས་ཙམ་པ་ཆབ་སྲིད་སྐོར་ལ་ཚིག་གཅིག་གསུངས་མེད་གསུངས་འདུག་བྱམས་སྙིང་རྗེ་དང་ནང་ཆོས་ལྟ་གྲུབ་རང་མ་གཏོགས་ཅིག་ཁྱོན་ནས་གསུང་གི་མེད། འོ་འདི་འདྲ་བྱས་ཏེ་ད་རྗེས་ལ་འདུག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོང་དུས་འཛམ་གླིང་མང་པོ་ཅིག་གིས་ང་ཚོ་ད་སྙན་གྲགས་ཅན་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་དུས་ཙམ་པ་ལ་དེའི་བརྒྱུད་ནས་ཁྱབ་བསྒྲགས་མང་པོ་ཞིག་འགྲོ་གི་ཡོད་པ། ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་རྒྱས་ཆིབས་བསྒྱུར་ཞེ་དྲག་མ་གནང་དུས་ཙམ་པ་ལ་བོད་དོན་སྐོར་ལ་གོ་རྟོགས་དེ་ཉུང་རུ་འགྲོ་གི་ཡོད་རེད། མི་རབས་གསར་པ་མང་མང་སླེབས་ཡོད་རེད། རྒྱ་གར་ནང་ལོགས་ཆ་བཞག་གི་ཡིན་ནའི་སྔོན་མའི་60་70་ནང་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མ་ཕྱིན་ཚར་བ་རེད། ད་ད་ལྟ་ཡོད་དེ་བ་འདུག་དེ་ད་གཞོན་སྐྱེས་ནང་ལོགས་ལ་བོད་པའི་སྐོར་ལ་མགོ་ཚོས་མཁན་ག་ཚོད་ཡོད། རྒྱ་ནག་ལ་མ་དགའ་མཁན་ད་མང་པོ་ཡོད་ཀྱི་རེད། ད་ལྟ་ས་མཚམས་ཀྱི་རྙོག་དྲ་འདི་ཚོ་བརྒྱུད་ནས། ཡིན་ནའི་བོད་སྐོར་ལ་གོ་རྟོགས་ཡོང་མཁན་ག་ཚོད་ཡོད་རེད། དེ་ཚོ་ག་ནས་ང་ཚོ་ཤུགས་རྒྱག་དགོས་པ། དེ་ཡིན་དུས་དེ་ཚོའི་ཐོག་ལ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ནའི་རབ་དང་རིམ་པ་དགོངས་པ་བཞེས་ནས། 87་ལ་ཨ་ནི་ཞི་བའི་དོན་ཚན་ལྔ་དེ་གཅིག་གསུངས། 88་ལ་སི་ཊ་ར་སི་བྷག་གྲོས་འཆར་དེ་གཅིག་གསུངས། ཨ་ནི་ཐུགས་རེ་བྱུང་བ་ཐུགས་རེ་གནང་བ་ནང་བཞིན་བྱས་ནས་བྱུང་མེད་དུས། ཨ་ནི་ད་མི་མང་རང་ཐག་གཅོད་ཡག་གི་ལམ་ཁ་དེ་ཕྱིན་ནས་ང་ཚོ་93་94་གི་གསུམ་བཅུའི་དུས་དྲན་དེ་ལས་བཀའ་སློབ་གནང་བ་ལས་ཡོད་རེད། ད་མ་འོངས་པའི་བོད་པའི་གི་འཐབ་རྩོད་དེ་ག་རེ་ཞིག་འགྲོ་མི་མང་རང་ཐག་གཅོད་རེད་ཞེས་ནས་ང་ཚོ་འདུག་བ་དེ་དུས་རང་བཙན་དབུ་མ་དང་རང་ཐག་རང་གཅོད་དང་དེ་འདྲ་མང་པོ་ཞིག་སྐད་བཤད་བྱུང་བ་རེད་པ། འོ་འདུག་བྱས་ཏེ། དེ་ནས་བྱས་ནས་འདུག་བྱས་ནས་རྒྱུན་བསྲིངས་བྱས། ཨ་ནི་2008་ལ་ཡ་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བསམ་འཆར་ཟེར་ཡ་དེ་ཕུལ་ཡ་དེ་ཚོ་ཚང་མ་ལོ་མི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་ཕེབས་ཡོད་རེད་མ་གཏོགས། ཡང་སྐབས་དེ་དུས་ཚང་མ་རྙོག་དྲ་ཞེ་པོ་ཅིག་བཟོ་ཡ་ཐབས་ཤེས་བྱས་པ་རེད། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་དང་ཟམ་གདོང་རིན་པོ་ཆེའི་དབུ་མའི་ལམ་ཟེར་ནས་ཡང་དབྱེ་བ་ཕྱེ། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་བར་ལ་དམ་ཚིག་བཟོ་བའི་ཐབས་ཤེས་བྱེད་ཀྱི་འདུག་འདི་ལས་འགན་དེ་སུས་ཆགས་ཀྱི་ཡོད་རེད། རྒྱ་ནག་གི་ལས་འགན་ཆགས་ཀྱི་ཡོད་རེད་བ། ང་རང་ཚོ་བོད་པ་གིས་བྱས་མ་རེད་བ་དེ། དེ་ཚོ་གང་ཡང་བསམ་བློ་བཏང་དགོས་རེད་བ། འོ་དེ་འདྲའི་གནས་སྟངས་འདྲ་བོ་ཞིག་རེད། དེ་ཡིན་དུས་ད་ད་ལྟ་འདི་སྤྱི་ཡོངས་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་ཟེར་ཡག་འདུག་དེ་ཚོ་ང་ཚོ་ད་ལྟ་རྒྱ་མཚོའི་གི་ཆུ་ཐིགས་ཙམ་ཞིག་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་བསམ་གྱིས་མི་ཁྱབ་པ་རེད། ད་ལྟ་ཡིན་ནའི་ང་ཚོའི་བསམ་བློ་ནང་ལ་ཤོང་ཕོད་མ་ཐུབ་ཡ་དེ་འདྲ་རེད། ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་འདི་མགོ་ཚོས་པ་བྱས་བྱས་འབད་བརྩོན་བྱས་ནས་འགྲོ་དགོས་པ་དེ་གལ་ཆེན་པོ་རེད་ཞེས་བྱས། སྐད་ཆ་ག་དུས་བཤད་པ་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་ཕུལ་ནས་སྔོན་དུ་བཏང་ནས་ཟེར་ལབ་བསྡད་ཀྱི་ཡོད་རེད། སྐད་ཆ་མཇུག་བསྡུ་དུས་ལས་ག་དུས་ཡིན་ནའི་ང་ཚོ་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པར་ཤོག་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་འགྲུབ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་མི་མང་དཀའ་ལས་རྒྱག་དགོས། རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་གནང་གི་འདུག་ང་མི་གཅིག་རང་རེད་ད། ལག་རྡུམ་ནང་བཞིན་རེད་ད། ང་མི་གཅིག་རེད། ད་ཁྱེད་རང་ཚོ་རོགས་པ་བྱེད་དགོས་རེད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ཚང་མ་ང་རང་ཚོ་ཚང་མ་ལོ་བོད་པ་གཅིག་ཡིན་པ་ཡིན་ནའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འབྲངས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྟོགས་པའི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་ལས་ཀ་བྱེད་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འགན་འཁྱེར་མ་འཁྱེར་སྐད་ཆ་ཞིག་རེད་མ་གཏོགས། ལུང་པ་མེད་མཁན་གྱི་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་མི་རིགས་ཚོ་ཡིན་པ་ཡིན་ནའི་ཉི་མ་རྟག་པར་ལུང་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་སོ་སོ་ཉི་མ་རྟག་པར་ཚགས་པར་ཀློག་འདུག་བ། ང་ཚོ་བོད་པའི་སྤྱི་པའི་ནང་ལོགས་ལ་ཡང་ཞོགས་ཀས་རྟག་པར་རེ་ཞིག་ཡར་ལངས་ནས་tibet.net་དང་དེ་ཚོ་བོད་ཨེ་ཤི་ཡ་ཟེར་ཚོ་ལྟ་མཁན་ག་ཚོད་ཡོད། ཡང་ཨོ་རི་ས་ནང་ལོགས། ད་རིང་གནས་ཚུལ་གསར་པ་ག་རེ་ཆགས་འདུག་གནས་ཚུལ་གསར་པ་ག་རེ་ཞིག་ཐོན་འདུག་འདི་ལྟ་མཁན་ག་ཚོད་ཞིག་ཡོད་རེད། ད་སོ་ཤལ་མི་ཌི་ཡ་རེད། དེ་ཚོ་དྲ་རྒྱ་ཁ་ཤས་ད་སོ་ཤལ་མི་ཌི་ཡ་ནང་སྐད་ཆ་རྩོད་པ་རྒྱག་དུས་ཏོག་ཙམ་ཉུང་འགྲོ་དུས་ཡང་ཉོབ་དགོས་ཀྱི་རེད། ཏོག་ཙམ་འཁྲུག་ཆ་དོད་པ་ཡོད་ན་བསམ། ཕྱི་རྒྱལ་ཡོད་མཁན་ཚོ་དེ་བ་ལས་ཀ་ཡར་མར་འགྲོ་དུས་ཙམ་པ་ལ་དེ་ཁོ་ཇི་ལྟར་བྱས་སྐད་བཤད་ས་མེད་དུས་ཙམ་པ་ཨ་ནི་རི་ནང་ལ་ཡར་མར་འགྲོ་ད་འདི་ཉན་བྱས་པས་འགྲོ་བསྡད་ཀྱི་འདུག་དུས་ཚོད་ཞུ་འཁྱོལ་གྱི་འདུག་ང་ཚོ་སྤྱི་ཚོགས་སྐད་ཆ་ཏོག་ཙམ་ཉུང་འགྲོ་དུས་ཁོ་ཚོ་ཡང་ཡུག་འདྲ་ཆགས་བྱས་དུས་ཚོད་མ་འཁྱོལ་ཡ་རེད་ཉག་ཁ་ཡ་རེད། ཡིན་འདི། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་ཤེས་མཁན་གྱིས་ཤེས་མཁན་ཡོད་རེད། མ་ཤེས་མཁན་ཤེས་མཁན་ཡོད་རེད། དཀྲོག་གཏམ་རྒྱག་མཁན་ཡོད་རེད། སྣ་ཚོགས་ཡོད་རེད། དེ་གས་དེ་ཞིབ་ཞིབ་ཉན་བསྡད་ན་ཕན་ཐོགས་ཞེ་དྲག་གང་ཡང་ཡོད་མ་རེད། ཚོགས་འདུ་ལ་ཁ་སང་ངས་ཞུས་ནང་བཞིན་དེ་ང་ཡོང་དུས་ཙམ་པ་དེ་བསུ་བ་མང་པོ་བྱས་ཏེ་ངས་དགོང་དག་ཕྱི་དྲོ་འབྱོར་ནས་ཁྱད་པར་གང་ཡང་ཡོད་མ་རེད། མི་མང་སང་ཉིན་ཐུག་གི་རེད་བ། ཁྱེད་རང་ཚོ་བསུ་བ་མང་པོ་ཞུ་བྱེད་དུས་ཙམ་པ་ད་ཡུལ་མི་ཚོའི་བསམ་ཚུལ་ཆགས་ཀྱི་མེད་ན་ནི་གཅིག་རེད། ང་ནི་མཐོ་རུ་གང་འགྲོ་ཡ་ཡོད་མ་རེད། དམའ་རུ་གང་འགྲོ་ཡ་ཡོད་མ་རེད། ཁྱེད་རང་ཚོ་ཞེ་པོ་ཅིག་བསུ་བ་བྱེད་པ་ཡིན་ནའི། ཚོགས་འདུ་འདི་ཁོ་ཡང་ཡོང་ཡ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡོད། ཚོགས་འདུ་ཡོང་དུས་ཙམ་པ་ང་ཚོ་སྐད་ཆ་བཤད་དགོས་ཕར་ཚུར། ཨ་ནི་གཞུང་གི་ལས་ཀ་བྱེད་སྟངས་འགྲིག་གི་མེད་འདུག་ནས་ཁ་ཐུག་ཁ་ཐུག་གསུངས། ཨ་ནི་ལན་ཚོ་གས་ང་ཚོས་རྒྱག་གི་རེད། ང་ཚོས་འགྲིག་མེད་ན་འགྲིག་མི་འདུག་ཟེར་ནས་ང་ཚོས་ཡང་ནོར་འཁྲུལ་བྱུང་ཡོད་ན་ང་ཚོས་ངོས་ལེན་བྱེད་དགོས་ཀྱི་རེད་བ། དགོངས་དག་ཞུ་ཡ་རེད། མ་འོངས་པ་འདི་ནོར་འཁྲུལ་མ་ཡོང་ཡང་བསམ་བློ་བཏང་ཡ་རེད། དེ་མ་གཏོགས་ཅིག་གིས་ཞེ་པོ་ཅིག་བསུ་བ་བྱས་བྱས་ཅིག་བྱེད་དུས་ཙམ་པ་ནི་ཡང་མིའི་གི་རྣམ་པ་མཐོང་སྣང་ལ་མ་མཛེས་པ་ཡིན་ན། མི་ལ་དགྲ་བསགས་པ་ཡིན་ན་ཆོས་སུ་གལ་མི་འདུག་ང་ཚོ་ལ་ཞེ་པོ་ཞེ་པོ་ཅིག་འདི་ཕར་ཆག་འདི་ཐད་འགྲོ་ཡས་གལ་ཡོད་མ་རེད། གལ་ཆེ་ཡ་དེ་སྤྱི་པའི་གི་ལས་ཀ་དེ་ངས་ཕྱི་རྒྱལ་དུ་ལ་ལབ་གི་ཡོད། ཁྱེད་རང་ཚོ་ཆུ་ཚོད་ཁ་ཤས་ཤིག་སྒུག་བསྡད་དགོས་འདུག་བ། དེ་གའི་ནང་ནས་ཆུ་ཚོད་ཆུ་ཚོད་ལ་ཌོ་ལར་གི་རྩིས་རྒྱག་གི་རེད་བ། ཡང་མིན་ན་ཡུ་རོ་རྩིས་རྒྱག་གི་རེད། ཁྱེད་རང་ཚོ་དེ་ང་བསུ་བ་བྱེད་པ་ཡོང་བསྡད་པ་དེ་པེ་ཤག་དེ་ཤེས་རིག་ལས་ཁུངས་སྤྲད་བྱས་ན་ཕྲུ་གུ་10་15་ཅིག་གི་འགྲོ་སོང་བཏང་ཡང་འདང་འགྲོ་གི་རེད། འོ་དེ་འདྲས་རེད། དེ་ཡིན་དུས་ད་ང་ཚོའི་བཀའ་ཤག་གི་བསམ་བློ་གཅིག་དེ་ག་རེ་ཡིན་ཟེར་ན། བཀའ་ཤག་སྐབས་16་པའི་བསམ་བློ་གཅིག་དེ་ལོ་ལྔ་ནང་ལོགས་ལ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་ཡ་ཡིན། དབུས་ནས་ཕྱིན་ནས་ས་གནས་བར་ལ་འབྲེལ་བ་བྱེད་སྟངས་དེ་ཚོ་ཕར་ཚུར་ཅིག་འཐུས་ཤོར་མེད་པ་བྱས་བྱས་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་ཅིག་བཟོས། ཨ་ནི་མི་འབོར་གྲངས་བཤེར་ཅིག་ལེན་གང་ཞིག་འགྲིག་གི་ཡོད། ཕལ་ཆེར་ཕྱི་ཟླ་6་པའི་ནང་ལ་འགྲིག་གི་ཡོད། ད་ད་ནང་སྲིད་དང་ཕྱི་དྲིལ་ལས་ཁུངས་དང་ཁོང་ཚོ་ཚོགས་བྱས་དངོས་གནས་བྱས་ན་ཟླ་ཉིན་ཕྱི་ཟླ་7་པ་8་པ་ནས་གང་འགྲིག་པ་རེད་དེ། དེ་ནས་དེ་ཆ་རྐྱེན་འདྲ་བོ་དེ་ཆ་ཚང་ཞིག་མ་ཚང་བ་བྱས། ཨ་ནི་དེ་ལ་ཀམ་པུ་ཊར་གྱི་ཡང་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་རེད། ཨེབ་ཅིག་དེ་བཟོ་དགོས་ཀྱི་དེ་མ་ཚར་བ་བྱས་བྱས་ད་ད་ལོ་ཚར་གྱི་ཡོད། ཕྱི་ཟླ་6་པའི་ནང་ང་ཚོ་གྲངས་ཀ་མེད་པ་མ་རེད་པས་ཟེར་ན་གྲངས་ཀ་ཡོད་རེད། 1998་ལོ་ལ་ང་ཚོ་གྲངས་ཀ་ཅིག་བསྡུས་པ་རེད། དེ་ནས་ལོ་10་མཚམས་ལ་གཅིག་བྱེད་དགོས་ཡོད་དུས་2008་ལ་བྱས་རེད་དེ། 2008་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་དེ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་། དེ་ད་དེ་རེད། བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་། དེ་ནས་མི་འབོར་གྲངས་བཤེར་བྱེད་མ་ཐུབ་པ་རེད། 2009་ལ་བྱས་པ་རེད། ད་2018་ཅིག་བྱས་པ་རེད། གྲངས་ཀ་མང་པོ་ཡོད་རེད། ཡིན་ནའི་གྲངས་ཀ་ཚད་དང་ལྡན་པ་ད་ལྟ་བར་དུ་ཅི་ཡང་མེད། གྲངས་ཀ་རེད་ད། ཡག་པོ་སྒུག་སྡོད། འོ་སྒུག་སྡོད། འོ་དེ་བཞིན་བསམ་པ་ད། ད་ལྟའི་ང་ཚོའི་གྲངས་ཐོ་ཡག་པོ་ཞིག་མེད་པ་ཡིན་ན། མ་འོངས་པའི་གི་འཆར་གཞི་ག་འདྲ་ཞིག་བསྒྲིགས་པ་ཡིན་ནའི། ཚོད་དཔག་ཚོད་དཔག་གང་བྱེད་འགྲོ་ཡ་དེ་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཨོ་རི་ས་གཞིས་ཆགས་ནང་ལོགས་ནས་མི་གཅིག་ད་ཁྱེད་རང་ཚོ་ལ་དྲི་ཤོག་འདྲ་བོ་ཅིག་བཏང་བྱས་མི་རེ་རེ་ཡིག་ཚད་ཅིག་བཏང་ཡོད་ན། འདི་འགྲིག་འདི་འགྲིག་གི་ཡོད། ཡིག་ཚད་འདྲ་བོ་ཅིག་བཏང་པ་ཡིན་ན་ཁྱེད་རང་ཚོ་ལ་མི་རེ་རེ་རེ་ལ་ཨོ་རི་ས་ལ་མི་འབོར་ག་ཚོད་ཡོད་རེད། ཨོ་རི་ས་ལ་ཞིང་ཁ་ཐད་ཀར་ག་ཚོད་ཡོད་རེད། ཀེམ་རེ་རེ་རེ་ལ་མི་ཚང་ག་ཚོད་ཡོད་རེད། དེ་སྐད་ཆ་དྲིས་པ་ཡིན་ན་ད་ལབ་ཐུབ་མཁན་དཔེ་ཁག་པོ་རེད། ད་རིང་མི་འབོར་ཞིབ་བཤེར་བྱེད་པའི་སྐབས་ལ་ད་ལྟ་ང་ཚོ་དབྱར་ཁའི་གི་གུང་སེང་ནས་ཁྱེར་བ་ཡིན་ན་མཐོ་སློབ་སློབ་ཕྲུག་ཚོ་ཡིན་པ་ཡིན་ན་འདི་ནང་མཉམ་ཞུགས་བྱས་ན་བསམ་སོང་། ཉི་མ་གཅིག་གི་ང་བསྡུ་ཡས་རེད། འདི་བསྡུ་བའི་སྐབས་དེ་ཨོ་ང་ཚོའི་གཞིས་ཆགས་མི་མང་འགྲོ་གི་འདུག་ཉུང་འགྲོ་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་དེ་ཚོ་རྒྱུས་ཤིག་ཡོང་གི་རེད་པ། སོ་སོའི་སྤྱི་ཚོགས་དང་སོ་སོའི་གི་སེམས་ཀྱི་ཉེ་ཐག་ཅིག་ཡོང་གི་རེད་པ། སྤྱི་ཚོགས་གནས་སྟངས་རྒྱུས་ལོན་ཞིག་ཡོང་གི་རེད་པ། དེ་ཡིན་ཙང་ད་མ་འོངས་པ་ང་ཚོ་ལོ་5་10་ད་ལྟ་ང་ལོ་5་གཅིག་པོ་བསམ་བཏང་མེད། ད་ང་རང་དུས་ཡུན་དེ་ལོ་5་རེད། སྲིད་སྐྱོང་འགན། ཡིན་ནའི་ལས་ཀ་འདི་ཚོ་མང་ཆེ་དེ་ལོ་10་15་20་བསམ་བཏང་བྱས་ང་ཚོ་བྱེད་དགོས་པ་རེད་མ་གཏོགས་ཅིག་སོ་སོའི་དུས་ཡུན་གཅིག་པོ་བསམ་བཏང་ན་ཡོང་ཡ་པར་མེད་རེད། དེ་ཡིན་ཙང་འཆར་གཞི་འདི་ག་རེ་ཚང་མ་ལོ། དེ་འདྲ་ཞིག་ག་ནས་ད་ག་འདྲ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་མ་འོངས་པ་ང་ཚོ་གྲངས་ཐོ་དེ་གཅིག་ལེན་ཚར་བའི་རྗེས་ལ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་ཁྱེད་རང་ཚོ་མི་མང་གི་འགན་འཁྱེར་ཡ་དེ་གཞན་པ་འགན་ཆེན་པོ་གང་ཡང་མ་རེད་བ། མི་གཅིག་འདས་གྲོངས་ཕྱིན་སོང་ན་དེའི་དང་བླངས་དཔྱ་དངུལ་ལག་དེབ་དང་ཕྱིན་ནས་རང་བདེན་ཚོགས་ཆུང་ལ་ཡར་ཕུལ། ས་གནས་འགོ་འཛིན་ལས་ཁུངས་ལ་ཡར་ལན་ཞིག་སྤྲད་ད་མི་དེ་འདས་གྲོངས་ཕྱིན་སོང་ཟེར། ཕྲུ་གུ་གསར་པ་སྐྱེས་པ་ཡིན་ན་གསར་པ་ཞིག་སྐྱེས་སོང་མིང་འདི་ཡིན་ཟེར་ནས་ས་གནས་འགོ་འཛིན་ལ་ཐོ་ཞིག་རྒྱག་དགོས་པ་རེད། གཞིས་ཆགས་འདི་ནས་གཞན་པ་ཅིག་ལ་སྤོས་པ་ཡིན་ན་འདི་ནས་སྤོས་སོང་ཟེར་ཐོ་ཞིག་རྒྱག་དགོས་པ་རེད། འདི་རྒྱག་ཐུབ་པ་ཡིན་ན་ང་ཚོ་ཉི་མ་རེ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 ་ལ་ཨོ་རི་ས་ཀེམ་གསུམ་པ་ལ་མི་ག་ཚོད་འདུག་བཞི་པ་ལ་ག་ཚོད་འདུག་ལྔ་པ་ལ་ག་ཚོད་འདུག་ང་ཚོ་ལབ་ཐུབ་ཀྱི་རེད། ད་ལྟའི་དུས་ཚོད་འདི་ལ་ང་ངོ་ཚ་གི་ཡོད། ཕྱི་རྒྱལ་མི་ཚོ་གི་བོད་པ་ག་ཚོད་ཡོད་རེད་ན་ང་ཏག་ཏག་ལབ་ཡ་ཡོད་མ་རེད། ད་འབུམ་གཅིག་དང་ཁྲི་གསུམ་མེད་འགྲོ་ཟེར་ཡ་འདྲ་བོ་བྱུང་བ་རེད། དེའི་ནང་ལོགས་ནས་བརྒྱ་ཆ་45་ཞིག་ཕྱི་ལོགས་ཕྱིན་ཚར་བ་རེད། ཡང་མང་ང་ཞིག་འདུག་བ། རྒྱ་བལ་འབྲུག་གསུམ་ནང་ལྷག་བསྡད་ཡོད་ཞེས་ལབ་ཀྱི་ཡོད་པ། མ་གཏོགས་ང་ཚོ་གྲངས་ཀ་ཏག་ཏག་ཞིག་རག་གི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་ལ་ཡང་འགེངས་ཤོག་བཀང་ཡ་དེ་འདྲ་བཞི་ལྔ་དེ་འདྲ་བཀང་བ་ཡིན་ན་འགེངས་ཤོག་ཁོ་རང་མཐོང་བ་དང་ཉོབ་བྱས་བཀང་གི་མེད་པའི་བཟོ་ཞིག་འདུག་དེ་ཡིན་ཙང་ང་ཚོ་འགེངས་ཤོག་ཤོག་ལྷེ་གཅིག་དང་ལྷག་ཙམ་མ་གཏོགས་མེད། ད་ལན་འདི་ནང་ལ། འདི་གང་ཟག་སོ་སོ་སོའི་གི་གནས་ཚུལ། འདིའི་ནང་ལ་ཁ་ཤས་ཀྱིས་ཅིག་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཀྱི་ཡོད་མེད་ལབ་ཡ་དྲི་བ་དེ་འདྲ་འདུག་འདི་ཚོ་དྲི་བ་དེ་ཡང་མ་སྤྲད་མཁན་ཚོ་མ་རྐྱང་ཡང་ཉེན་ཁ་འདུག་བ། འདི་ཚོ་མེད་པ་བཟོས་བྱས་དང་བླངས་དཔྱ་དངུལ་ལག་དེབ་ཀྱི་ཨང་གྲངས་འདི་ ང་ཚོ་ཨ་མི་རི་ཀའི་Social Security Number ནང་བཞིན་བྱས་ནས་ཨ་དྷར་ཀར་གྱི་ནམ་བར་ནང་བཞིན་བྱས་ནས་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཀྱི་ཨང་གྲངས་དེ་ང་ཚོའི་གི་མི་གཅིག་གི་Unique ID དེ་ཆགས་ཡོད་རེད། ཨ་ནི་དེའི་སྒང་ལ་དང་བླངས་དཔྱ་དངུལ་མ་ཕུལ་མཁན་དང་ལོ་6་མན་ཆད་དེ་ཚོ་ཡིན་པ་ཡིན་ན་ང་ཚོས་ཨང་ཀི་ཞིག་སྤྲད་ཀྱི་རེད། ད་ལྟ་རེད་ལ། འདི་སྤྲད་ཀྱི་རེད། ད་འགའ་ཤས་ཐང་གི་ཡོང་འབབ་འབུམ་1་ནས་4་བར་ཡིན་པས། 4་ནས་8་བར་ཡིན་པས། 8་ནས་12་བར་ཡིན་པས་ལ་ཡང་དྲི་བ་དེ་བཏང་གི་འདུག་བ། དེ་ཚོ་བྱས་ན་ཡང་ཕྱི་རྒྱལ་ཡོད་མཁན་བོད་པ་དེ་ཚོ་སྔོན་མ་ཨོ་རི་ས་ཡོད་དུས་ད་ཞེ་དྲག་ཡོད་མ་རེད། ད་ཕྱི་རྒྱལ་སླེབས་ཚར་དུས་ཡང་ཁོ་ཚོ་སྒེར་གྱི་གནས་ཚུལ་དེ་ཕྱི་ལོགས་སྤྲད་ཀྱི་ཡོད་མ་རེད་ལབ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ནས་privacy issue དེ་ཤུགས་ཆེན་པོ་ཞེ་པོ་ཆགས་རྗེས། འགའ་ཤས་ངའི་པ་ཕའི་མིང་བྲིས་མ་དགོས་ཟེར་མཁན་དེ་འདུག་ཟེར། ད་དེ་འདྲའི་ད་ག་འདྲ་ཡིན་ན། པ་ཕ་ཅིག་ད་ཡོད་ཀྱི་རེད་བ་ཟེར། དེ་འདྲ་བྱས་ནས་དེ་ཚོ་བྱས་ན་དེ་ཡིན་པ་ཡིན་ནའི་ང་ཚོ་འདུམ་བདེ་པོ་བཟོས་བཞག་ཡོད། ལན་དེ་ཡོང་འབབ་ཞུ་བ་རེད་བ། ཁྱེད་རང་གི་དངུལ་དེ་དེ་ནས་འདི་ག་ཚོད་པ་ར་ཡིན་པས་ཟེར་ན་མ་འོ་བྱས། ཨ་ནི་very happy, happy, not happy དེ་ཚོ་གསུམ་མ་གཏོགས་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ཁ་ཅིག་ཅིག་ཟེར་གྱི་འདུག་ཁོང་དེ་ཨང་ཀི་མ་སྤྲད་ན་ཨ་ནི་ཨང་ཀི་མ་སྤྲད་ན་ཨ་ནི་ག་འདྲས་ཧ་གོ་གི་རེད། མ་འོངས་པ་ང་ཚོ་དཔྱད་པ་བྱེད་དུས་ག་འདྲས་ཧ་གོ་གི་རེད། འདི་དཔྱད་པ་བྱས་ལས་སླ་པོ་རེད། Not happy ནས་happy ག་ཚོད་ཆགས་འདུག་མང་འདུག Happy ནས་very happy ག་ཚོད་ཆགས་འདུག་ལྟ་ན་ཧ་གོ་གི་རེད། འདི་གནས་སྟངས་རང་ཚང་མ་ལོ་ཨང་ཀི་རང་གི་ང་ཚོ་དཔྱད་པ་བྱས་དགོས་ཀྱི་ཡོད་མ་རེད། ཚོར་བའི་གི་དཔྱད་པ་བྱས་དེ་ཡོད་རེད། འོ་དེ་འདྲ་བྱས་ཏེ་ཨ་ནི་དྲི་བ་ཚོས་ང་ཚོ་སྟབས་བདེ་རུ་བཏང་། ཉུང་རུ་བཏང་། ཨ་ནི་དེའི་གྲངས་ཐོ་དེ་ཆ་ཚང་ཅིག་ཡག་པོ་ཅིག་རག་པ་ཡིན་ན་ད་དེ་ང་ཚོའི་གྲངས་ཀའི་ཨ་མ་དེ་ཆགས་འགྲོ་གི་རེད། ནང་སྲིད་ལས་ཁུངས་ལ། ཨ་ནི་དཔལ་འབྱོར་ལས་ཁུངས་ཡོད་པའི་གྲངས་ཀ་དེ་ང་ཚོ་ནང་མི་རྩད་གཅོད་བྱེད་དགོས་དགོས་ན་ནང་མི་ཚང་མ་རྙེད་ཀྱི་རེད་དེ་ནས། འོ་འདུག་བྱས་ཏེ་གྲངས་ཐོ་ཚད་ལྡན་བྱུང་བ་ཡིན་ན་གཞུག་མ་ང་ཚོ་ཁྱེད་རང་ཚོ་ལ་ཅིག་འཆར་གཞི་བཟོས་པ་ཡིན་ནའི་ད་ས་གནས་ལ་ང་ཚོ་ཐེངས་མ་གཅིག་བལྟས་ཚར་བ་ཡིན་ན་གྲངས་ཐོ་དེ་ག་ཚང་མ་རྡ་རམ་ས་ལ་ཉར་ཚགས་བྱས་པ་ཡིན་ན་འཆར་གཞི་བཟོ་དགོས་ཡིན་ན་འཆར་གཞི་བཟོ་ཆོག་ཆོག་རེད། ས་གནས་ནས་གཅིག་འཁྱེར་ཤོག་གཉིས་འཁྱེར་ཤོག་ད་འཆར་གཞི་གཅིག་བཟོ་དགོས་འདུག་དེ་ཡང་གཞི་ནས་ས་གནས་འབྲེལ་བ་ཅིག་ད་ང་བདུན་ཕྲག་གཉིས་གསུམ་ཅིག་འགོར། དེའི་བར་ལ་སྦྱིན་བདག་དབྱིངས་ལ་དེ་འདྲ་བྱ་ཡ་ཉེན་ཁ་ཡོད་རེད་བ། དེ་ཚོ་གྲངས་ཐོ་དེ་གའི་ཆ་ཚང་བ་ཅིག་ང་ཚོ་ཡི་གེ་ཡག་པོ་ཞིག་ཉར་བ་ད་དེ་ཁོ་ནང་སྲིད་ཀྱི་མིའི་གྲངས་ཀའི་གྲངས་ཐོ་གཅིག་པོ་རེད་བ། སློབ་གྲྭའི་གྲངས་ཐོ་ཡིན་པ་ཡིན་ནའི་ད་ལོ་ཕྱི་ཟླ་6་པ་7་པ་ནས་བྱས་ཏེ་ང་ཚོ་བསྡུས་བྱས་ད་སློབ་གྲྭའི་གྲངས་ཐོ་ཡག་པོ་ཞེ་པོ་ཅིག་རེ་ཉར་ཏེ། ཨ་ནི་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་གཞིས་ཆགས་རེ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 ་གི་སྔས་མ་ནས་བྱས་ནས་སྔས་མ་ནས་ལོ་20་སྔོན་གྱི་ང་ཚོ་གྲངས་ཐོ་ཚད་ལྡན་ཡོད་ན། ལོ་20་སྔོན་གྱི་ང་ཚོ་གནས་བབ་ག་རེ་རེད་འདུག་ད་ད་ལྟ་མར་ཅིག་སྤར་བ་ཡིན་ན་གནས་སྟངས་ག་ཚོད་འགྱུར་བ་ཕྱིན་འདུག་དེ་ང་ཚོ་དཔྱད་པ་བྱེད་ཐུབ་ཀྱི་རེད་བ། ད་ད་ལྟ་ལྟ་ས་ཡོད་མ་རེད། ཁུངས་ལྡན་གྱི་ཡི་གེ་ཁྱོན་ལྟ་ས་ཡོད་མ་རེད། མིའི་གྲངས་ཀ་བརྩི་དགོས་བྱུང་ན། སློབ་གྲྭའི་ཕྲུ་གུ་གྲངས་ཀ་བརྩི་དགོས་བྱུང་བ་ཡིན་ནའི་ང་ཚོ་2012་ལ་མ་གཏོགས་གཞི་ས་བཞག་ས་རག་གི་མི་འདུག་ག་ཟེར་ན་དེའི་སྔོན་གྱི་བོད་ཕྲུག་ག་ཚོད་ཡོད་རེད། ཧི་མ་ལ་ཡ་ག་ཚོད་ཡོད་རེད། དེ་ཚོ་དབྱེ་བ་ཕྱེ་མི་འདུག་ཅེས་གྲངས་ཐོ་ནང་ལ་ཡོད་པ་དེ་ཚོ། དེ་ཡིན་ཙང་དེ་ཚོའི་གི་དཀའ་ངལ་འདྲ་བོ་དེ་ནི་མང་པོ་ཅིག་ཡོད། བྱས་ཙང་ང་ཚོ་ལོ་ལྔ་དེ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་ཚད་ལྡན་གྱི་བཟོ་གི་ཡིན། གཅིག་དེ་འདིའི་གནས་སྟངས་དེ་རེད། རྡ་རམ་ས་ལ་ལ་ཡང་ང་ཚོ་འདས་པའི་ཟླ་བ་9་10་ནང་ཁ་སང་དུ་ཨ་མི་རི་ཀ་དུ་ངོ་ཤེས་པ་འདི་ཁ་པར་ཐོག་སྐད་ཆ་ཞིག་བཤད་རྗེས། ད་ཁོང་ལ་ཁ་པར་བཏང་གི་མེད། སུན་པོ་བཟོ་མ་བྱས། ཕྱག་ལས་མང་པོ་ཡོད་རེད། ཨ་ནི་བཀའ་ཤག་ལ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཅིག་ཟེར་གྱི་འདུག་དངོས་གནས་བྱེད་ཀྱི་འདུག་བས་ཟེར་ན་རེད། ཕྱག་ལས་ཡག་པོ་གནང་གི་འདུག་བ་ས། ད་ཕྱག་ལས་ཡག་པོ་གནང་བ་དེ་ག་འདྲས་སེ་ང་ཚོས་ལས་ཀ་ཡག་པོ་བྱེད་པ་དེ་ག་འདྲས་སེ་རྩིས་རྒྱག་དགོས་རེད། ག་འདྲས་ཅིག་ལ་ཚད་འཛིན་གྱི་ཡོད་ད། ཁྱེད་རང་ཅིག་ལབ་དང་ཟེར་ང་ལ་ཚད་ག་འདྲས་ཅིག་འཛིན་གྱི་ཡོད་ཟེར། ད་ལས་ཀ་ཡག་པོ་ཞིག་བྱེད་འདུག་སྐད་ཆ་ཡག་པོ་བཤད་ཀྱི་འདུག་ཟེར། ལ་དྭགས་ལ་སྐོར་ར་བརྒྱབ་པ་དང་ཨུ་ཏར་ཁཱན་སྐོར་ར་བརྒྱབ་པ་དང་སྒང་ཏོག་ཏུ་བ་སྐོར་ར་བརྒྱབ་པ་དང་དེ་ཚོ་བྱས་ན་དེ་མིའི་སྐད་ཆ་བཤད་བཞག་པ་དང་དེ་ཚོ་གཅིག་པོ་བལྟས་ལས་ཀ་ཡག་པོ་བྱུང་ཟེར་ན་ཚད་རྩ་བ་མ་རེད་བ། ང་ཚོ་ལས་ཀ་བྱས་གཞན་པ་མང་པོ་བྱས་ཡོད་རེད། རྡ་རམ་ས་ལ་ལ། ག་རེ་ཟེར་ན། ལས་བྱེད་ཀྱི་ཡར་འཛུལ་སྟངས་དང་ལས་བྱེད་ཀྱི་གནས་བབ་དེ་ཏོག་ཙམ་འཐོར་བསྡད་པའི་བཟོ་ཞིག་འདུག་འགྲོ་ལུགས་འགྲོ་སྟངས་ཚང་མ་ཞིག་ད་འདི་ད་ལྟ་ཡག་པོ་བྱས་ནས་མ་བཟོས་ན་ངའི་ལོ་ལྔ་དུས་ཡུན་རིང་ལ་དཀའ་ངལ་མི་འདུག་ང་ཚོ་བཀའ་ཤག་བསྡད་པའི་སྐབས་ལ་དཀའ་ངལ་མི་འདུག་ལོ་10་15་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ས་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ག་འདྲས་རེད་ཟེར་ན་གཞུང་མང་ཉིས་སྡུག་འདྲ་བོ་ཅིག་རེད་བཞག་ཟེར་ལབ་ཡ་ཅིག་ཆགས་ས་རེད། ད་ལྟ་དྲུང་ཆེ་མང་པོ་ཞེ་པོ་ཆགས། དངོས་གནས་བྱས་ན་ལས་བྱེད་ཀྱི་གཏོར་མའི་དབྱིབས་འདྲ་བོ་ཞིག་དགོས་ཀྱི་རེད་ཟེར། གཏོར་མའི་དབྱིབས་རང་ད་ང་ཚོ་བཟོ་ཐུབ་ཀྱི་ཡོད་མེད་ན་མི་ཤེས་ཏེ། ངས་ཁ་སང་བརྙན་བཀོད་ཡིན། ད་གཞུང་མང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ག་འདྲས་ཟེར་ན། ཕིང་ཆ་གོན་བསྡད་པའི་བཟོ་འདྲ་ཅིག་དེ་ཅིག་ཅིག་ནས་འགྲིག་གི་ཡོད་ཀྱི་རེད་ཟེར། ཁ་སང་དྲུང་ཆེ་ཁོ་ཉུང་བ་ཆགས་ཀྱི་འདུག་བ། དོན་གཅོད་ཚང་མ་ལོ་དྲུང་ཆེ་གནས་རིམ་ཡིན་དུས། དེ་བཞིན་ག་ད་འདིའི་གི་ས་མིག་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་བཟོས་པ་ཡིན། ས་མིག་འགྲོ་ལུགས་འགྲོ་སྟངས་ཆ་ཚང་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་དཔེར་ན་ཁྱེད་རང་ཚོ་ཨོ་རི་ས་ཡིན་པ་ཡིན་ན་ཨོ་རི་ས་ལ་མ་འོངས་པར་དྲུང་གཞོན་རང་ཞིག་སླེབས་ཀྱི་རེད། ཡང་མིན་ན་དྲུང་གཞོན་ལས་རོགས་ཅིག་སྒུག་ཐུབ་པ་ཡིན་ན་ང་ཚོ་གནས་རིམ་གཅིག་གི་ཁྱད་པར་མ་གཏོགས་བཏང་མ་ཆོག་སྔོན་མ་ཡིན་ན་གནས་རིམ་གཉིས་ཀྱི་ཁྱད་པར་བཞག་ཆོག་གི་ཡོད་རེད། དེ་ཚོ་བཞག་མ་ཆོག་པ་བྱས། ཨ་ནི་འདུག་བྱས་ཏེ་ད་ག་འདྲ་དྲུང་གཞོན་གྱི་ས་གནས་འགོ་འཛིན་ཡིན་ན་འདིའི་འོག་ལས་བྱེད་གཉིས་ཡོད་པ་ཡིན་ན་ས་མིག་ག་རེ་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ཚོ་བྱས་ན། ཨ་ནི་ད་ལྟ་དེ་ས་གནས་འགོ་འཛིན་ལས་ས་གནས་འཐུས་ཚོགས་ཀྱི་གཏོང་བ་མང་པོ་ཅིག་གནང་སོང་། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་འདི་ཅིག་ཡང་གཞུང་མང་ཡང་དུ་ལོ་བཞིའི་རྗེས་ལ་ང་ཚོ་བཏང་དགོས་བྱེད་ཀྱི་ད། ཧ་གོ་ཤེས་ཀྱི་མ་འདུག་ད་ས་གནས་འགོ་འཛིན་དེ་ཡག་པོ་ཞེ་པོ་ཅིག་འདུག་ད་རང་འཇགས་བཞག་རོགས་བྱེད་ཅེས་ལབ་ན། ང་ནི་ཉན་གྱི་མེད་མདོག་ལབ་ཚར་ཡོད། ད་ལྟ་ང་ཚོ་ཁྲིམས་དང་སྒྲིག་གཞི་བསྟུན་ནས་འགྲོ་དགོས་རེད་མ་གཏོགས་ཅིག་ཨ་ནི་ཁྱེད་རང་ཚོ་ས་གནས་འགོ་འཛིན་རང་ཡག་པོ་ཅིག་དགོས་ཀྱི་ཡོད་པ་བྱས་ས་གནས་རང་ལ་ཡོད་པ་ཡིན་ན་འོས་བླུགས་འདེམས་དགོས་རེད། ཁྱེད་རང་ཚོ་ས་གནས་འཐུས་ཚོགས་ནི་ཡོད་རེད་བ། ལོ་3 3 6་བྱས་ཡང་ཡང་བསྐྱར་འདུག་བྱས་ནི་མི་མང་གི་འོས་བླུགས་བྱས་འདེམས་ཡ་མ་གཏོགས། དེ་ནས་བོད་མིའི་སྒྲིག་འཛུགས་ནས་མི་བཏང་ཡོད་ན་ཁོ་ཚད་བཀག་བྱས་འགྲོ་དགོས་རེད། ད་ལྟ་དཔེར་ན་ས་གནས་འགོ་འཛིན་འདྲ་བོ་བྱས་པ་ཡིན་ནའི་ཤེས་རིག་ལས་ཁུངས་ལོ་15་བསྡད་པ་རེད། ད་ངས་ཁ་སང་བསྙད་བཀོ་ཡོད་པ་ཁྱེད་རང་ཤེས་རིག་ལོ་15་བསྡད་ཡང་ཁོ་རང་ང་ཚོ་རྒྱུ་མཚན་ཅིག་བགྲང་གི་ཡོད་རེད། ཤེས་རིག་ནང་ལོ་15་བསྡད་པ་ཡིན་ནའི་ཤེས་རིག་ནང་ལོགས་ལ་ཚན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མར་ལས་ཀ་བྱས་ཡོད་ཟེར་བ་འདྲ། ཡིན་དུས་ཉམས་མྱོང་བསགས་ཡོད། དེ་དཔེ་གལ་ཆེན་པོ་རེད། དེ་ཡིན་ད་ལྟ་ཁོང་ཚོ་ལོ་ཆུང་ཆུང་ཡིན་དུས་གནས་རིམ་མཐོ་པོ་སླེབས་ཚར་རེད། གོང་ཞུས་གནས་རིམ་སླེབས་ཚར་རེད། དེ་ཡིན་དུས་ཙམ་པ་ས་གནས་ལ་ག་ཚོད་མང་ང་ལས་ཀ་བྱས་པ་ཡིན་ནའི་དཀའ་ལས་རྒྱག་ཡ་བྱེད་ཀྱི་རེད་བ། མངའ་སྡེ་གཞུང་ལ་ཞུ་ཡ། ལས་ཁུངས་ལ་འགྲོ་ཡ། པུ་ལིས་ལ་འབྲེལ་བ་བྱེད་ཡ། ད་དེ་བ་ཡང་དེ་བ་ཆང་རག་དེ་འདྲ་བཏུང་དགོས་ན་མཚན་དེ་བ་གཅིག་ཕར་ཚུར་ཞུ་ཡི་འགྲོ་དུས་རྩིས་མེད་བ། ཡང་དེ་འདྲ་བྱས་ཡང་ས་གནས་འགོ་འཛིན་མཚན་དཀྱིལ་དུ་སྒོ་རྡུང་ག་འགྲོ་བ་ཡ། དེ་འདྲའི་དཀའ་ངལ་མང་པོ་ཅིག་མྱངས་དགོས་ཀྱི་ཡོད། དེ་ཚོ་ཚང་མ་ལ་རྒྱུས་ལོན་བྱས་པ་ཡིན་ན་ཨ་ནི་གཞུག་མ་གནས་རིམ་མཐོ་རུ་མཐོ་རུ་འགྲོ་དུས་ད་གཞུང་པ་དྲུང་ཆེ་ལ་དུས་ད་བོད་མིའི་སྒྲིག་འཛུགས་ལ་ལས་ཁུངས་ག་འདྲ་ཞིག་ནང་བསྡད་པ་ཡིན་ནའི་འགན་འཁྱེར་ཐུབ་མཁན་ཆགས་དགོས་པ། ད་ཚོ་ང་ཚོ་རྒྱ་གར་ནང་བཞིན་IFS་དང་IAS་ལ་ང་ཚོ་ཊེ་ནིང་སྤྲད་ཡ་དེ་ཡོད་མ་རེད་བ་ང་ཚོ་ལ། དེ་ཡིན་ཙང་མི་གཅིག་དེ་ད་ག་དང་གོ་ཆོད་ཚུལ་ལ་ཆགས་དགོས་པ། ཨ་ནི་ཁ་ཤས་པས་མི་ཚེ་གཅིག་རྩིས་རང་ལ་བྱེད། ཨ་ནི་འཛིན་སྐྱོང་ལས་ཀ་བྱེད་དུས་འཛིན་སྐྱོང་ལས་ཀ་བྱེད་མ་ཤེས་བྱས། དེ་འདྲའི་དཀའ་ངལ་འཕྲད་ཡོང་གི་ཡོང་གི་རེད། དེ་ནི་ཆུང་ཆུང་སྒང་ནས་དགུང་ལོ་ཆུང་བའི་སྐབས་ནས་ཉམས་མྱོང་ག་ག་སུ་མང་ཞིག་བསགས་ཐུབ་པ་ཡིན་ནའི་དེ་འདྲའི་ཞིག་ཡོང་རོགས་བྱས་ན་བསམ། ང་ཚོ་ས་གནས་ལ་མར་འགྲོ་དགོས་ཡ། རྡ་རམ་ས་ལ་ལས་ལོ་ཚད་ས་གནས་ལས་ཉུང་མཐའ་ལ་ད་ལྟ་ལོ་7་རེད། བྱས་གཅིག་ཟེར་ན་ང་ཚོ་ད་ལྟ་གྲངས་ཀ་འདི་བལྟས་བྱས་ལོ་7་ཡར་མར་བཟོ་དགོས་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་དེ་ང་ཚོ་ལས་ཀ་མང་པོ་ཞིག་ཟླ་བ་གཉིས་གསུམ་གྱི་ད་ག་རང་ནང་དགོས་པ་རེད། ག་ཟེར་ན་ལས་འབོར་ཉམས་ཞིབ་ཚོགས་ཆུང་ཟེར་ཡ་དེ་སྒྲིག་གཞི་ནང་ལོ་གཉིས་གཉིས་ནང་ཚོགས་དགོས་པ་རེད་དེ། སྔོན་མ་ལོ་གཉིས་གཉིས་ནང་ཏག་ཏག་གནང་ཡོད་མ་རེད། ད་ང་ཚོ་ལོ་གཉིས་གཉིས་ནང་ཡང་མིན་སྒྲིག་གཞི་འགྱུར་བ་བཏང་དགོས་རེད། ང་ཡང་བཏང་ཐུབ་མི་འདུག་ཟེར་ནས་གྲོས་ཚོགས་ལ་ཞུས། ཨ་ནི་འགྱུར་བ་བཏང་རོགས་བྱེད། དེ་ལོ་3་བཟོ་རོགས་བྱེད་ཞེས་ཡང་མིན་ན་ལྔ་བཟོ་རོགས་བྱེད་ཟེར་ནས། སྒྲིག་གཞི་ནང་ལོ་གཉིས་གཉིས་བྱེད་དགོས་རེད་ཟེར་ན་ཨ་ནི་བྱེད་ཡག་པོ་མ་བྱས་པ་ཡིན་ན་ང་ཚོ་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད་པ། དེ་ཡིན་ཙང་པ་སྒྲིག་གཞི་ནང་གང་ཡོད་པ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཡག་གི་བསམ་བློ་ཡོད་རེད། ཨ་ནི་དུས་ཡུན་ཐུང་ག་ཚོད་ཐུང་བ་ནང་ལ་ཡང་སེ་བྱས་པ་ཡིན་ནའི་དེ་ག་ཙམ་གྱི་ལས་སླ་འགྲོ་གི་རེད། ཡང་ཁོ་དུས་ནམ་རྒྱུན་ནས་ཀྱི་དུས་ཚོད་དེ་ག་ཙམ་འགོར་བ་ཡོད་མ་རེད། ད་འདི་ནང་བཞིན་བྱས་ནས་ལས་བྱེད་705་ཡོད་རེད། སྔོན་མ་ས་མིག་ད་ལྟ་ང་ཚོ་666་བཟོས་བཞག་ཡོད། ལས་བྱེད་རང་དངོས་སུ་གཞུང་ཞབས་རང་ལས་བྱེད་578་བཟོས་ཡོད་རེད། བ། འོ་འདི་གའི་དེ་གི་ད་བླང་དོར་སྒྲིག་གཞི་ཟེར། ད་ལས་བྱེད་ཀྱི་ས་མིག་འདི་ཏག་ཏག་བཟོས་ཚར་དུས་ས་མིག་གཞི་བཟུང་ལས་བྱེད་ཏག་ཏག་བཏང་ཐུབ་དགོས་ཀྱི་ཡོད་རེད། ད་འདི་བཏང་ཚར་བའི་རྗེས་ལ་ལས་བྱེད་དང་འབྲེལ་བ་ཤུགས་ཆེ་ཤོས་དེ་ག་ཆགས་དགོས་ཟེར་ན་བླང་དོར་སྒྲིག་གཞི་ཟེར། ལས་བྱེད་ཀྱི་སྤང་བྱ་ག་རེ་དོར་བྱ་ག་རེ་བྱས་དེའི་སྒྲིག་གཞི་དང་ཐོབ་ཐང་སྒྲིག་གཞི་ཟེར་རེད། འདི་ལ་ཡང་ང་ཚོ་ཟླ་བ་ཕལ་ཆེར་དུས་ཚོད་བཏང་བ་བྱུང་། ད་ཁ་སང་ཉེ་ཆར་རང་འདེམས་ངོ་ལྷན་ཁང་ལ་གཏན་འབེབས་བྱས་རྗེས། ད་འདི་ན་འགྱུར་བ་ཤུགས་ཆེ་ཤོས་འགྲོ་གི་འདུག་ང་ཚོ་ལས་བྱེད་ཀྱི་ལས་ཀ་བྱེད་ཡག་གི་ལོ་ཡུན་འདི་62་བར་དུ་སྤར། 60་ནས་ལོ་2་ཡར་སྤར། ཨ་ནི་ལྟེ་བ་གཅིག་ཕར་འགྱངས་ཟེར་ཡ་དང་བསྐྱར་བཟོ་ཟེར་ཡ་དེ་འདྲ་ཡོད། དེ་ཚོ་ཚང་མ་དེ་མ་ཕོག་བྱས་ཟེར་ཡིན། དེ་ཆོག་གི་མི་འདུག་ལོ་60་སླེབས་ཚར་བ་ད་ལྟ་ད་ལྟའི་དུས་ཚོད་འདི་སྔོན་ལ་ཡིན་ན་ལོ་60་སླེབས་ཚར་ཟེར་ན་ཨ་ནི་ཕར་འགྱངས་ལོ་2། ཡང་བསྐྱར་ཕར་འགྱངས་ལོ་2། ཨ་ནི་བསྐྱར་བཟོ་ལོ་2་ལ་ལོ་66་བར་དུ་འགྲོ་ཡ། ལས་བྱེད་རྒན་པ་ཆགས་ཚར་རེད་དེ་ཁ་ཤས་ཀྱིས་དེ་ཚོ་ཐོབ་ཐང་ཡིན་པ་རེད་ཟེར་གྱི་འདུག་བ། ཕར་འགྱངས་ཟེར་ནས་དེ་ཐོབ་ཐང་མ་རེད། དེ་ལས་བྱེད་སོ་སོ་གི་ལས་ཀ་བྱེད་ཡག་གི་འདུན་པ་ཡོད་པ་བྱས་ནུས་པ་ཡོད་པ་བྱས། སྒྲིག་འཛུགས་ལས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཕྱོགས་གཉིས་ཀའི་མོས་མཐུན་གྱི་ཐོག་ནས་ཨ་ནི་ཕར་འགྱངས་བྱེད་ཡག་རེད། ད་འདི་གི་སྡུག་པ་དེ་ག་རེ་ཡོང་གི་འདུག་ཟེར་ན་ཚང་མ་ལ་ཕར་འགྱངས་སྤྲད་ཐུབ་ཀྱི་ཡོད་མ་རེད་ཡང་། འོ་དེ་དེ་ཚོ་ག་རེ་མོ་ག་རེ་བྱས་ནས་བཀའ་ཤག་སླེབས་འདུག་ཨ་ནི་ཉམ་ཆུང་བ་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་འགྲོ་བཞག་ཡོད་རེད་60་ནས། ཨ་ནི་ཕར་འགྱངས་བྱས་བཞག་པ་དེ་ཡང་ཁོ་འཇོན་པ་ཅིག་ཡིན་ཤག་ཡིན་པའི་བཟོ་ཞིག་ཕར་འགྱངས་མ་བྱས་པ་དེ་ཞེ་དྲག་འཇོན་གྱི་མེད་པའི་བཟོ་ཞིག་ད་ཕར་འགྱངས་མ་བྱས་པ་དེ་ཁོའི་བསམ་བློ་ནང་ལ་ང་ད་ཕར་འགྱངས་སྤྲད་མ་སོང་བསམ་ཡང་བསམ་བློ་ནང་གཅིག་ཡོད་རེད། ཕར་འགྱངས་སྤྲད་པ་དེ་ལོ་2་སྤྲད་འགྲིག་གི་མ་རེད། ཡང་གསུམ་པ་བཞི་པ་དགོས་གོ་དེ་མ་རག་ན་ཡང་བསམ་ཚུལ་ཅིག་འཁྱེར་འགྲོ་གི་འདུག་ཨ་ནི་ལས་བྱེད་མཐོ་པོ་དེ་སོ་སོ་ལས་ལོ་20་30་བོད་གཞུང་ལས་བྱེད་འགྲོ་ཁ་དང་པོ་དེ་ལ་བོད་གཞུང་ཁ་བཏང་ནས་འགྲོ་ན་ཆོག་མི་འདུག་དེ། དེ་ལྟ་གི་དགོས་ཡ་མི་འདུག་ཨ་ནི་ད་འཕྲོད་བསྟེན་གྱི་ཐོག་ནས་རེད། མིའི་ལོ་ཚད་ཀྱི་ཐོག་ནས་རེད། ཚང་མ་ལོ་ནུས་པ་ཆེ་རུ་འགྲོ་གི་ཡོད་རེད། ཕྱི་རྒྱལ་དེ་བ་ལོ་65་དེ་འདྲས་བཟོས་ཡོད་རེད། ད་ཡིན་ན་65་བཟོས་ཡ་ང་ལོ་འདང་གི་མི་འདུག་ཟེར་ལབ་རེད། ལོ་འདང་གི་མི་འདུག་ད་ལྟའི་རིང་ལ་62་བཟོས་ཡ་དང་ཨ་ནི་ལས་བྱེད་ཀྱི་ཐོབ་ཐང་ཚོ་ཡིན་ནའི་ཏོག་ཙམ་ཡར་སྤར་བྱས། འདུག་བྱས་ནས་ལས་བྱེད་བླང་དོར་སྒྲིག་གཞི་ཁོ་རང་ཟླ་བ་གཅིག་གཉིས་དུས་ཚོད་བཏང་། ད་ལྟ་འདས་པའི་ཟླ་བ་བརྒྱད་དགུ་ནང་ལོགས་ནས་ཟླ་བ་གསུམ་ལྷག་ཅིག་ང་ཚོ་ལས་བྱེད་རང་གི་སྒྲོམ་གཞི་འདི་ད་ག་རེ་ཟེར་ན་འདི་ང་ཚོའི་གི་ཨིན་ཇིན་ཟེར་རོ་འདི་རེད། མོ་ཊ་གི་ཨིན་ཇིན་ཟེར་རོ། ད་བོད་པའི་གི་ གལ་སྲིད་ཡིན་ཞེས་ལབ་ཀྱི་ཡོད་ར། ད་མིའི་གཟུགས་པོ་ལ་གལ་སྲིད་མེད་ན་ཡོང་ཡ་མེད་དུས། འདི་ནང་བཞིན་བྱས་ནས་མོ་ཊ་ལ་ཨིན་ཇིན་མེད་ན་མོ་ཊ་ཁོ་འགྲོ་ཡ་གང་ཡོད་མ་རེད་བ། ད་ཨིན་ཇིན་འདི་ལས་བྱེད་ཀྱི་དཔུང་སྡེ་དེ་ཆགས་ཀྱི་ཡོད་ད། ད་ཁོང་ཚོའི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་བཟོས་བཞག་པ་ཡིན། དེ་ནི་པེ་ཊྲོལ་ཏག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 ་བླུགས་དང་ན་ཁོ་འགྲོ་བསྡད་ཏག་ཏག་བྱེད། ད་ད་ལྟ་ག་བ་ག་བ་ལ་འགྲོ་ཡོད་མགོ་ཚོས་ཡ་ཡོད་མ་རེད། ལས་བྱེད་ཀྱི་དཀའ་ངལ་འགྲོ་གི་འདུག་མང་ང་ཅིག་ཡོང་གི་འདུག་ད་འདི་ཚང་མ་ང་ཚོ་སེལ་བའི་སྐད་ཆ་ཡིན། བྱས་ཙང་ཁྱེད་རང་ཚོ་མི་གཞན་པ་སྐད་ཆ་དྲིས་རྗེས་བཀའ་ཤག་འདིའི་གྲུབ་འབྲས་ད་ལྟ་ད་ལྟ་ཤུགས་ཆེ་ཤོས་ཤིག་ག་རེ་བྱས་ཡོད་ཟེར་ན། འདིའི་འགྲོ་སྟངས་ལ་ང་ཚོས་བྱས་ཡོད་པ་རེད། དེ་ང་ཚོ་སྐད་ཆ་བཤད་ཡ་གཅིག་པོ་མ་རེད། སྐད་ཆ་བཤད་ནི་སྐད་ཆ་བཤད་ཡ་རེད་པ། འོ་འདུག་སེ་རེད། དེ་ཚོ་འདི་ཚོའི་སྒང་ལ་ང་ཚོས་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་གྱི་བཟོ་གི་ཡིན། མ་འོངས་པ་མི་ག་འདྲ་ཅིག་སླེབས་པ་ཡིན་ནའི། ཆབ་སྲིད་ཀྱི་འགོ་ཁྲིད་ག་འདྲ་ཅིག་སླེབས་པ་ཡིན་ནའི། ཁོ་སིས་ཊམ་དེ་ཏག་ཏག་ཡོད་པ་བྱས་པ་ཡིན་ན་ཏག་ཏག་འགྲོ་གི་རེད། ཨ་ནི་ང་ཚོ་འཐུས་ཤོར་ཆེན་པོ་འགྲོ་ཡ་གི་ཉེན་ཁ་ཡོད། འོ་འདི་གཅིག་ད་འདས་པའི་ང་ཚོ་ལས་ཀ་བྱེད་སྟངས་ཐོག་ནས་རེད། ཨ་ནི་རྡ་རམ་ས་ལ་ལ་ཡང་གོམས་གཤིས་གཅིག་དེ་ལྷན་ཁང་སོ་སོ་སོ། ང་ནང་སྲིད། ང་འཕྲོད་བསྟེན། ང་ཤེས་རིག་ག་ནི་གཅིག་ཕན་ཚུན་འབྲེལ་བ་དེ་ག་ཞིག་ང་ཚོའི་རེ་བ་རྒྱག་ནས་ཤིག་ཡོང་གི་འདུག་བ། ད་འདི་འགྲིག་མ་རེད། ལྷན་ཁང་ཕན་ཚུན་གྱི་འབྲེལ་བ་དེ་ཤུགས་ཆེར་གཏང་དགོས། བོད་རྒྱ་དཀའ་རྙོག་བོད་རྒྱའི་དཀའ་རྙོག་ཡིན་པ་ཡིན་ན། བོད་རྒྱའི་དཀའ་རྙོག་སེལ་ཡག་གི་འགན་གཙོ་བོ་གཅིག་དེ། ད་ལྷན་ཁང་འབྲེལ་ཡོད་ཅོག་ཆ་བཞག་གི་ཡིན་ན་བདེ་སྲུང་ལས་ཁུངས་ཡོད་རེད། ཕྱི་དྲིལ་ལས་ཁུངས་ཡོད་རེད། ཨ་ནི་བཀའ་དྲུང་ཡིག་ཚང་གི་ཆ་གཅིག་ཡོད་རེད། བྱས་ཙང་ལས་ཁུངས་དེ་གས་གསུམ་དེ་ཐུན་མོང་གི་ནུས་པ་སྤུངས་དགོས་ཀྱི་རེད། བོད་རྒྱའི་དཀའ་རྙོག་སེལ་ཡ་ལབ་དུས་ཚང་མ་མི་གང་ཟག་ཁ་ཤས་ཅིག་གིས་འགན་འཁྱེར་གྱི་ཡོད་ས་ལ་མ་ཡིན་པ་བྱས། དེ་རྦད་དེ་སྒྲིག་འཛུགས་ཡོངས་རྫོགས་ཀྱི་རྒྱབ་རྟེན་ཡོད་པའི་གནས་སྟངས་ཤིག་བཟོ་དགོས་ཀྱི་རེད་ཞེས་ཟེར་ན། གཏན་འཇགས་ཐབས་ཇུས་ཚོགས་ཆུང་བཙུགས་ཡ། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་དེ་ཡང་དེའི་སྡེ་ཚན་བཞི་དེ་གི་དྲུང་ཆེ། བདེ་སྲུང་ལས་ཁུངས་ཀྱིས་བོད་ནང་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ། གནས་ཚུལ་མཁོ་སྒྲུབ་བྱས་རྒྱུ་ཆ་དེ་ག་དེ་སྲིད་བྱུས་ཉམས་ཞིབ་ཁང་། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་ལ་སྤྲད་ནས། སྲིད་བྱུས་ཉམས་ཞིབ་ཁང་གིས་དེ་དཔྱད་པ་བྱེད་ཡ། དེ་ནས་དཔྱད་པ་བྱས་ནས་ཕྱི་དྲིལ་ཕར་སྤྲད། ཕྱི་དྲིལ་གྱིས་ད་འདི་ཕར་བཟོ་ལྟ་བཟོ་ཡ། ཨ་ནི་འདི་ཚོང་ཡ་ད་ཁྲོམ་ལ་མ་སོང་ནས། ང་ཚོ་ཅ་ལག་ཚོང་ཡ་ལ་མ་སོང་ནས། ག་ད་ཅ་ལག་ཚུར་ཉོ་ཡ། ད་ལུ་དྷི་ཡ་ན་འགྲོ་ཡ་གི་ལས་ཀ་དེ་བདེ་སྲུང་གི་རེད། ཨ་ནི་དེ་ནས་མར་བྱས་བྱས་དེ་ཅ་ལག་དེ་ཕར་ག་རེ་ཟེར་རེད། དབྱེ་བ་ཕྱེ་ཡ་དང་དེ་ཚང་མ་བྱེད་ཡ་དེ་ཚང་མ་ལོ་སྲིད་བྱུས་ཉམས་ཞིབ་ཁང་བྱེད་ཀྱི་རེད། ཨ་ནི་འདི་པེ་ཀིང་གསར་པ་བྱེད་ཡ་དེ་ཕྱི་དྲིལ་ལས་ཁུངས་བྱེད་ཀྱི་རེད། བཙོན་ཁང་འགྲོ་མཁན་དེ་ཕྱི་རྒྱལ་དོན་གཅོད་ཁག་དང་། ད་ང་ཚོ་དང་བླངས་ཞུ་གཏུག་ལས་འགུལ་ལས་དེ་ང་ཚོ་གསར་པ་ཞིག་བཙུགས་པ་རེད་པ། སྐབས་16་བཀའ་ཤག་ལྷག་པར་དུ་ཕྱི་རྒྱལ་ནང་ཡོད་བསྡད་མཁན་གྱི་གཞོན་སྐྱེས་ཕྲུ་གུ་ཚོ། ད་ང་ཚོ་དེའི་གདོང་ལེན་བྱེད་དགོས་ཡ་མང་པོ་ཡོད་དེ། ཕ་གིའི་དེ་གོ་སྐབས་ཤིག་བརྩིས་ནས། ཕ་གིའི་ལུང་པའི་སྐད་ཤེས་ཀྱི་ཡོད་རེད། འགྲོ་སྟངས་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོའི་གི་ད་བོད་པའི་གི་མགྲིན་ཚབ་ལ་བྱས་བྱས་ཞུ་གཏུག་ལས་ཀ་དེ་ལ་གཞོན་སྐྱེས་ཚོར་ཤུགས་ཆེར་བྱེད་ཐུབ་ན་བསམ། འདི་ཚོ་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་བཟོས་ནས། གནས་ཚུལ་ག་ནས་ཡོང་གི་རེད། སུས་དཔྱད་པ་བྱེད་ཀྱི་རེད། སུར་བཏང་གི་རེད། ཨ་ནི་ག་བ་ག་བ་ནས། ཨ་ནི་ཕན་ནས་ཀྱི་བསམ་ཚུལ་དེ་ཚུར་སྤུངས་བྱས། ཨ་ནི་ཁོ་རང་ཆ་ཚང་ཞིག་ཁྱབ་དགོས་འདུག་བ། བྱས་ཙང་འདི་ཨིན་ཕོར་མེ་ཤན་མེ་ནེ་ཇི་མེན་ཊི་སིས་ཊེམ་ཞིག་ང་ཚོ་ཡག་པོ་བཟོ་གི་ཡིན། གནས་ཚུལ་ག་ནས་ག་ནས་འགྲོ་དགོས་མེད། དེ་སྔོན་ལ་ཡོད་མ་རེད་ད། དོན་གཅོད་རྣམ་པ་ཚོ་རི་ལ་བརྒྱབ་པ་གཅིག་པ་རེད། སོ་སོ་ར་ལུག་དེ་ཁྲིད་བྱས་སོ་སོ་འགྲོ། སོ་སོ་ཐག་གཅོད་ནས་འགྲོ་བ་མ་གཏོགས། དེ་གི་ཨ་ནི་ཕྱི་དྲིལ་ལས་ཁུངས་ནས་མར་བཀོད་པ་བཏང་ཡ་དང་། ཕྱི་དྲིལ་ལས་ཁུངས་ནས་ད་ལྟ་བོད་ནང་གནས་ཚུལ་འདི་བྱུང་གི་འདུག་ཁྱེད་རང་ཚོ་ཕྱི་སྲིད་ལས་ཁུངས་ཕྱིན་པ་ཡིན་ན་འདི་རེ་བཤད་དགོས་ཀྱི་འདུག་ཟེར་གནས་ཚུལ་བཏང་ཡ་ཚོ་མི་འདུག་ལྷན་ཁང་ཕན་ཚུན་གྱི་ལས་ཀ་བྱེད་སྟངས་ཚོ་ཚད་ལྡན་དཔེ་ཁག་པོ་རེད་ཤག་དེ་ཡིན་དུས་དེའི་འགྲོ་སྟངས་ཅིག་བཟོས། ཆབ་སྲིད་ཀྱི་ཅིག་ཆ་ཚང་ཞིག་ཨ་ནི་དོན་གཅོད་ཚོ་ཡིན་པ་ཡིན་ནའི་ད་བོད་རིགས་ཚོགས་པ་དང་དེ་ཚོ་ལ་དུས་ཚོད་ཞིག་ལ་བཏང་མ་དགོས་པ་བྱས། མང་ང་དེ་སོ་སོ་སོའི་གི་གནས་སའི་གི་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས། བློ་འདོན་ལྟེ་གནས་ཁང་། ཨ་ནི་བརྒྱུད་ལམ་ཁག་དེ་ག་དེ་ལ་ཡང་འབྲེལ་བ་བྱས། བོད་པ་ལ་འབྲེལ་བ་བྱེད་མཁན་དེ་ང་ཚོ་ཨ་རི་དོན་གཅོད་དང་སྦེལ་ཇམ་དོན་གཅོད་ལ་ཡང་ཟུང་དྲུང་རེ་རེ་བསྐོ་ཡ་འདུག་ཟེར་ནས་ཐག་ཆོད་བསྡད་ཡོད། ར་འདུག་བྱས་པ་ཡིན་ན་ནུས་པ་ཤུགས་ཆེ་རུ་འགྲོ་ཡ། ཨ་ནི་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་དེ་གའི། དཔེར་ན་ཇི་ནི་ཝ་དོན་གཅོད་གཅིག་པོ་ལ་རྒྱལ་ཁབ་20་ལྷག་ཅིག་ཡོད། དེ་གའི་ཚང་མ་ལོག་ལ་སྙོབ་ཐུབ་དགོས་པ་དེ་ཡིན་ནའི་སྙོབ་ཐུབ་ཀྱི་ཡོད་མ་རེད་པ། ད་ལྟའི་དུས་ཚོད་ལ། ད་དེ་ཚོ་བྱས་ན་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་བཟོས། ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་ཁུངས་ཚོ་ད་ལྟ་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་དང་། ཨ་ནི་ཆོས་རིག་དེ་གའི་བཞི་དེ་རེད། ད་དཔལ་འབྱོར་དེ་ཚང་མ་ལ་བདག་དེ་བྱིས་པ་ཚང་མ་ལ་བདག་པའི་གི་ལྷན་ཁང་ཅིག་རེད། འདི་བྱེད་དུས་ཚང་མ་ང་ཚོ་སྤྱི་ཚོགས་བདེ་དོན་གྱི་ལྷན་ཁང་བར་ལ་ཡང་འབྲེལ་བ་དམ་ཟབ་བྱེད་དགོས་ཡ། ར་གཅིག་གིས་གཅིག་ལ་ཡང་ལས་ཀ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་ལྟའི་ཉམ་ཐག་ཞིབ་འཇུག་ཡིན་པ་ཡིན་ནའི་ལས་བྱེད་མཐོ་བ་གསུམ་འདུག་ཟེར། ཟུང་དྲུང་གསུམ་བཏང་བས། ནང་སྲིད་ཀྱི་ཟུང་དྲུང་། འཕྲོད་བསྟེན་གྱི་ཟུང་དྲུང་། ཤེས་རིག་གི་ཟུང་དྲུང་། ཁྱེད་རང་ཚོ་གནས་རིམ་མཐོ་བ་ཡིན་དུས་ཨ་ནི་ས་གནས་ལ་མར་འགྲོ་དུས་ཙམ་པ་ལ་གང་ལྟར་ཞིབ་འཇུག་ཚད་ལྡན་བྱས་ནས་ཤོག་དངོས་གནས་བྱས་ན་བོད་པའི་སྤྱི་ཚོགས་དེ་དཔལ་འབྱོར་གནས་སྟངས་ཡག་འགྲོ་གི་རེད། ཉམ་ཐག་ཉུང་ངུར་འགྲོ་གི་རེད། ཉམ་ཐག་ཡང་མང་འགྲོ་གི་འདུག་དཔལ་འབྱོར་གནས་སྟངས་ཡག་འགྲོ། ཉམ་ཐག་གི་མང་འགྲོ་གི་འདུག་བ། དེ་ཡིན་སོང་ཙང་ད་རིང་དེ། སྐྱབས་རྗེ་འཇིགས་མེད་རིན་པོ་ཆེ་གི་ད་ཡབ་ནམ་མཁའ་རིན་པོ་ཆེའི་སྐད་ཆ་མཇལ་གོ་སྐབས་བྱུང་སོང་། ད་རིང་རིན་པོ་ཆེ་ཕར་བལ་ཡུལ་ཕེབས་མཁན་ཡིན་གསུངས་འདུག་འདི་སྐལ་བ་བཟང་པོ་རེད་བྱུང་སོང་། ནམ་མཁའ་རིན་པོ་ཆེ་དང་འཇིགས་མེད་རིན་པོ་ཆེ་དབུས་པའི་གི་ད་དགོན་པའི་གི་ངོས་ནས་ཁྱེད་རང་ཚོ་ཤེས་ཡོན་རོགས་རམ་གྱི་ཐོག་ལ་བྱས་ཡིན་ནའི་འདྲ་འདུག་སློབ་ཡོན་ཐོག་ལ་ཡིན་ནའི་རེད། ལམ་ཁ་ད་ལྟ་རྒྱབ་ཤར་བ་དེ་ཚོ་ཡིན་ནའི་འདྲ་འདུག་ད་ཚོགས་ཁང་རྒྱག་ཡ་ཡིན་ནའི་འདྲ་འདུག་དེ་ཚོའི་ཐོག་ལ་ཡང་མང་པོ་ཅིག་ལྷག་པར་དུ་ད་ལྟ་ཏོག་དབྱིབས་སྐབས་དེ་རིན་པོ་ཆེ་དགོན་པའི་འགན་བཞེས་ནས་རིན་མེད་ཁབ་རྒྱག་ཡ་དང་དེ་ཚོ་ཚང་མ་ལོ། ད་དངོས་གནས་གཞན་ཕན་གྱི་ལས་ཀ་ཟེར་ཡ་དེ་འདི་རུ་ད། བླ་མ་ཟེར་ནས་རྐུབ་བཀྱག་སྒང་བསྡད་བྱས་ཆོས་བཤད་དེ་གཅིག་པོ་ཡིན་ན་ད་ཁོ་གཅིག་རེད་དེ། ཡིན་ནའི་ད་ཁ་ཆེ་གི་ཐོག་ནས་ཁ་ཆེ་ས་ཡེ་ཤུ་རྩ་ནས་ང་ཚོ་དཔེ་ལྟ་ཐུབ་ཡ་དེ་སྦྱིན་པ་བཏང་ཡ་དེ་རེད་འདུག་བ། དེ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ཐང་དུ་རིན་པོ་ཆེ་ཁོ་རང་གིས་གསུང་གི་འདུག་ང་སྐྱེས་ས་ཡི་ཨོ་རི་ས་རང་ཡིན། ང་ཨོ་རི་ས་ཕྲུ་གུ་རེད། ཨོ་རི་ས་མི་མང་དཀའ་ངལ་ངས་ཧ་གོ་གི་རེད། ག་ཚོད་ཐུབ་ཐུབ་ཅིག་ངས་བྱེད་ཀྱི་ཡོད་ཟེར། མི་ཚང་མ་རིན་པོ་ཆེ་གནང་ཐུབ་ཡ་ཡོད་མ་རེད་པ། ཡིན་ནའི་ག་ཚོད་ཐུབ་ཐུབ་གནང་གི་ཡོད་ཟེར་ངས་རྗེས་སུ་ཡི་རང་ཞུ་གི་ཡོད། སྔོན་མ་བཀའ་ཤག་གིས་ཆོས་འབྲེལ་གནང་ཡོད་རེད། ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་རིན་པོ་ཆེ་ཕྱག་ཞུ་ཕུལ་ཡོད། ད་ལྟ་ཡིན་པ་ཡིན་ནའི་མང་ཚོགས་མདུན་ལ་རིན་པོ་ཆེ་ད་རིང་ཕེབས་དགོས་ཡ་ཡོད་མ་རེད་ཞུས་པས། ཁ་སང་ང་ཚོ་ཉིན་གུང་ཕ་གིའི་ཉིན་གུང་སྔོན་ཟེར་རིན་པོ་ཆེ་གི་ཞལ་ལག་སྒོ་ནང་མ་གཏོགས་བཟོས་མི་འདུག་བ། རིན་པོ་ཆེ་ཉིན་གུང་ཟོས་ད་ལྟ་ཡིན་ན་རིན་པོ་ཆེ་ད་ལྟ་ཟོས་ཚར་ཡོད། ད་ལྟ་ཞུས་བཞག་འོ་ཞེས་ཞུས་ཡིན། རིན་པོ་ཆེ་ག་ད་དཔེ་སྤྱི་ཚོགས་ཐུགས་ཁུར་གནང་གི་འདུག་ཐང་དུ་ཅིག་མི་མང་གི་དཀའ་ངལ་མི་མང་གི་བདེ་སྡུག་དེ་ཚོ་གང་བསམ་དགོངས་མང་པོ་ཅིག་བཞེས་བྱས། དེ་འདྲའི་ཅིག་ཐུགས་ཕན་གསོས་ཡོང་དུས། ཨ་ནི་སྒྲིག་འཛུགས་དེའི་རིགས་དེ་ག་ཚོད་མང་ང་ཡོད་ནའི་སྤྱི་ཚོགས་ལ་ཕན་པ་ཆགས་ཡོད་རེད་བ། ཁྱེད་རང་ཚོས་བསམ་ཤེས་དགོས་རེད་མ་གཏོགས་བོད་པ་ཚོ་སྤྱོད་པ་ངན་པ་ཡོད་རེད་ད། འདུག་ལྟ་ན་མཉམ་ཆུང་མདོག་ཁ་པོ་རེ་ཡོད་རེད་མ་གཏོགས་དེ། རྒྱ་གར་པུ་ལིས་ཐུག་ན་བྲོས་ཐག་ཞེ་ཐག་ཆོད་བྲོས་འགྲོ་གི་རེད་མ་གཏོགས། ང་རང་ཚོ་མི་ཐུག་ཟེར་ན་དགའ་ཅན་ཅིག་ཡིན་མདོག་མདོག་དེ་དཔའ་ལོག་པ་འགྲོ་དགའ་ཅན་ཡོད་མདོག་མདོག་འགྲོ་བྱས་འགྲོ་བ་དེ་དང་། ཨ་ནི་རིན་པོ་ཆེ་གི་རོགས་པ་བྱེད་མཁན་ཚོས་ཁ་ཤས་ཁ་ཤས་ཁ་བཏང་མཁན་དེ་འདྲ་ཡོད་སྲིད་གི་རེད་ད། དེ་བོད་པ་ཚོ་པེ་ཤག་ལེན་དགོས་ཡ་ལེན་ཡང་ཁ་ཡ་བཏང་བྱེད་མཁན་དེ་འདྲ་ཡོད་རེད། ཡང་མིན་ན་པེ་ཤག་ལེན་རྒྱུ་བཞག་འོ་བ། དེ་ཚོ་མ་བྱེད་མ་གཏོགས་ཅིག་བོད་པ་སྤྱོད་པ་ད་རྒྱ་གར་དང་བརྩིས་ནས་ངས་དཔེ་སྤྱོད་པ་ངན་པ་བརྩི་གི་ཡོད་ད། ད་འདུག་ལྟ་ན་མཉམ་ཆུང་མདོག་ཁ་པོ་རེད་འདུག་ཨོ་རི་ས་གཅིག་བྱས་ན་ཏོག་ཙམ་དྲག་ཡོད། དེ་མ་གཏོགས་ང་ཚོ་ད་རིང་གནས་སྟངས་ཁག་ཁག་ཡིན་ན་འགྲོ་གི་ཡོད། བོད་རང་བཙན་ཡིན་པ་བྱས། རྒྱ་གར་ཨོ་རི་ས་ལ་མི་ཁ་ཤས་ཅིག་བོད་ལ་སྐྱབས་བཅོལ་ཞུ་ག་སླེབས་ཡོད་ན། དེ་ང་ཚོ་བོད་པའི་སྤྱོད་པ་ཀློག་སྟངས་ནང་བཞིན་ཨོ་རི་ས་མི་གིས་བོད་ཀློག་པ་ཡིན་ན་བོད་པའི་གི་ད་རྡོག་བར་ཞུན་སྐྱེ་གི་རེད་ལབ་བོད་ནས། ང་ཚོ་ཨ་ནི་དེ་2013ལ་དཀའ་ངལ་ཅིག་ཆེན་པོ་ཞིག་འཕྲད་རོགས་བྱེད་བསྡད་ཡིན་ནའི་ད་འདི་ང་ཚོ་ཅིག་གཞན་པ་ལྷིང་འཇགས་འདྲ་པོ་ཅིག་ཡག་པོ་ཞིག་ཡོང་བསྡད་འདུག་བ། ང་ཚོས་ཕར་བརྙས་བཅོས་བྱས་ན་མ་གཏོགས་ཅིག་ཚུར་ད་བརྙས་བཅོས་ཞེ་དྲག་བྱེད་ཀྱི་མེད་པའི་རྣམ་པ་རེ་ཞིག་འདུག་ད་ཁོ་ཚོ་ཁ་ཤས་ཀྱིས་རྒྱབ་ལོགས་ནས་བརྒྱུད་སྐུལ་བྱེད་དུས་དུས་ངན་དུ་ཐོན་བྱས་ཅིག་བྱས་བསྡད་པ་རེད། ད་ཐེངས་གཅིག་གནས་ཚུལ་བྱུང་། མ་འོངས་པ་དེ་རིགས་དེ་མ་ཡོང་ཡ་ཆེད་དུ་ཨ་ནི་ཡུལ་མི་མཉམ་དུ་འབྲེལ་བ་ཡག་པོ་བྱེད་དགོས་ཡ། ཁ་སང་ཁྱེད་རང་ཚོ་དེ་ཨོ་རི་ས་གི་མི་ཚོ་གཅིག་པུ་བསམ་བཏང་ཡ་མ་རེད་ད། རྒྱ་གར་གཞུང་འདི་དངོས་གནས་དྲང་གནས་ང་ཚོ་བཀའ་དྲིན་ཆེན་པོ་རེད་ད། རྒྱ་གར་གཞུང་མེད་ན་ད་ལྟ་ང་ཚོ་འདི་ནས་གནས་ཐུབ་ཡ་ཁོ་རང་ཡོད་མ་རེད། ད་ལྟ་ང་སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་ཞུ་གི་ཡོད། ང་ཚོ་ག་རེ་ག་རེ་རོགས་པ་རག་གི་ཡོད་དང་མེད་དང་ཚང་མ་ངས་ཤེས་ཀྱི་རེད་བ་ད། དེ་མེད་པ་ཡིན་ན་རྒྱ་གར་གཞུང་མེད་ན་ང་ཚོ་འཚོ་ཐུབ་ཡ་ཁོ་རང་མེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་རེད། མི་མང་གི་བཀའ་དྲིན་ཆེན་པོ་རེད། སྐབས་རེ་སྐབས་རེ་ང་ཚོ་དེ་མཐུན་མ་མཐུན་གནད་དོན་འདྲ་པོ་དེ་བྱུང་བ་རེད་བྱས་ནས། ཨ་ནི་འོ་ཤོར་འདི་ནང་པ་སངས་རྒྱས་པ་ཡིན་ཟེར་བ་ཟེར་ལག་པ་ཚང་ཁ་འདྲ་བོ་སྐེ་ལ་ཚང་ཁ་འདྲ་བོ་བཏགས་འགྲོ་ནི་འགྲོ་གི་ཡོད་རེད་བ། ཨ་ནི་བཟོད་སེམས་སྒོམ་དགོས་རེད་བ། བྱམས་སྙིང་རྗེ་སྒོམ་དགོས་རེད་བ། དེ་ཚོ་ཏོག་ཙམ་སྒོམ་བྱས་ཐུགས་ཁུར་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། ངས་ད་རིང་འདི་གོ་སྐབས་འདི་ཟིན་བྱས་གང་ལྟར་རིན་པོ་ཆེ་ཡང་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡག་གི་འདོད་པ་བྱུང་། ད་ནང་བཞིན་ཁྱེད་རང་ཚོའི་གཞིས་ཆགས་ནས་ཐོན་བཞག་པ་ཡང་ཕྱི་རྒྱལ་ཕྱིན་བཞག་པ་ད་ལྟ་ཀེམ་གཉིས་པ་ལ་ཡིན་ནའི་ཀེམ་གཉིས་པ་ཆོས་ཁང་འདི་ནང་ལོགས་ལ་ཅིག་སྐུ་རྟེན་འདི་གའི་ཀེམ་གཉིས་པ་བུ་མོ་གཅིག་གིས་གྲོགས་བྱས་བྱས་འདུག་བྱས་སོང་ཟེར་ན་ནང་པ་རྒྱ་ཡིན་ག་རེ་ཡིན་ནའི་ད་གཞིས་ཆགས་ངས་ང་ཚོའི་བསམ་བློ་གཅིག་འདི་ཡིན། སྔོན་མ་བཀའ་ཤག་ཡིན་ན་སྤུན་སྲིང་གཞིས་ཆགས་དགོངས་པ་ཞུ་བ་རེད་བ། སྤུན་སྲིང་གཞིས་ཆགས་འདི་ཡག་པོ་ཞེ་དྲག་ཡོང་ཐུབ་མི་འདུག་འདི་ག་རེ་ཟེར་ན། སེམས་ཀྱི་ཚོར་བ་གི་འབྲེལ་བ་དེ་ཡོང་གི་མི་འདུག་བ། ད་སྔོན་མ་སོ་སོ་ཨོ་རི་ས་ལ་སྐྱེས་འཚར་ལོངས་བྱས་ཨ་ནི་དེ་ནས་ཅིག་ཕྱིན་རྒྱུ་ཡིན་ན་གཞིས་ཆགས་དེ་ལ་འབྲེལ་བ་ཞིག་ཡོད་རེད་བ། སེམས་ཀྱི་ཚོར་བའི་འབྲེལ་བ་ཡིན་ན་ནང་མི་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། དགོན་པ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་འབྲེལ་བ་ཡོད་དུས་ཨ་ནི་ཨོ་རི་ས་གཞིས་ཆགས་རང་ལ་རོགས་པ་བྱེད་རོགས་བྱེད་ལབ་ན་ཏོག་ཙམ་ཅིག་སྟབས་བདེ་ཡ་འདྲ་ཞིག་འདུག་དེ་ཡིན་དུས་དེ་ང་ཚོ་ས་གནས་འགོ་འཛིན་དེ་མངགས་ཀྱི་ཡིན། སྤྱི་དཔོན་རྒྱ་དཔོན་ཚོ་ཡིན་པ་ཡིན་ནའི་སོ་སོ་སོ་གི་གྲོང་སྡེའི་ནང་ལོགས་ལ་ཕྱི་རྒྱལ་ལ་ཕར་ཕྱིན་བཞག་པའི་ཐོ་གཞུང་ཆ་ཚང་ཅིག་ཡོད་ན་ཨ་ནི། འདི་དུས་ཀྱི་དྲ་རྒྱའི་ཐོག་ནས་Ex Orissa International ཟེར་ཅིག་ཨ་ནི་Ex Bengaluru, Ex Mysore, Ex Dalhousie, Ex ག་རེ་ནས་Ex Orissa International ལ་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་བཙུགས་བཞག་པ་ནི་ཨོ་རི་ས་ནས་ཐོན་བཞག་པའི་གི་གཞིས་ཆགས་དེར་སྔོན་མ་བཞུགས་མྱོང་མཁན་ཕྱི་ལོགས་ཕྱིན་བཞག་པ་ག་བ་ཡོད་པ་ཡིན་ནའི་ཨོ་སི་ཀྲོ་ལི་ཡ་ནས་ཇ་པན་ནས་བྱས་ནས་ཡོ་རོབ་ཨ་མི་རི་ཀ་ག་བ་ཡིན་ནའི་དེ་ག་ཚང་མ་ཚོས་རུག་རུག་བཟོས། ཨ་ནི་ད་ལྟ་ཁྱེད་རང་ཚོ་ལས་འཆར་ཁག་ཅིག་ང་ཚོ་དབུས་ནས་རོགས་པ་བྱས་ན་མ་གཏོགས་ཡོང་གི་མ་རེད། ལས་འཆར་ཁག་ཅིག་ཡང་དེ་བ་ཁྱེད་རང་ཚོ་རང་གིས་བྱེད་དགོས་ཡ་དེ་འདྲ་ཡིན་ན་ད་ལྟ་ས་གནས་འགོ་འཛིན་གྱིས་བྱེད་དགོས་ཡ་བཞི་ཞིག་འདུག་བ། ད་དེ་ནང་ལ་ཚང་མ་ད་ཁོང་ཚོས་བྱེད་ཐུབ་ཀྱི་མ་རེད། དེ་ནང་ལ་ཁ་ཤས་ཅིག་ ཟུར་པ་ཚོ་སྒྲིག་འཛུགས་བཙུགས་བྱས། ཨ་ནི་ཟུར་པ་ཚོས་ཀྱི་དངུལ་བསྡུ་རུབ་བྱས་ནས་དེ་ཚོ་རོགས་པ་བྱེད་ཐུབ་པ་ཡིན་ན། ད་ལྟ་ཁག་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཡིན་ན་འདི་ཏོག་ཙམ་རྒྱ་ཆེ་རུ་བཏང་། འཆར་གཞི་ལྡན་པ་བྱས་ནས་བྱེད་ཐུབ་པ་འདྲ་བོ་བྱས་ན། ས་གནས་འགོ་འཛིན་གྱི་ལས་གཞི་སྟངས་འཛིན་གྱི་འོག་ནས་བྱེད་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་རང་ཚོ་རང་ཁ་རང་གསོ་ཟེར་ཡ་འདིའི་སྒང་ནས་ཏན་ཏན་ཅིག་ཕན་ཐོགས་ཡ་གི་གོམ་པ་མདུན་སྤོས་ཅིག་རྒྱག་གི་ཡོད་རེད། ད་ཆུང་ཆུང་ལ་མ་གཏོགས་མེད་པ་ཡིན། འདི་ཅིག་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་གཞན་པ་རྡ་རམ་ས་ལ་གི་ལས་ཀ་འདུག་ངས་རྒྱ་ཆེ་ས་ནས་ཞེ་དྲག་བཤད་གི་མེད། རྒྱ་གར་གཞུང་ལ་ཡང་ང་ཚོ་འབྲེལ་བ་ཡག་ཐག་ཆོད་བྱས་བསྡད་ཡོད། ཨ་ནི་ས་གནས་སོ་སོ་སོ་ལ་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་འབྲེལ་བ་ཡག་པོ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨོ་རི་ས་ཆ་བཞག་གི་ཡིན་ན་ད་ལྟ་རིན་པོ་ཆེ་བརྒྱུད་ནས་ཡང་ད་རིན་པོ་ཆེ་དེ་གཏན་འཇགས་རང་བཞུགས་ཀྱི་ཡོད་རེད། དགོན་པ་དེ་གཏན་འཇགས་ཡོད་དུས་ཙམ་པ་ལ་ཨ་ནི་ས་གནས་ཀྱི་དཔོན་རིགས་ཚོ་ཡིན་པ་ཡིན་ནའི་ཡང་ཁོ་གཏན་འཇགས་ཀྱི་འབྲེལ་བ་ཅིག་ཡོང་བསྡད་པ། ས་གནས་འགོ་འཛིན་ལོ་ཁ་ཤས་ཁ་ཤས་ནས་འགྱུར་ཐབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ས་གནས་སོ་སོ་ནས་ས་གནས་ཀྱི་འགོ་ཁྲིད་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དབུས་ལ་ཡང་རྒྱ་གར་དབུས་གཞུང་འབྲེལ་བ་ཡག་ཐག་ཆོད་ཡོད། རྒྱ་གར་གཞུང་ངོས་ནས་གཟིགས་པ་ཡག་ཐག་ཆོད་ཡོད་རེད། ཨ་ནི་ང་ཡང་རྒྱ་གར་གཞུང་ལབ་ཀྱི་ཡོད། སྦས་གསང་རྩ་བ་ཉིད་ནས་མེད་ད། རྒྱ་གར་གཞུང་ཕྱི་གསལ་ནང་གསལ་ཡིན་ཟེར་གྱི་ཡོད། དེ་རེད་ག་ཡིན་མེད་ནས། ཨ་ནི་མཐོ་རིམ་མི་སྣ་ཚོས་ཡང་སེ་ཡང་སེ་ང་ཚོ་མཇལ་གྱི་ཡོད་རེད། ཚང་མ་ང་ཚོ་ཁྱབ་བསྒྲགས་བྱེད་བསྡད་ཀྱི་ཡོད་མ་རེད། ང་ཚོ་དོན་དག་དེ་སྒྲུབ་པའི་གལ་ཆེ་ཡ་རེད། དེ་ཡིན་ཙང་དེ་འདྲས་རེད། ཨ་ནི་ཨ་མི་རི་ཀ་གཞུང་ལ་ད་ལན་ཟླ་བ་འདི་ཟླ་མཇུག་བར་འགྲོ་ཡ་ཡིན། ཨ་ནི་སྔོན་མ་འགྲོ་གི་མི་འདུག་ཟེར་ནས་སྐད་བསྡད་ཀྱི་འདུག་ཁ་ཆེ་གྲོས་ཚོགས་དེ་ལབ་ཡིན། ད་ཅིག་འགྲོ་དུས་ཙམ་པ་ཡང་འགྲོ་ཡ་མང་དྲགས་འདུག་བཤད་མ་ཡོང་ཨ་ཟེར་ཡ། ད་ཅིག་ལས་ཀ་བྱེད་དགོས་ན་འགྲོ་དགོས་རེད་བ། དེ་ཡིན་ཙང་དེ་འདྲས་ཀྱི་འདྲ་པོ་ཅིག་ཆབ་སྲིད་ངང་ནས་སྣང་དག་མེད། རྒྱ་ནག་ལ་ཕར་འབྲེལ་བ་བྱས་འདུག་ད་ད་ལྟ་ང་ཚོ་ད་ལྟ་ལམ་སང་འབྲེལ་བ་ཤུགས་ཆེན་པོ་རྒྱག་ཡ་གལ་མི་འདུག་དེ་ཡིན་ནའི་ང་ཚོ་འབད་བརྩོན་དེ་མུ་མཐུད་བྱས་བསྡད་དགོས་པ་རེད། ཨ་ནི་བསམ་ཞིབ་ནན་པོ་བྱེད་ཀྱི་ཡོད། བརྟན་པོ་བྱེད་ཀྱི་ཡོད། གཙོ་བོ་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་ནམ། དགོངས་པ་ག་རེ་རེད་དེ་འདི་གཞི་གཙོ་བོ་ལ་བཞག་བྱས་གོམ་པ་རྒྱག་ཡ་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ཐབས་ཇུས་ཀྱི་ཐོག་ནས་ཏོག་ཙམ་གསར་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་གཞི་རྩའི་གི་དབུ་མའི་ལམ་འདི་རང་འཇགས་རེད། དམིགས་བསལ་ཟིན་ན་འདི་ཚོའི་རང་འཇགས་རེད་མ་གཏོགས་ཅིག་ད་ཐབས་ཇུས་ཀྱི་ཐོག་ནས་འགྲོ་འགྲོ་རེད་དེ། སྲིད་ཇུས་འགྱུར་བ་དང་སྐད་ཆ་མ་རེད། ད་ཐབས་ཇུས་དང་སྲིད་ཇུས་ལ་ཡང་འདི་དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་ཅིག་ཡང་ངས་དེ་ཐབས་ཇུས་ལབ། ཡང་ཁྱོད་ཚོ་དྲི་བ་བཏང་དུས་ཡང་སྲིད་ཇུས་འགྱུར་བ་བཏང་། ཡང་རང་བཙན་ལ་འགྱུར་གྱིན་པས་ལབ་ནས་ཡང་ལམ་སང་དེ་ལ་དྲི་བ་བཏང་ཡོང་རེད། དྲི་བ་མ་བཏང་སྔོན་ནས་ཚིག་རེ་ཡག་པོ་ངེས་པ་བྱས་མ་གཏོགས། ཡང་ཕར་ཉོ་ཆ་ཟེར་གི་ད་ཆུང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 ་། དྲི་བ་བཏང་ཡ་དེ་ད་ལྟ་ནས་གྲ་སྒྲིག་བྱས་བཞག་ན་འགྲིག་གི་རེད། ད་ང་ཞུ་དགོས་ཡ་གཙོ་བོ་འགྲོ་གི་ག་རེ་ཡིན་ཟེར་ན། ད་ང་ཚོ་དབུས་ལ་ཡ་ཏོག་ཙམ་གྲ་འགྲིག་མ་འགྲིག་འདྲ་བོ་དེ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ད་ལྟ་ཁ་སང་གྲོས་ཚོགས་ལས་རིམ་ཚོ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། གྲོས་ཚོགས་ཚོགས་དུས་གཉིས་པ་གསུམ་པ་གཉིས་ཀ་ལ། བཀའ་ཤག་གི་ངོས་ནས་རེ་བ་དེ་ག་རེ་རྒྱག་གི་ཡོད་ཟེར་ན། བཟང་ཕྱོགས་ཤིག་དང་ཁྲིད་ཐུབ་ཡ་རེ་བ་རྒྱག་གི་ཡོད། ཨ་ནི་མིའི་སེམས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཅ་ལག་དང་འབྲེལ་བ་ཆགས་བསྡད་ཡོད་མ་རེད། དེ་ཡིན་ཙང་དུས་ཚོད་ཐུང་ངུ་འགོར་སྲིད་ཀྱི་རེད་དེ། ང་ཚོ་ཏན་ཏན་བཟང་ཕྱོགས་ལ་འགྲོ་ཐུབ་ཀྱི་རེད་ཟེར་ནས་ང་ཡིད་ཆེས་དེ་བྱེད་ཀྱི་ཡོད། དེ་ནི་ཁྱེད་རང་ཚོས་ཀྱི་ལྷོད་པོ་བྱེད། ཨ་ནི་མང་ཚོགས་ནང་མགོ་འདི་བ་ཏོག་ཙམ་འཁྲུག་བསྡད་པ་ཡིན་ནའི། མང་ཚོགས་ནང་མ་འཁྲུག་པ་ཡིན་ན་གང་བྱས་ཡོད་མ་རེད། རང་མི་མང་བརྟན་པོ་བྱས་བསྡད་བསྡད་པ་ཡིན་ན། དེ་བཞིན་ནི་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ས་གནས་ལ་ཡང་ཁྱེད་རང་ཚོ་སྒྲིག་འཛུགས་འདི་གལ་ཆེན་པོ་ཆགས་དགོས་ཡ་དེ། སྒྲིག་འཛུགས་འདི་ཧྲ་ཏག་ཏག་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ། ཁྱེད་རང་ཚོ་ག་ཚོད་ཧྲ་ཏག་ཏག་ཆགས་པ་ཡིན་ནའི། ད་ཁང་པ་ལ་མ་སོང་ནས་རྨང་གཞི་འདྲ་བོ་འདི་ས་གནས་ཆགས་ཀྱི་ཡོད་རེད་བ། ཕའུན་ཌེ་ཤན་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་རྩིག་པ་དང་དེ་ཚོ་རིལ་འགྲོ་གི་རེད། ཕའུན་ཌེ་ཤན་ཁོ་རང་ཡག་པོ་མ་བྱས་པ་ཡིན་ན་དེ་ཐོག་ས་ཞིག་ནང་བཏང་བ་ཡིན་ན་ཉི་མ་གཅིག་རིལ་འགྲོ་གི་རེད། མགྱོགས་པོ་ཞེ་པོ་ཅིག་རིལ་འགྲོ་གི་རེད། ཕའུན་ཌེ་ཤན་དེ་མི་མང་ཆགས་ཀྱི་ཡོད་རེད་བ། རྨང་གཞི། མི་མང་མི་རེ་ངོ་རེ་ངོས་ནས་བསམ་བློ་དེ་ཡག་པོ་བཏང་། སྤྱི་ཚོགས་ལ་ཕན་ཐོགས་ཡག་གི་བསམ་བློ་བཏང་། གནོད་སྐྱེལ་ཡག་བསམ་བློ་མ་བཏང་། རང་ང་ཚོ་ནང་ཁུལ་གཅིག་གཅིག་ཐུག་པ་ཡིན་ན་ཧང་སང་ཡ་གལ་ཡོད་མ་རེད། རང་བཙན་བཤད་ཀྱི་ཡོད་ནའི་འདྲ་འདུག་དབུ་མ་བཤད་ཀྱི་ཡོད་ནའི་འདྲ་འདུག་ང་ཚོའི་ད་ལྟ་ལབ་ཡ་དེ་འདི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མ་རེད། དེ་ཡིན་དུས་ཞུ་གཏུག་གི་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ནའི། དབུ་མ་ཐོག་མའི་བྱུང་རབས་ནས་བྱས་ནས། དགོས་པ་རྒྱུ་མཚན་ནས་བྱས་ནས། དམིགས་ཡུལ་ནས་བྱས་ནས། ད་ལྟའི་གནས་བབ་ག་འདྲ་ཞིག་སླེབས་ཡོད། མ་འོངས་པར་རེ་བ་ག་འདྲ་བཅོལ་རེད། འདི་དང་པོ་འགྲེལ་བཤད་ཞིག་བརྒྱབ། ཨ་ནི་དེའི་རྗེས་ལ་ང་རང་སྒེར་གྱི་ངོས་ནས་བོད་སྔོན་མ་རང་བཙན་རེད། ང་རང་བཙན་རང་འདོད་ཀྱི་ཡོད་ཟེར་འགྲེལ་བཤད་བརྒྱབ་པ་ཡིན་ནའི་ང་ཚོ་འགལ་ཟླ་ཆགས་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་ནང་བཞིན་བྱས་ནས། ནུས་པ་གང་ཡོད་པ་དེ་ཚང་མ་ལ་རྒྱ་ནག་ལ་ཕར་ཁ་གཏད། རང་བཙན་བཤད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་རྩོད་པ་རྒྱབ། དབུ་མ་བཤད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་བྱས་རྩོད་པ་རྒྱབ། ང་ཚོ་ཁ་ཕྱོགས་གཅིག་ལ་འགྲོ་གི་འདུག་བ། རྒྱ་ནག་ལ་རྩོད་པ་རྒྱབ། བོད་པའི་གི་སོ་ཤལ་མི་ཌི་ཡ་འདི་ནང་ལ་ཞི་ཅིན་ཕིང་གི་ཀར་ཊུན་འདྲ་མི་འདྲ་བྲིས་བཏང་མཁན་འདུག་བས། བློ་བཟང་སེང་གེ་གི་ཀར་ཊུན་འདྲ་མི་འདྲ་དང་སྤེན་པ་ཚེ་རིང་གི་ཀར་ཊུན་འདྲ་མི་འདྲ་དེ་བཏང་བསྡད་མ་གཏོགས་ཅིག་ཞི་ཅིན་ཕིང་གི་བཏང་མཁན་འདུག་བས། བོད་པའི་ཁ་གཏད་བཅག་ས་དེ་ང་རང་ཚོ་མི་ཆགས་བསྡད་ཡོད་རེད། ཕར་ཕྱོགས་ཆགས་ཡོད་རེད། དེ་བསམ་བློ་བཏང་དགོས་འདུག་བ། དེ་ཚོ་ནུས་པ་འདུག་རི་མོ་དེ་འདྲ་བཟོ་ཤེས་ཀྱི་འདུག་འདྲ་འདྲ་མི་འདྲ་བཟོ་ཤེས་ཀྱི་འདུག་འདི་བཟོ་ཡས་དེ་ཕར་རྒྱ་ནག་ལ་ཁ་གཏད་བྱས་བེད་སྤྱོད་བཏང་དགོས་རེད། ནུས་པ་ཆེ་ཡ་ཐོན་གྱི་འདུག་བ། འོ་འདིའི་བསམ་བློ་བཏང་དགོས་པ་ཅིག་རེད་ཤག་ དེ་ཡིན་དུས་ད་ས་གནས་ལ་ད་ལྟ་ང་ཚོའི་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ས་གནས་འགོ་འཛིན་ཅིག་ད་ལྟ་བཏང་བསྡད་ཀྱི་ཡོད་རེད། སྔོན་མ་99་ནས་ཕྱིན་ནས་ང་ཚོའི་རེ་བ་འདྲ་བོ་དེ་ག་རེ་ཟེར་ན་གཞི་རིམ་ལ་དམངས་གཙོ་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་ན། ས་གནས་འགོ་འཛིན་དེ་ཡང་མི་མང་གིས་བདམས་ཐུབ་ན་བསམ་ནས་རེ་བ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་གནས་བསྡད་ཡོད་རེད་མ་གཏོགས་ཅིག་དེ་མ་རེད། ད་ཡིན་ནའི་བོད་པ་གཅིག་པོ་ཡིན་གྱི་མ་རེད། སྤྱི་ཚོགས་མང་ཆེ་གཤིས་ཀ་དེ་རང་རེད་འདུག་སོ་སོའི་མི་གཅིག་ཡར་སླེབས་སོང་ན་རྙོག་དྲ་ཞེ་པོ་རེད་ད་འདི་ལ། ཡང་ཁོའི་གི་ནང་མི་གང་ཚང་སྒྲུང་ཤེས་ཀྱི་རེད། ད་ཁྱེད་རང་ཚོ་ཨོ་རི་ས་ཞེ་དྲག་སྐྱིད་པ་ཡིན་དུས། ཚོགས་གཙོ་ས་གནས་འགོ་འཛིན་བཟོ་ད་ཚོགས་གཙོ་སྐྱེམས་ཞིག་པ་ན་ཅི་ཅི་ཉི་མ་ཅི་ཅི་ཅི། བྱ་བ་ཁྱོན་མེད་རྒྱུ་འདི་ཡར་བླངས་ནས། འཇོན་གྱི་ཡོད་ནས་རྐུབ་བཀྱག་ནང་བཞག་ཡ་དཔེ་ཁག་པོ་རེད། ད་སོ་སོའི་མི་ལ་ཡིད་ཆེས་བྱས་ཏེ། ཕྱི་ལོགས་ནས་གཅིག་བཏང་ཡོང་དུས་གསར་པ་གསར་རྐྱང་ཅིག་ཡིན་ནའི་ཉམས་མྱོང་ཞེ་དྲག་མེད་ནས་ད་སྐོང་ལ་ད་སྐོང་ལ་རེད་བ་ཞིག་རེད། དངོས་གནས་བྱས་ན་སོ་སོའི་མི་དེ་རྒྱུས་ལོན་ཡོད་དུས་ཙམ་པ་ས་ཆའི་གནས་བབ་ཤེས། སྐད་ཡིག་སྐད་དང་འདུག་སྟངས་དེ་ཤེས། སོ་སོའི་མི་དེ་ཡག་པོ་ཞིག་བསྐོས་ཐུབ་པ་ཡིན་ནའི། མི་གཅིག་ཡར་ག་ལེ་ག་ལེ་རྐུབ་བཀྱག་སྒང་ལ་ཡར་འཛེགས་འགྲོ་རེད། ས་གནས་འགོ་འཛིན་ཡག་པོ་བྱས་ཐུབ་ན་གཞུང་དབང་སྤྱི་འཐུས་ནང་སླེབས་ཐུབ་ན་བཀའ་བློན་ནང་སླེབས་ས་གོམ་པ་བརྗེ་བ་གོམ་པ་རྒྱབ་ས་བརྗེ་བ་རེད་བ། འདི་ཁྱོད་རང་ཚོ་མེད་པ་བཟོས་བཞག་པ་ཡིན་ན་ད་རང་རེད། ག་དུས་ནས་མར་བཏང་བཞག་ན་ང་ཚོ་བཏང་བསྡད་ཀྱི་རེད། ཞལ་ཁྱེར་ཡོང་མ་རེད་བ། བཏང་བསྡད་ཀྱི་རེད། བཏང་བ་ཡིན་ན་ལོ་ནི་མི་སྐབས་རེ་སྐབས་རེ་འཇོན་པ་ཡོང་གི་རེད། མ་འཇོན་པ་ཡོང་གི་རེད། སྐབས་རེ་ལམ་འགྲོ་རྒྱུག་པ་ཡོང་གི་རེད། ལམ་འགྲོ་མ་རྒྱུག་ཁ་ཤས་མི་འཇོན་པོ་ཞེ་པོ་ཡོད་པ་ཡིན་ནའི་ལམ་འགྲོ་མ་རྒྱུག་པའི་སྐབས་དེ་ལ་ཡང་དོན་དག་ཞེ་དྲག་མ་འགྲུབ་པའི་དེ་ཡོང་གི་རེད། ཁ་ཤས་མི་འཇོན་པོ་ཞེ་དྲག་མེད་པ་ཡིན་ནའི་ལམ་འགྲོ་ཡག་པོ་ཡོད་དུས་ཙམ་པ་ཡང་དོན་དག་འགྲུབ་པའི་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ལ་ཁོ་སྣ་ཚོགས་རེད། འདི་ཁོ་ཕྱར་གྲུ་མཉམ་འདེགས་བྱས་ནས་བྱས་རེད་མ་རེད། ས་གནས་འགོ་འཛིན་མི་གཅིག་གིས་བྱས་ཡ་ཡོད་མ་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་ལས་བྱེད་མི་གཉིས་གསུམ་དེ་གིས་ཞེ་པོ་ཅིག་འཇོན་བཏང་ཡ་དང་དེ་བྱེད་གལ་ཡོད་མ་རེད། ཚང་མ་ལོ་ནུས་པ་མཉམ་དུ་སྤུངས་དགོས་རེད་པ། དེ་ཡིན་ཙང་ས་གནས་འཐུས་ཚོགས་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ཡི་གེ་རྡ་རམ་ས་ལ་གི་ལས་རིམ་རྣམ་གཞག་དེ་དཔེ་མ་བཏང་མ་གཏོགས་ཅིག་ཁྱེད་རང་ཚོ་ལུང་པ་ལ་རྙོག་དྲ་ཆགས་ཀྱི་རེད་ཞུ་མ། ལས་རིམ་རྣམ་གཞག་བེད་སྤྱོད་ལོག་པ་བཏང་ཡ་འགོ་བཙུགས་ན་སྟབས་བདེ་ཤོས་འདྲ་བོ་དེ་རེད་བ། ལས་རིམ་རྣམ་གཞག་ལབ་པ་ད་ཚོགས་གཙོ་གོ་སྐབས་སྤྲད་ཀྱི་ཡོད་རེད་བ། ལས་རིམ་རྣམ་གཞག་ངོ་མ་ཆགས་ཀྱི་ཡོད་མེད་ལྟ་གི་ཡོད་མ་རེད་བ། འོ་དེ་ཚོ་བྱས་ན་དེ་ལམ་ངན་པ་དེ་ཚོ་སུ་ཡིན་པ་ཡིན་ནའི་རྒྱ་གར་ལ་ཡིན་ནའི་དཔེ་ལྟ་དགོས་མ་རེད། རྡ་རམ་ས་ལ་ཡིན་ནའི་དཔེ་ལྟ་དགོས་མ་རེད། སོ་སོ་སོ་གི་ཡག་པོ་བྱས་ནས་ཅིག་ཁྲིད་ཐུབ་པ་འདྲ་བོ་བྱས་ན་དེ་མ་འོངས་པའི་གི་མི་རབས་མང་པོ་ཅིག་ལ་ཕན་འགྲོ་གི་རེད། འོ་དེ་འདྲས་བྱས་ནས་ས་གནས་འཐུས་ཚོགས་ཡིན་པ་ཡིན་ནའི་ད་ས་གནས་ནས་ཅིག་ད་ལྟ་ཁྲིམས་བཟོ་ཡ་ད་མང་པོ་ཞིག་ཡོད་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ཅིག་འཛིན་སྐྱོང་གི་སྟངས་འཛིན་བྱེད་སྟངས་དེ་ཡིན་ནའི་ཚད་དང་ལྡན་པ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ད་མཉམ་འབྲེལ་རང་གི་དགེ་ལྡན་ལྷན་ཚོགས་དེ་ཡང་མངའ་སྡེ་གི་ནང་ལོགས་ལ་ཡང་དགེ་ལྡན་ལྷན་ཚོགས་བཅས་མེད་པ་བཟོས་འདུག་བ། གཅིག་བྱས་ན་ད་ཟླ་བ་ཕྱི་ཟླ་5་པའི་6་པའི་ནང་ལོགས་ལ་ཡང་དགེ་ལྡན་ལྷན་ཚོགས་གསར་འཛུགས་བྱེད་ཡ་གི་བཀོད་ཁྱབ་དེ་འདྲ་སླེབས་སྲིད་པ་རེད་ཟེར་གྱི་འདུག་གལ་སྲིད་དེ་འདྲ་སླེབས་པ་ཡིན་ན། མཉམ་འབྲེལ་དགེ་ལྡན་ལྷན་ཚོགས་ནང་ལོགས་ལ་མི་བརྟན་པོ་ཡོད་རེད་ལབ་ནས་ཕན་གྱི་མ་རེད་ད། ཁོ་ལ་དགུང་ལོ་10་15་པ་ཡིན་ན་ཁྱོད་གནང་གི་མ་རེད་ཟེར་ནས་འདི་ཉར་བསྡད་ཀྱི་རེད་ཟེར་ནས་འདི་འདྲས་ཕན་གྱི་མ་རེད། མཉམ་འབྲེལ་དགེ་ལྡན་ལྷན་ཚོགས་ནང་ལོགས་ལ་ཚོང་གི་བསམ་བློ་ཏོག་ཙམ་དགོས་ཀྱི་ཡོད། ཚོང་གི་བསམ་བློ་མེད་པ་ཡིན་ན་ཁྱེད་རང་ཚོ་ལས་འཆར་དེ་ཚོ་གི་ད་ལྟ་མགྲོན་ཁང་ཚོ་གི་འཆར་གཞི་ད་2004-5་དེ་བ་འགྲིག་རེད་དེ། ཡིན་ནའི་རྒྱབ་ཡ་དེ་རྗེས་ལ་མ་གཏོགས་རྒྱབ་ཐུབ་མི་འདུག་བ། ག་ཟེར་ན་དགེ་ལྡན་ལྷན་ཚོགས་བཀའ་འཁྲོལ་སྤྲད་ཡོད་མ་རེད་བ། ད་བཀའ་འཁྲོལ་གཅིག་སྤྲད་དུས་ཙམ་པ་དངུལ་ཌབ་བལ་འགྲོ་ས་ད། གཞན་པ་ཏོག་ཙམ་སེབ་བྱེད་ཐུབ་ཡ་རེ་བ་རེད། འདི་ག་སེ་སྔོན་ནས་རྒྱབ་ཡོང་ན་ཚང་མ་ཡོང་འབབ་ཀྱི་ཏོག་ཙམ་ཡོང་ཡ་ཡོད་རེད་བ། དུས་ཙང་གཞུང་མང་འགན་འཛིན་ལྷན་ཚོགས་བདམས་པའི་སྐབས་ལ་ས་གནས་འཐུས་ཚོགས་ལ་བདམས་པའི་སྐབས་ལ་མི་ཏོག་ཙམ་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་འགྲོ་སྟངས་ཤེས་མཁན་དེ་འདྲ་དང་། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ནང་དང་ཚོང་གི་འགྲོ་སྟངས་ཏོག་ཙམ་ཤེས་མཁན་དེ་འདྲ་དང་། རེད་བ། ཨ་ནི། རང་བདེན་ཚོགས་ཆུང་ནང་ལོགས་ད་དམིགས་བསལ་གལ་ཡོད་མ་རེད། ད་ཁོང་དངུལ་བསྡུ་ཡ་དེ་རེད། རང་བདེན་ཚོགས་ཆུང་དེ་དངོས་གནས་བྱས་ན་ང་ཚོ་སྔོན་མ་ནས་བསམ་ཚུལ་དེ་འདྲ་བྱུང་། ད་དེ་དགོས་ཡ་ཞིག་མི་འདུག་ཨ་ཡིན་ནའི་ང་ཚོའི་དེ་བོད་པ་གི་sentimental value་དེ་ཞེ་པོ་འདུག་བ། སེམས་ཀྱི་ཚོར་བ། དེ་དཔེ་ལོ་རྒྱུས་ཀྱི་གནད་འགག་ཆེན་པོ་རེད་ཟེར་ནས་བཞག་དགོས་རེད་ཟེར་ནས་བྱས་པ་དངུལ་བསྡུ་ཡ་མ་གཏོགས་ཡོད་མ་རེད། རང་བདེན་པའི་ལས་འགུལ་ཚོགས་ཆུང་གི་ད་ལྟ་སྒྲིག་གཞིའི་ནང་ལོགས་ལ་ལས་འགན་མར་གསལ་བཤད་རྒྱུ་འདུག་སྣ་གཅིག་བྱེད་ཀྱི་མེད་བ། དངུལ་བསྡུ་ཡ་དེ་མ་གཏོགས་དངུལ་བསྡུ་ཡ་དེ་ས་གནས་འགོ་འཛིན་ལས་ཁུངས་ནང་ལས་བྱེད་ཀྱིས་བསྡུས་ཟེར་ནས་བསྡུ་ཐུབ་པ་ཐུབ་ཡ་ཞིག་རེད་བ། ད་ཡིན་ནའི་གང་ལྟར་སྒྲིག་འཛུགས་འདི་ག་དེ་ཡོད་པ་གང་ཡོད་པ་འདི་ག་དེ་གཞི་རིམ་འདི་ཡང་ཧྲ་ཏག་ཏག་བྱས་ནས་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་ཡོད། འདི་གནས་ཐུབ་པ་ཡིན་ན་ཨ་ནི་ང་ཚོ་དབུས་ཀྱི་སྒྲིག་འཛུགས་དེ་ཡག་པོ་ཞིག་གནས་ཐུབ་དགོས་པ། ད་ཁྱེད་རང་ཚོ་འཚོ་རྟེན་དང་འབྲེལ་བའི་ཐོག་ནས་ད་ལྟ་ལས་འཆར་ཁ་ཤས་ཤིག་འདི་ནང་སླེབས་བསྡད་ཤག་ད་ཁ་སང་ཁེ་ཉིན་ཁ་སང་ཉི་མ་གཅིག་ནང་ལོགས་ལ་ང་ཚོ་མཉམ་འབྲེལ་ས་གནས་འགོ་འཛིན་ལས་ཁུངས། རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། དེ་ནི་ཝོག་ཤོབ། དེ་གའི་ཚང་མ་གཅིག་བལྟས་པ་རེད། ཀེམ་རེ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 ་ལ་དགོན་སྡེ་ཁག་ཚང་མ་མཆོད་མཇལ་བཅར་བ་རེད། ཨ་ནི་ཉམ་ཐག་ཁ་ཤས་ཤིག་བལྟ་དགོས་བསམ་སོང་། ད་དེ་ལྟ་ཡ་བྱུང་མ་སོང་། ཨ་ནི་ཁ་སང་དུས་ཚོད་ཆ་ཚང་མ་འདང་བ་རེད། དེ་ནས་ད་རང་ཞོགས་ཀས་ཕ་གིའི་ལ་རྒྱབ་ལ་ཡང་ས་ཆ་གཅིག་ལྟ་བ་ཕྱིན། ཨ་ནི་སློབ་གྲྭ་གཉིས་ཀྱི་སྐོར་ར་ཞིག་བརྒྱབ། འདུག་བྱས་རྗེས་གང་ལྟར་ཨོ་རི་ས་པའི་ད་སྒྲིག་འཛུགས་ཡོད་ཚད་ཐམས་ཅད་འདྲ་བོ་ཅིག་ང་ཚོ་ཅིག་ལྟ་ཡ་བྱུང་སོང་། ལྟ་ཡ་བྱུང་དུས་ཚང་མ་གནས་སྟངས་རྒྱུས་ལོན་འདྲ་བོ་ཅིག་ད་ལྟ་ཀླད་པའི་ནང་ལོགས་ལ་ཡ་ས་ཁྲ་འདྲ་བོ་ཅིག་ཧིང་འདྲ་བོ་ཅིག་འདུག་བྱས་ནས་ཤར་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དཀའ་ངལ་དང་དེ་ཚོ་ཆ་ག་དེ་ཁག་ཅིག་ད་ང་ཚོ་དེ་གནད་ཡོད་མི་མཉམ་དུ་འགྲོ་བསྡད་ཀྱི་ཡོད་དུས་ང་ཚོ་གོ་བསྡད་ཡོད་རེད། ཨ་ནི་མ་གོ་བ་དེ་འདྲ་ཡོད་པ་ཡིན་ན་ད་རིང་ཁྱེད་རང་ཚོ་གསུང་ཡ་ཡོད་པ་ཡིན་ན། ད་ལྟའི་དྷ་རམ་ས་ལ་ནས་ལས་བྱེད་མི་མང་ལ་ཕེབས་བཞུགས་ཡོད། མི་མང་ལ་ནང་སྲིད་ལས་ཁུངས་ནས་ཨ་ནི་ཨོ་རི་ས་གཞིས་ཆགས་དང་འབྲེལ་བ་ཡོད་པའི་གི་ལས་གཞི་འདི་འཛུགས་སྐྱོང་བྱེད་ཡ་འདི་ཚོ་མི་མང་ལ་འགན་འཁྱེར་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་དཔལ་ལྡན་ལགས་ཕེབས་ཡོད། ང་ཚོ་ཨ་མི་རི་ཀ་ནས་རོགས་དངུལ་རག་ཡ་འདི་ག་ཚང་མ་ལོ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡ་འདི་ནས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ལ་ཡ་ད་སྲིད་སྐྱོང་གཅིག་པུ་འགྲོ་བསྡད་མ་རེད་མ་ཡིན་པ་བྱས། ཨ་ནི་སྲུང་བྱ་འགྲོ་འདི་ལས་ཆེ་བོ་རེད་ཟེར་སྲུང་བྱ་དགོས་ཡ་མི་འདུག་ཟེར་ཡ་རྟག་པར་ཁོང་མཉམ་དུ་ཡོད་ཡོད་པ་ནི་རེད་ཟེར། དེ་ནི་པུ་ལི་སི་ལུང་པ་གང་བཏང་བཞག་འདི་དགོས་ཡ་ཡོད་མ་རེད། ལས་བྱེད་བྱུང་བ་ཡིན་ན་གཞུང་མང་ལས་ཀ་མཇུག་སྐྱོང་ཡ་ལ་ཕན་ཐོགས་ཀྱི་རེད། འཆར་གཞི་བཟོ་ཡ་ལ་ཕན་གྱི་རེད་ཟེར་རེད། ཨ་ནི་ང་ཚོ་རྒྱལ་དྲུང་ངག་དབང་དགེ་ལེགས་ལགས་ད་གནས་རིམ་ཁོ་གཉིས་གཅིག་པ་རེད། ཁོ་གཉིས་གཅིག་པ་རེད་དེ་རྒྱབ་དེ་བ་འཛུལ་བསྡད་ཡོད་བ་དུས་ནས། ཨོ་རི་ས་རྒྱུན་དུ་བཞག་དུས་ན་ཡང་གཞུང་མང་ཨོ་རི་ས་གཞིས་ཆགས་ས་གནས་འགོ་འཛིན་བཏང་ཡོང་བསམ་གྱི་ཡོད་རེད་ཟེར། འོ་འདུག་སེ་བྱས། ཨ་ནི་སོ་ནམ་སྒང་ལ་ང་ཚོ་བསམ་བློ་གཅིག་ཁ་སང་ད་ཨ་མི་ལགས་རེད་ཡོད་བ། ཨ་མི་ལགས་བ། བ། སྤུ་གུ་སྐྱེ་ས་མ་རེད་བ། རྒན་པ་ཡ་རྒན་པ་ཡིན། ཁ་སང་གྲོད་ཁོག་ནང་དུ་ད་རིང་ཆེན་པོ་ཞིག་སྐྱེས་ཟེར་གང་ཡིན། བ་འདུག་སེ་བྱས་ཨ་མི་ལགས་མཉམ་དུ་སྐད་ཆ་བྱུང་། ད་ལྟ་ཁོ་རང་སྨན་རྩིས་ཁང་ལ་ང་ཚོ་སྐད་ཆ་བཤད་རྗེས་ད། མ་འོངས་པར་ང་ཚོ་སོ་ནམ་འདེབས་ལས་སྒང་ལ་བསམ་བློ་དེ་བཏང་དགོས་འདུག་ཁྱེད་རང་ཚོ་ཕ་གིར་ལེ་མོན་གྷ་རཱས་བཏབ་ས་དེ་ཕྱིན་པ་ཡིན། ལྟ་ག་ཕྱིན་པ་ཡིན། ཨ་ནི་ཕ་གིར་ཁོ་ཚོའི་ཧོར་ཊི་ཀལ་ཅར་གྱི་རྒྱ་གར་ལས་བྱེད་པ་དེ་སླེབས་བསྡད་ཤག་ཁོ་རང་མཉམ་དུ་སྐད་ཆ་རེ་བྱུང་སོང་། ང་ཚོའི་བསམ་བློ་འདི་ག་རེ་ཟེར་ན། ད་ང་ཚོ་སྤྱི་ཚོགས་འདི་འཚོ་དགོས་ཀྱི་ཡོད་རེད། སྤྱི་ཚོགས་འདི་འཚོ་དགོས་ཀྱི་ཡོད་དུས། རྒྱུན་གནས་ཐུབ་དགོས་ཀྱི་ཡོད་དུས། འདི་ལ་ཡང་ཐབས་ཤེས་འདྲ་བོ་དེ་ད་ག་རེ་ག་རེ་འཚོལ་དགོས་ཡིན་ན་བསམ་ནས། ཁ་སང་ཁ་ཉིན་ད་འདི་སྐད་ཆ་འདི་མང་པོ་བཤད་ཚར་བ་རེད། གང་ལྟར་བོད་ནས་95་གྲངས་2000་ལོ་ནས་ཡོང་བཞག་པ་གདན་ས་དང་དེ་ཚོའི་ཁྱབ་ཁོངས་མ་ཡིན་པ། རིགས་མཚུངས་ཁྱབ་ཁོངས་མ་ཡིན་པའི་གི་ཨ་ནི་སྡོད་ཁང་མེད་མཁན་ཚོ་ལ་ད་སྡོད་ཁང་སྤྲད་ཡས་ཀྱི་ད་ལྟ་དེ་ཁྱེད་རང་ཚོའི་ཀང་ར་དེ་ནང་ལ་ཅིག་ལབ་ཤག་ཀང་ར་དེ་ཀང་ར་ནས་མར་ཡོང་ཤག་ཀང་ར་མི་གཅིག་དེ་སྤྱོད་པ་ཉམས་སད་ཡོད་ས་དང་ཁོ་དེ་བ་འཁྲུག་པ་རེ་ད་བྱས་ཡོད་ས་རེད། དེ་འདྲས་མ་བྱས་མ་གཏོགས། མི་གཅིག་གི་དོན་དག་ལ་སྤྱི་ཚོགས་གང་ཚང་ལ་དཀའ་ངལ་འཕྲད་ན་འགྲིག་མ་རེད་ད། དེ་ཡོང་བ་རེད་ད། སྤྱོད་པ་ཡག་པོ་བྱ་དགོས་རེད་མ་གཏོགས། མིའི་ལུང་པ་ལ་བསྡད་ཡོད་རེད། ས་ཆ་སྤྲད་ཀྱི་ཡོད་རེད། ཁང་པ་འདྲ་པོ་སྤྲད་ཀྱི་ཡོད་རེད། ད་དུང་འདོད་པ་མ་ཁེངས་བྱས་ཅིག་རྫིག་པོ་ཡིན་མདོག་མདོག་བྱས་ད་པ་ནི་རྩ་བ་ཉིད་འགྲིག་མ་རེད་ད། དེ་ཟེར་ན་དེ། ང་ཡིན་ན་འདི་ཁྱོད་ནི་ཁ་ཐུག་ལབ་དགོས་ན་ཡིན་མ་གཏོགས་ཅིག་རེད། སྤྱི་ཚོགས་དཀྲུག་ན་ཕན་ག་རེ་ཕན་གི་རེད། སོ་སོ་ལ་མ་ཕན། མི་ལ་མ་ཕན། འོ་དེ་འདྲས་འདུག་ད་དེ་འདྲས་རང་གཞུང་མ་གཟབ་གཟབ་བྱེད་དགོས་ཡ་རེད། ད་ལྟ་ཨ་ནི་ང་ཚོ་གཞིས་ཆགས་ཆེ་ཁག་ཚོ་ནང་ལོགས་ལ་ཡང་སྡོད་ཁང་མེད་མཁན་ཚོ་ཚུར་ད་མི་མང་སྟོང་ཁ་དོན་འགྲོ་གི་ཡོད་དུས་ཡང་ཚུར་ཏོག་ཙམ་བཞག་ཐུབ་ན་བསམ་ང་ཚོ་རེ་བ་དེ་འདྲས་ཞིག་རྒྱག་གི་ཡོད། འདི་ལས་གཞི་རྒྱ་ཆེན་པོ་ཞིག་རེད། དངུལ་མང་པོ་ཞིག་ཐབས་ཤེས་བྱེད་དགོས་ཀྱི་རེད། ཨ་ནི་ཁ་སང་ཁ་ཉིན་རང་ནང་སྲིད་ལས་བྱེད་ཀྱིས་གསུང་ཡ་བྱས་པ་ཡིན་ན། ད་ཡིན་ན་ཡང་བྱང་ཐང་ལ་ཆེན་ལ་ལུང་དང་ཡིན་ན་ཡང་ཀླུ་གླིང་གི་ས་ཁུལ་དེ་གཅིག་པོ་བྱས་པ་ཡིན་ན་ཡང་མི་ཚང་2000་ཞིག་ཁང་པ་མེད་ཟེར་གྱི་འདུག་ས། ད་དེ་ཚོ་ཚང་མ་མཐུན་རྐྱེན་སྦྱར་ཚར་ཡ་ཁོ་རང་ཡོད་མ་རེད། དངུལ་མང་ཤོས་འགྲོ་དགོས་པ་རེད། དེའི་གནས་སྟངས་རེད། དེ་འདྲའི་ཐོག་ནས་གཞུང་མང་ཨོ་རི་ས་མཉམ་དུ་ཡང་ང་ཚོ་ལས་ཀ་བྱེད་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ལས་གཞི་ཁང་པ་རྒྱག་ཡ་ལས་གཞི་འགྲོ་གི་མང་པོ་འདྲ་བ་ཡིན། ཁྱེད་རང་ཚོ་ནང་ལོགས་ནས་ཀོན་ཊེག་ཊར་འགྲོ་དུས་ཡོང་གི་རེད་ཡོང་གི་མ་རེད། དེ་འདྲའི་དེ་ས་ལ་ཡ་ཊ་ཡར་ཅིག་བཏིང་དགོས་ཀྱི་ཡིན་ནའི་ང་ཚོ་མི་གཞན་པ་གླ་དགོས་འདུག་གློག་བཟོ་དགོས་ཀྱི་ཡིན་ན་མི་གཞན་པ། ད་གློག་བཟོ་མཁན་དང་ཆུ་བཟོ་མཁན་མི་གཅིག་མ་གཏོགས་མི་འདུག་གོ། སུ་རེད་ག་ན། མི་གཅིག་གོ། ད་རེས་མི་འདུག་གློག་བཟོ་བ་ཤེས་ཟེར། དེ་མ་ཁོའི་སྙིང་རྗེ་ལག་པ་གཡོན་མ་བྱས་བསྡད་པ་རེད་ཆགས་བསྡད་ཤག་ཕྲུ་གུ་ཆུང་བ་ཅིག་མཉམ་དུ་ཁྲིད་ནས་འགྲོ་ན་ཡག་པོ་ཡོད་རེད་ཟེར་ཡོང་རོགས་བྱེད་ཀྱི་མི་འདུག་ས། ཚང་མ་ལོ་སྐྱིད་པོ་གནང་བསྡད་མ་གཏོགས་ཅིག་དཀའ་ལས་རྒྱག་བསམ་བློ་ཁྱོན་ནས་བཏང་མི་འདུག་གློག་ཅིག་བཟོས་བཞིན་པ་ཡིན་ནའི་གློག་ཀོན་ཊེག་ལེན་ཐུབ་པ་ཡིན་ནའི་ཁང་པ་རྒྱབ་དུས་ཙམ་པ་ལ་ཡ་ཡོང་འབབ་ཅིག་ཡོང་གི་རེད་བ། རྩིས་བཏང་ཡ་བྱས་པ་ཡིན་ནའི་རྩིས་རྒྱག་སྤྲད་དོ་ད། ང་རང་ནང་རྩིས་ངས་བཏང་མི་འདུག་ང་ཚོ་ནང་མི་ཚོས། ལག་པ་བྱུག་ཡ་ནས་ཕྱིན་ཚང་མ། དེ་མ་ཤེས་ཡ་དེ་དགོས་ཀྱི་ཡོད་མ་རེད་ཟེར་ན་དེ་ཏོག་ཙམ་དཀའ་ལས་རྒྱག་ཡ་རེད་མ་གཏོགས་ཅིག་དེ་དང་དེ་ཚོ་ཆ་ག་དེ་ཤེས་པ་ཡིན་ན་གཞུང་མང་ང་རང་ཚོ་དེ་ང་རང་ཚོ་གི་འཆར་གཞི་ཡོད་པའི་དངུལ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་སྐོར་རྒྱག་ཐུབ་ཡ་གི་རེ་བ་ཡོད་རེད། དེ་ནང་བཞིན་གྱི་ད་སོ་ནམ་གྱི་བཀའ་སྤྱི་སྐོར་དེ་ལ་ང་ཚོས་རྒྱ་ཆེ་ཡ་ཅིག་ད་ལྟ་ག་རེ་བསམ་བཏང་གི་ཡོད་ཟེར་ན་སྨན་རྩྭ་ག་ཚོད་བཏབ་ཐུབ་ཐུབ་བཏབ་ན། ད་ཆ་སྨན་རྩིས་ཁང་གི་ཨེམ་ཆི་ནི་མང་རུ་འགྲོ་གི་འདུག་སྨན་ཁང་ནི་མང་རུ་འགྲོ་གི་འདུག་སྨན་རྩྭ་ཉུང་རུ་འགྲོ་གི་འདུག་ཨ་ནི་གཞུང་མང་སྨན་པ་དེ་ཚོ་གིས་ཨེམ་ཆི་གིས་རྩྭ་གཅིག་པོ་བཏབ་ནས་དྲག་གི་ཡོད་ན་སྨན་རྩྭ་དགོས་ཡ་ཡོད་མ་རེད་བ། སྨན་སྤྲད་དགོས་ཀྱི་ཡོད་ན། མི་སྨན་གྱི་སྦྱོར་རྟ་ཚང་མ་དགོས་རེད་མ་གཏོགས་ཅིག་ཡོང་ཡ་མི་འདུག་ཚང་མ་ད་ལྟ་དེ་ཁ་སང་ཨེམ་ཆི་ལགས་ང་གཉིས་སྐད་ཆ་བཤད་ཡིན་ན་ཨེམ་ཆི་ལགས་ཀྱིས་ཨ་རུ་ག་རུ་སྐྱུ་རུ་གསུམ་དེ་སྐྱེལ་གྱི་འདུག་ས། ཨ་ནི་གཞན་པ་ནི་སྨན་ཞེ་དྲག་ངོ་ཤེས་དགོས་ཟེར་མ་ད་ལྟ་ངོ་སྤྲོད་བྱེད་དགོས་ཟེར་རེད། གཞན་པ་ཨེམ་ཆི་རྒན་པ་འདུག་སྔོན་མ་ཨེམ་ཆི་བསྟན་ཆོས་གྲགས་ལགས་ཟེར་མཁན་འདུག་བླ་སྨན་པ་བོད་ནས་ཕེབས་མཁན་ཚོ་ཡིན་ན་ཉམས་མྱོང་གི་ཧང་སང་ཡ་རེད་བ། ལམ་ཁར་འདུག་འདུག་ཨེམ་ཆི་ལགས་མཉམ་དུ་འདུག་འགྲོ་ད། ཨོ་སྐུ་ཞབས་འདི་སྨན་འདུག་གོ་ད་ཟེར་གི་རེད། རྩྭ་གི་ཐོག་ནས་སྨན། རྡོ་གི་ཐོག་ནས་སྨན། ཁྱེད་རང་གི་ག་རེ་ནས་ཁོ་རྩི་ཤིང་ཚང་མ་ལ་སྨན་གྱི་ནུས་པ་ཡོད་རེད་ཟེར་བ། ད་ཁོ་ནུས་པ་ཆེ་ཆུང་ཁྱད་པར་རེད་མ་གཏོགས། འདུག་བྱས་ནས་ད་དེ་སྨན་རྩིས་ཁང་གི་ཨེམ་ཆི་ལགས་ཞིང་ཁ་བཏབ་མ་མྱོང་ཡིན་མ། ཞིང་ཁ་བཏབ་མྱོང་ཡོད་ས་མ་རེད་པ། ཤིང་སྡོང་གསུམ་བཏབ་ཤག་ཨ་རུ་གཅིག་བ་རུ་གཅིག་སྐྱུ་རུ་གཅིག་ཨ་རུ་གཅིག་ཁོ་ནི་ཁ་ཆེན་ལོ་མ་མེ་ཤོར་བྱས་ཚིག་སོང་ཙང་སྐྱེ་ཐུབ་མི་འདུག་ད་བ་རུ་གཅིག་དང་སྐྱུ་རུ་གཅིག་འདུག་ཁོ་གཉིས་ཀྱིས་ལོ་གཉིས་འགྲོ་ནས་དེ་ག་ཙམ་མ་འདུག་ཨེམ་ཆི་ལགས་ཧ་གོ་མི་འདུག་ཁྱོད་ཚོ་ཨོ་རི་ས་མི་ཚོ་གིས་ཅི་བསླབ་བྱ་རྒྱབ་མི་འདུག་ཁྱོད་རང་གིས་ཞིང་ཁ་བཏབ་མི་འདུག་ཨེམ་ཆི་ལགས་ཤིང་སྡོང་ཆེ་བ་གི་འོག་བཏབ་བཞག་ཡོད་རེད། ཞིང་ཁའི་འོག་བཏབ་ན་ཁོ་ཞེ་དྲག་སྐྱེ་གི་མ་རེད་པ། དེ་ལ་ཁོ་དེ་ཕར་སྤོས་དགོས་པར་ཉི་མ་ཤར་ཚེ་ཉི་མའི་འོད་ཟེར་དང་ཆུ་དང་རླུང་དང་ཚང་མ་དགོས་པ་རེད་པ། དེ་ཡིན་ཙང་དེ་འདྲའི་འདྲ་པོ་བྱེད་ཐུབ་པ་ཡིན་ན་ཨ་རུ་བ་རུ་སྐྱུ་རུ་ཚོ་དེ་ཡག་པོ་སྐྱེ་གི་ཡོད་ན། ཨ་ནི་ང་ཚོ་ཞིང་ཁ་མང་ཙམ་བཏབ་ཐུབ་པ་ཡིན་ན་དེ་ཚོ་ད་འདི་གཅིག་པོ་ཚད་ཀྱི་མ་རེད་བསམ་གྱི་འདུག་གནམ་གཤིས་འདི་དང་ས་མཐོ་དམན་དང་ཆར་ཆུ་མང་ལོས་དང་དེ་ཚོར་དཔག་པའི་གི་དེར་སྐྱེ་དགོས་ཡ་གི་སྨན་རྩྭ་དེ་ཚོ་ཏན་ཏན་མང་པོ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་སྨན་རྩིས་ཁང་ནང་སྐད་བཤད། ཨ་ནི་སྨན་རྩིས་ཁང་ལ་ཕན་པ། ཨེམ་ཆི་མང་རུ་འགྲོ་གི་ཡོད་པ་དེ་ཚོ་ལས་ཀ་རག་ཡ་ལ་ཕན་པ། ནད་པ་ལ་ཕན་པ། གཞིས་ཆགས་ལ་ཕན་པ། ཕྱོགས་ཡོངས་ནས་ཕན་པ། ཨ་ནི་ང་ཚོ་དེ་མི་གཞན་པ་གི་མིག་དཔེ་ལྟ་འོས་པའི་གཞིས་ཆགས་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་སྨན་རྩྭ་འདེབས་ལས་ཀྱི་ལས་ཀ་དེ་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། འདི་ཚོ་ག་ལས་ད་ལྟ་དཔེར་ན་ཨེ་ཀར་ཨ་རུ་ཨེ་ཀར་1། བ་རུ་ཨེ་ཀར་1། སྐྱུ་རུ་ཨེ་ཀར་1་རེ་བཏབ་པ་ཡིན་ན་འདི་ཚོ་ཚོད་ལྟ་བྱས་འདི་ཚོ་ང་ཚོ་རོགས་བྱེད་ཐུབ་ཀྱི་རེད། དེ་ནས་རྒྱ་ཆེར་བཏང་ཡིན་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ཞིང་པ་ལ་ཡོང་འབབ་ཡོད་པ་ཅིག་བྱེད། ཅ་ལག་བཙོང་ས་དཀའ་ངལ་མེད་པ་བྱེད། ག་ས་སྨན་རྩིས་ཁང་ཉོ་འགྲོ་དགོས་རེད་པ། ཨ་ནི་ཕོན་ཆེ་ཆུང་ག་ག་ལྟ་དགོས་ཀྱི་ཡོད་མི་འདུག་སྨན་རྩིས་ཁང་ལོ་རྟག་པར་དུ་སྐད་བཤད་བྱས་དེ་འདྲས་བྱེད་ཐུབ་པ་ཡིན་ན་ང་ཚོ་བོད་པའི་གཞིས་ཆགས་དེ་ཡང་ཨེ་ཀར་10000་ལྷག་ཞིག་ཡོད་རེད། དེ་ཚོ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་དེ་ཨེ་ཀར་1800་ཙམ་བེད་སྤྱོད་བཏང་ཐུབ་པ་ཡིན་ན། ད་དེའི་ནང་ད་གིན་གཅིག་ལས་བསྡོམས་ནང་གཅིག་ཏུ་ས་གནས་འགོ་འཛིན་ལོག་མེད་པ་བསམ་གྱི་འདུག་བསམ་འདུག་ཁྱིམ་ཚང་གསུམ་རེ་གཅིག་གི་ཨེ་ཀར་1000་དང་ག་ཚོད་ཞིག་ལ་སོང་། ཁྱིམ་ཚང་གསུམ་གྱི་ཨེ་ཀར་1800་ཙམ་བཏབ་ཡོད་རེད་ཨ་ཤོམ། ཞིང་པ་ཁྱིམ་ཚང་གསུམ་ནས་ས་ཞིང་ཨེ་ཀར་1038་ཐོག་ཨ་ཤོམ་འདེབས་ལས་ཞུས་པའི་ཚོད་དཔག་ཐུབ་པ་མི་ཀྲོན་3000་ལ་འདི་ནོར་རེད་ཟེར་ཨ་རེད། འདི་30་འདི་འོག་གི་བདུན་གྱི་ལྷག་མེད་འགྲོ་བསམ་འདུག་གསུམ་30་བ་ལ་ཞིང་ཁ་ཨེ་ཀར་མི་ཚང་གསུམ་གྱི་ཨེ་ཀར་1000་ཧ་ས་ལྟ་དགོས་དུས་མི་ཚང་རེ་རེ་ཨེ་ཀར་300་ལྷག་ལྟ་དགོས་པ། འདི་གྲངས་ཀ་གི་སྐད་ཆ་ནོར་མེད་འགྲོ་བསམ། ལས་བསྡོམས་ཡོད་དུས་ཙམ་ལ་ཡང་ང་ཚོ་གཞུང་མ་དེར་ལྟ་ནས་བཟོ་གི་རེད་པ། དེ་ཚོ་དེ་བཟོ་དགོས་ཡ་དེ་བཟོས། ངའི་མིག་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ་ནོར་འཁྲུལ་དུ་ལམ་སང་མཐོང་མི་འདུག་ལྷག་པར་དུ་རྩིས་ཀྱི་ཤོག་གུ་འདྲ་བོ་ཡིན་དུས་ལམ་སང་ནོར་འཁྲུལ་དུ་མཐོང་། འོ་འདུག་བྱས་རྗེས་དེ་འདྲ་ཡིན་དུས་ད་ང་ཚོ་གཞིས་ཆགས་ལ་མདང་དགོང་ང་ཚོ་གཞོན་སྐྱེས་ཚོ་མཉམ་དུ་ཅིག་མཇལ་བ་ཡིན། ཁོ་རང་ཚོའི་མིའི་འགན་འཁྱེར་བྱས་ཕལ་ཆེར་40་50་ཞིག་ཁོ་ཚོ་ཕེབས་སོང་། ཁོ་མོ་གཡོ་བ་མེད་པ་བྱས་འདུག་བཞིན་ཕེབས་སོང་། ཨ་ནི་བུད་མེད་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་འགན་འཁྱེར་དགོས་ཡ་དེ་ཏོག་ཙམ་ཤུགས་རྒྱག་དགོས་པ་རེད། ཨ་ནི་གཞོན་སྐྱེས་ཚོ་ལ་ཞུ་བ་ཡིན། ད་རྒན་པ་ཚོའི་གི་མི་རབས་ལ་དཀའ་ལས་བརྒྱབ་པ་རེད། ཁོ་འགྲིག་བསྡད་ཡོད་རེད། ད་ལྟ་བར་དུ་གནས་ཐུབ་པ་བྱུང་བ་རེད། ད་མ་འོངས་པ་ཨོ་རི་ས་གཞིས་ཆགས་དེ་གནས་དང་མི་གནས་ཟེར་མཁན་དེ་མི་རབས་ཁྱེད་རང་ཚོ་མི་རབས་ལ་རག་ལས་ཀྱི་ཡོད་ད། ད་ཁྱེད་རང་ཚོ་སོན་འདྲ་བོ་དེ་རེད། སོན་དེ་མྱུ་གུ་སྐྱེ་ཡ་ཡོད་པ་རེད། མྱུ་གུ་ཟེར་བ་ད་མྱུ་གུ་ཟེར་ན་མ་ཡང་མྱུ་གུ་ལབ་ན་ཡང་སོན་སྒང་ལ་པད་ག་འདྲ་སྐྱེ་གི་ཡོད་ན་བསམ་ཡ་ཡང་མ་རེད་ཡང་། དེ་ད་སོན་དེ་ལྗང་པ་ཆགས་ཡ་ལ་ཅིག་བྱེད་ཀྱི་ཡིན་པས། སོན་དེ་འབུ་ཟ་ནས་རུལ་བཅུག་གི་ཡིན་པས། དེ་ཁྱེད་རང་ཚོ་ལག་པ་རེད། ང་ཚོས་ཧུར་ཐག་ཧུར་ཐག་བྱེད། ད་ང་ཚོའི་བཀའ་ཤག་གི་བསམ་བློ་ག་རེ་འདུག་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་ག་རེ་འདུག་དེ་གས་དེ་ཧ་གོ་བའི་ཐོག་ནས་ཁྱེད་རང་ཚོ་བཞི་ལྔ་དྲུག་བདུན་འདྲ་བོ་དེ་འདྲ་རུག་རུག་བྱས་བྱས་བསམ་བློ་གསར་པ་དེ་འདྲ་འཆར་གཞི་གསར་པ་དེ་འདྲ་བཏོན། སྒྲིག་འཛུགས་ངོས་ནས་རོགས་པ་ག་རེ་བྱེད་ཐུབ་ས་རེད། ཁྱེད་རང་ཚོའི་དེའི་གཞིས་ཆགས་དེ་ནང་གནས་ཐུབ་ཡ་འཚོ་ཐུབ་ཡ། ཕྲུ་གུ་ཡིན་ནའི་གཞིས་ཆགས་དེ་ནང་སྐྱེ་ཐུབ་ཡ། ཨ་ནི་ང་ཚོ་སློབ་གྲྭ་དེ་ཚོའི་ཕྲུ་གུ་བཏང་ཡ་ཡོད་པ། འོ་འདུག་བྱས་བྱས་སྐོར་ར་ཆ་ཚང་ཅིག་ཐེབས་ཐུབ་པ་བྱེད་པ་ལ། ད་མི་རབས་གཞོན་པ་འདི་ལ་རག་ལས་བསྡད་ཀྱི་ཡོད་རེད། མི་རབས་གཞོན་པ་གིས་ཚང་མ་མིག་གདང་གིན་གདང་གིན་ཡོ་རོབ་ག་དུས་སླེབས་ཡོང་བསམ་རྨི་ལམ་བཏང་། ཨ་མི་རི་ཀ་ག་དུས་སླེབས་ཡོང་བསམ་རྨི་ལམ་བཏང་བསྡད་པ་ཡིན་ན་ང་ཚོ་གཞིས་ཆགས་འདི་གནས་ཐུབ་ཡ་ཁག་པོ་ཆགས་ཡོད་པ། འདི་ཚོ་ད་ལྟ་ཡོད་པའི་སྐབས་ལ་ཡ་འཚོ་གནས་ཐུབ་ཡ་ལ་སོ་སོ་གཅིག་པོ་ཁེ་ཕན་མ་ཡིན་པ་བྱས་བྱས་གཞིས་ཆགས་ཁྱོན་ཡོངས་ལ་ཁེ་ཕན་ཐུབ་ཡ་འདྲ་བོ་དེ་འདྲའི་ག་རེ་བསམ་བློ་ཡོད་པ་ཡིན་ནའི་ཨ་ནི་ས་གནས་འགོ་འཛིན་ལ་ཡང་གོ་བསྡུར་ཞུས། དེ་ནས་རིམ་པས་རིམ་པས་ཡང་འབྲེལ་ཡོད་ལྷན་ཁང་སོ་སོར་བཏང་ཡོང་གི་རེད། དེ་ནས་ད་ལྟ་དེ་ཁྱེད་རང་ཚོ་ལས་གཞི་གཞན་ནང་ཀེམ་ལྔ་པའི་གི་ལམ་ཁ་སྐོར་འདྲ་བོ་འདི་ཡིན་པ་ཡིན་ན། དེ་ཚོ་ང་ཚོ་ག་རེ་བྱེད་དགོས་དེ་གོ་བསྡུར་བྱེད་ཀྱི་ཡིན། ས་གནས་ནས་ས་གནས་འགོ་འཛིན་ནས་ཐབས་ཤེས་བྱེད་ཟེར་དུས་ཙམ་པ་ས་གནས་འགོ་འཛིན་ཐབས་ཤེས་བྱེད་ཡ་དེ་ཚོ་གིས་བོད་མིའི་སྒྲིག་འཛུགས་ཀྱི་རེ་བ་བརྒྱབ་སྟེ་ཟེར་དུས་མང་ཆེ་ནས་བཟོས་བསྡད་དགོས་པ་རེད། དེ་ཡིན་དུས་དབུས་དང་ནང་སྲིད་ལས་ཁུངས་དང་ས་གནས་གཉིས་ཀ་ཐུན་མོང་གི་ཐོག་ནས་ལས་ཀ་བྱེད་དགོས་ཆགས་འགྲོ་གི་རེད། དེ་ནས་རྒྱལ་བ་རིན་པོ་ཆེའི་ངོས་ནས་ད་ལྟ་དཔེར་ན་ཀེམ་བཞི་པ་ལ་ད་ལྟ་ཚོགས་ཁང་རྒྱག་ཡ་དང་དེ་ཚོ་ཕྱག་རོགས་ གནང་ཡ་འདུག་གནང་བཞུགས་ཀྱི་འདུག་མ་འོངས་པ་ཡང་ཐུན་མོང་གི་ཐོག་ནས་བྱེད་དགོས་ཡ་དེ་འདྲ་ཡིན་ན་དེ་འདྲ་ག་དུས་ཡིན་ན་དགའ་བསུ་ཡོད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ཡང་PPP་ཟེར་ཡ་ཡོད་རེད། PPP་ཟེར་ཡ་དེ་Public Private Partnership ཟེར་ནས་དེང་སང་སྤྱི་སྒེར་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་ཚོ་སྒང་ལ་རིན་པོ་ཆེས་དགོངས་པ་མང་པོ་བཞེས་གནང་འདུག་དེ་ཡིན་ཙང་ད་དེ་ཚོ་ང་ཚོ་བླ་མ་རྣམ་པ་ཚོ་ཡིན་ནའི་རེད། ས་གནས་ཀྱི་འགན་འཁྱེར་མཁན་ཡིན་ནའི་རེད། ཨ་ནི་ཅིག་མི་མང་ངོས་ནས་ཡིན་ནའི་རེད། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཚང་མ་ལོག་ཧ་རུ་ཧུ་རུ་བྱས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཀྱི་རེད། ད་གཅིག་སྤྲད་ད་ལབ་དུས་ཙམ་པ་བརྒྱ་ཆ་100་ད་ནི་ང་ཡིན་ན་རླུང་ཞུགས་རང་དེ་ག་སྤང་གོང་སི་ཀིམ་གྱི་བཙུན་ཁང་གི་ཆེད་དུ་བ་ཅིག་ལ་པཱ་ལགས་དེ་དགེ་བཤེས་ཐང་དེ་ཏོག་ཙམ་གནང་བ་རེད་བཤད་བྱས། དེ་ལྟར་ས་ཆ་ཡང་སྤྲད་རོགས་བྱེད། ཁང་པ་ཡང་སྤྲད་རོགས་བྱེད། བཙན་བྱོལ་ནང་སླེབས་ལོ་60་ཕྱིན་ཚར་ད། ཁ་སང་ཁ་ཉིན་རང་བོད་ནས་སྐྱབས་བཅོལ་སླེབས་པ་སོགས་ལ་དགེ་བཤེས་ཀྱི་ངོ་ཚ་མི་འདུག་ཟེར་ན། གཅིག་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན། འཆར་གཞི་གཅིག་ཡིན་པ་ཡིན་ན་འབུམ་100་འགྲོ་གི་ཡོད་པ་ཡིན་ན་འབུམ་100་ནང་ལོགས་ནས་འདི་ག་ཞིག་ང་ཚོ་མི་མང་གིས་བྱེད་ཀྱི་ཡིན་ཟེར། ད་ལྟ་ཁྱེད་རང་ཚོ་སྐྱོན་ག་བ་ལ་ཡིན་པ་ཡིན་ན་བརྒྱ་ཆ་30་མི་མང་ལ་བསྡུ་གི་ཡིན་ཟེར་གྱི་ཡོད་རེད་པ། བརྒྱ་ཆ་70་གཅིག་སྤྲད་རོགས་བྱེད་ཟེར་གྱི་ཡོད་རེད། ད་ཡང་ན་ཐབས་ཤེས་བྱེད་རོགས་བྱེད་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ན་ཨོ་ཟེར་གྱི་འདུག་བ། ད་ཆ་ཚང་གཅིག་ཁྱེད་རང་ཚོ་སྤྲད་དགོས་ཀྱི་འདུག་ཁང་པ་ཡི་ཁྱེད་རང་ཚོ་རྒྱབ་སྐྱོར། ས་ཆ་ཡི་ཁྱེད་རང་ཚོ་ག་རེ་ཡིན་ཟེར་བ་རེད་ནི། ཁ་སང་དྲི་བ་ཅིག་སླེབས་སོང་བ་ཚོ་རེད། ད་སྤུ་གུ་མང་སྐྱེ་རེད་ག་ཚོད་སྤུ་གུ་མང་སྐྱེ་རེད། ད་སྤུ་གུ་གཉིས་སྒང་ལ་ག་ཚོད་སྐྱེས་པ་ཡིན་ན་བོད་གཞུང་གིས་གསོ་དགོས་ཟེར་ལབ་ན་སྐྱེ་མདོག་ཁ་པོ་རེད་མ་གཏོགས་ཅིག་གཞན་པ་སྐྱེ་ས་མ་རེད་ད་ཟེར། ཨ་འདི་གསོ་དགོས་བྱུང་ན་ནི་ཁག་པོ་ཞེ་པོ་འདུག་བ། ལས་སླ་པོ་མི་འདུག་བ། རེད་བ། ད་ལྟ་ཡོད་རྒྱུ་དེ་ག་དེ་ཡ་ལས་མང་ཐག་ཆོད་གསོ་དགོས་འདུག་དངོས་གནས་བྱས་ན་ཚང་མ་འགྲིག་དགོས་ཡ་འདྲ་བོ་ཅིག་ཡོད་རེད། ལོ་60་ནང་ལོགས་ལ། ད་ལྟ་ཡིན་ནའི་འདི་མེད། གཅིག་མེད། གཉིས་མེད། གསུམ་མེད། བཞི་མེད། ད་འདི་སྐྱིད་པོ་ཞེ་པོ་ཡོད་ས་རེད་མེད་ལབ་ན། ཁ་ཅིག་ང་ཚོ་རྡ་རམ་ས་ལ་ནས་སྐད་ཆ་དྲིས། འཚོ་སྣོན་ལེན་མཁན་ནང་ནས། འཚོ་སྣོན་ལེན་མཁན་ནང་ན་ཨ་མ་གཅིག་ནི་བེང་ཨེ་ཀའུན་ཊི་ནང་འབུམ་20་འདུག་ས། འཚོ་སྣོན་ལེན་བསྡད་པ་ད། ཨ་མ་གཅིག་ནི་མི་གཞན་པ་ལ་ཁང་གླ་བཏང་གི་འདུག་ས། དེའི་འཚོ་སྣོན་ལེན་བསྡད་པ། འདི་བ་ཕྱི་རྒྱལ་སྤུ་གུ་ཕྱི་རྒྱལ་ཕྱིན་ཚར་བ་བྱས། པ་ཕ་མ་དེའི་ལྷ་སྐྱོང་ཚོ་ཡང་ས་གནས་འགོ་འཛིན་འགྲོ་དུས་ཙམ་པ་དང་ཉམ་ཐག་ཞིབ་འཇུག་ཚོགས་ཆུང་དེ་རིང་འདི་དུས་ཙམ་པ་ཡང་སྐྱག་རྫུན་བཤད་ཀྱི་འདུག་སྤུ་གུ་ལྟ་གི་མི་འདུག་ཟེར་རེད། ཁྱེད་རང་ཚོ་སྔོན་མ་ཕ་ལའིང་མམ་དུ་ལབ་རེད་ཟེར་གྱི་འདུག་ཁྱེད་རང་སྤུ་གུ་ཁ་བྱང་སྤྲད་ད་ཟེར། ངས་སྤུ་གུ་སྐད་བཤད་དགོས་ཟེར་དུས་ཙམ་པ་ཡང་སྤྲད་ཀྱི་མི་འདུག་ལབ་ཀྱི་འདུག་སྤུ་གུ་བཏང་བཏང་འདུག་བ་ད། སུ་རུ་མགོ་སྐོར་བཏང་དགོས་ད། ཁ་ཤས་ཀྱིས་ནི་བོད་གཞུང་ནས་མ་ཞུས་ན་བློ་བདེ་གི་མི་འདུག་ལབ་འདུག་ས། ཁོ་ཅིག་ཕལ་ཆེར་ཅིག་ཁང་མེད་ཡིན་ཚང་ཡང་ཚང་དགོས་ཡ་དེ་མ་ཚང་བ་བྱས་རེད་བ། ཀོ་ལི་གྷལ་དེ་བ་ལས་ཉི་མ་ལ་བའི་ཡོད་མི་ཚང་ཅིག་ཁྱེད་རང་ཚོ་ཉམ་ཐག་ཐོ་ནང་ཁོ་ཡོད་ཤག་ཟེར་ཏག་ཏག་འདུག་ཟེར་གི་འདུག་བ། དེ་ཚང་ཁོ་སུ་ར་བཙོང་པ་ལ་མ་རྩ་གཡར་མཁན་རེད་ཟེར་གི་འདུག་ས་ནི། ཉམ་ཐག་ནང་ཡོང་མཁན། ཉི་མ་བེ་ལུ་ཀུ་དེ་བ་ལས་བྱུང་ཡོད། འབུམ་37་བེང་ཨེ་ཀའུན་ཊི་ནང་ཡོད་མཁན། ཉམ་ཐག་ཐོ་ནང་ནས་ཞུས་བསྡད་མཁན། ད་དེ་ཚོ་ཞབས་འདྲེན་རེད་བ། སོ་སོ་སོར་སྐད་ཆ་དེ་ངོ་ཚ་པོ་མི་འདུག་བས་དངོས་གནས། དེ་འདྲ་བྱེད་མཁན་ཡོད་ན་རེད་ད། དངོས་གནས་དཀའ་ངལ་ཡོད་པ་ཡིན་ཡིན་དེ་ལྟ་དགོས་པ། མིའི་མི་ཚེ་ནང་ལོགས་ནས་ཡང་དཀའ་ངལ་ཆེ་ཤོས་དེ་ང་ཚོས་ལབ་བསྡད་དང་གཅིག་དེ་ན་ཚ་བྱུང་སོང་ན། གཉིས་དེ་རྒན་རྒོན་ཆགས་ལྟ་རྟོག་བྱེད་མཁན་མེད་པ་ཡིན་ད་དཀའ་ངལ་ཆེན་པོ་རེད། དེ་ཚོ་ང་ཚོ་ལྟ་དགོས་ཡོད། རྒྱལ་ས་རྒན་གསོ་ཁང་ལ་ས་གནས་ག་པར་ཕྱིན་པ་ཡིན་ནའི་རྒན་གསོ་ཁང་དུས་ཚོད་ཏོག་ཙམ་མང་ཙམ་བཏང་གི་ཡོད། གཞན་པ་ང་ཚོ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། སེམས་གསོ་འདྲ་བོ་ཅིག་བྱེད་བྱེད། ད་དཀའ་ལས་རྒྱག་པ་རེད་བ། ཁོ་ཚོས་དཀའ་ལས་ཞེ་པོ་བརྒྱབ་ནས་ད་ལོ་དེ་ག་ཙམ་སླེབས་པ་རེད། ད་ཁོ་ཚོ་དེ་ག་ཙམ་སླེབས་དུས་ཙམ་པ་ལ་ང་ཚོ་ལྟ་སྐྱོང་བྱེད་མ་ཐུབ་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེའི་བཀའ་ལས་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། རྒན་པོ་ཉམ་ཐག་སྐྱོ་པོ་ནད་པ་དེ་ཚོ་ལ་ལྟ་དགོས་རེད་གསུང་ཡ་འདུག་ང་ཚོས་ལྟ་མ་ཐུབ་པ་འདྲ་བོ་བྱས་ན་དེ་ནི་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་ནས་ང་ཚོ་ཡོང་ཡ་གང་ཡང་ཡོད་མ་རེད། ད་དེ་ཚོ་ང་ཚོའི་གི་ལྟ་ས་ནང་ལོགས་ནས་དང་པོ་ཆགས་ཀྱི་ཡོད་རེད། དེ་ཚོ་ལ་ཡང་དངུལ་མ་འདང་བ་ཡིན་ན་ག་རེ་ཐབས་ཤེས་བྱེད་དགོས་ཡོད་ནས་ང་ཚོ་བྱེད་ཡ་རེད་མ་གཏོགས་ཅིག་གི་འོ་དེ་འདྲའི་གནས་སྟངས་ཡོད་དུས་ཙམ་པ། ཨ་ནི་དེ་ད་ལྟ་དེ་ཚོ་ལ་དགའ་བོ་བྱུང་། ཁྱེད་རང་ཚོའི་སློབ་གྲྭ་ཕྲུ་གུ་ཚོ་ཡིན་པ་ཡིན་ནའི་རྒན་རྒོན་ཚོ་ཕར་ཕྱིན་བྱས་གཟུགས་པོ་བཀྲུ་རོགས་བྱས། དུག་ལོག་བཀྲུ་རོགས་བྱས། སེན་མོ་གཏུབ་ཡ་དང་དེ་ཚོ་རེད། བུད་མེད་ལྷན་ཚོགས་ངོས་ནས་རེད། ཅིག་ཁྱེད་རང་ཚོ་ཧུར་ཐག་ཧུར་ཐག་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཡིན་ཙམ་པ་ལ་དེ་འདྲའི་ཡང་ཅིག་གི་གོ་ཡོང་དུས་ཙམ་པ་ལ་སེམས་པ་སྐྱིད་པོ་རེད་འདུག་ང་རང་ཚོ་མི་དེ་ངོས་ནས་ཅིག་ཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་རོགས་བྱེད་ཐུབ་ཀྱི་འདུག་ཀོ་བིད་སྐབས་དེ་ལ་ལབ་ཡིན། ང་ཚོ་དེ་དུས་ཙམ་པ་སྤྱི་འཐུས་དམ་བཅའ་ཕུལ་ཐུབ་མ་ཐུབ་གནས་སྟངས་འདྲ་པོ་དང་སྤྱི་ཚོགས་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཡོད་དེ་ཡིན། ཡང་བླ་མ་རྣམ་པ་ཚོ་དང་དགོན་སྡེ་རྣམ་པ་ཚོས་འགོ་ཁྲིད་ཅིག་བྱས་ཡོད་ཙང་ང་ཚང་མ་མཐུན་ཐུབ་འདུག་བ། ག་ཚོད་ཅིག་གཅིག་གཅིག་ལ་སྙོར་བཤད་བསྡད་པ་ཡིན་ནའི་གཅིག་གཅིག་ཕན་ཐོགས་དགོས་ཀྱི་དུས། ཕན་ཐོགས་ཐུབ་ཡ་ཅིག་ཡོང་གི་འདུག་བ། དེ་ཚོ་ཡང་བཟང་ཕྱོགས་ཐོག་ནས་བཤད་པ་ཡིན་ན་དེ་འདྲ་རེད་ཅིག་རེད་ཤག་ཨ་ནི་ངན་ཕྱོགས་ནས་ཐད་བཤད་པ་ཡིན་ན་དེ་ང་ཚོ་སྤྱོད་པ་ངན་པ་ཡོད་པ་དེ་ཧ་གོ་བ་བྱེད། ད་སྤྱོད་པ་བཟང་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁྲིམས་ལུགས་ཀྱི་ནུས་པ་སྟོན་དགོས་ཡ་དེ་གལ་ཆེན་པོ་འདུག་ང་རང་ཚོ་ནང་དཔལ་འབྱོར་སྟོབས་འབྱོར་དེ་ཆེ་ཡ་དེ་འདྲ་ཡོད་ན་ཆུང་བ་འདུག་དེ་ལྟ་ཐུབ་པ་ཡིན་ན། ཨ་ནི་ཧམ་པ་མ་བྱེད་འདུག་བ། མི་འགའ་ཤས་སྐྱོ་པོ་ཡིན་ན་ཨ་ནི་མི་གཞན་པ་དངུལ་འགྲོ་བསྡུས་བྱས་100,000་ལྷག་ཙམ་རག་དུས་ཙམ་པ་180,000་སྤྲད་ཚར་ནས། འདིའི་རྗེས་ད་15་20་ལྷག་བཞག་འདི་གཞན་པ་ཅིག་ལ་སྤྲད་ན་ཟེར་ལ་འདི་ངའི་ཆེད་དུ་སློང་བ་རེད། ང་རང་རང་དགོས་ཡོད་ཟེར་འདུག་མི་གཞན་པ་ལ་ཕན་ཐོགས་ཡ་བསམ་བློ་མི་འདུག་བ། དེ་ཚོ་ང་ཚོས་ལམ་སྟོན་བྱས་ཡོད། ཨོ་རི་ས་ལ་ཡིན་པ་ཡིན་ནའི་གཞུང་མང་ཨོ་རི་ས་རྩོད་ངན་བྱུང་བ་ཡིན་ནའི་རེད། ག་རེ་བྱུང་བའི་གི་སྐྱོན་འདྲ་བོ་དེ་ནས་ག་རེ་བྱུང་བ་ཡིན་ནའི་དེ་འདྲའི་གི་དཀའ་ངལ་འདྲ་བོ་དེ་ནས་འཕྲད་བྱས་ཡང་མི་མང་བྱིངས་ནས་འདུག་པའི་འདྲ་བོ་དེ་ནས་ནི་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ནས་ཞུ་དགོས་ཀྱི་ཡོད་ཟེར་ལབ་ཡོད། ད་ཆ་ས་གནས་འགོ་འཛིན་ཞུས་ཧ་གོ་བ་བྱས་ས་གནས་འགོ་འཛིན་གྱིས་ཨ་ནི་ཚད་ཅིག་བཟོས་ནས་གུན་སྐྱོབ་དེ་ལ་ཡ་ཨ་ནི་འགྲོ་སོང་དེ་ག་ཞིག་འགྲོ་གི་འདུག 140་འགྲོ་གི་འདུག 50་འགྲོ་གི་འདུག 40་50་རག་པ་ཡིན་འདི་གུན་སྐྱོབ་རང་ལ་སྤྲད། ཨ་ནི་དེ་ནས་འཕར་མ་རག་པ་ཡིན་ན་ཡང་གཞན་པ་ཅིག་ལ་ཕན་ཐོགས་ཡ་ཅིག་བྱེད་ཡ་གི་ལམ་སྲོལ་ཅིག་མ་བཏོད་པ་འདྲ་བོ་བྱེད་པ་ཡིན་ན་ཁ་ཤས་ལ་ཞེ་པོ་ཅིག་རག་ཁ་ཤས་ལ་ཅི་ཡང་མ་རག་པ་བྱས་བེ་རུ་བི་དུ་ལ་ཡ་མི་ཚང་ཨོ་སི་ཡོང་མཁན་དེ་ཚོ་གིས་ད་གཅིག་ལ་80་90་དེ་འདྲ་རག་རག་རག་ད་ང་ཚོས་དེ་འདྲ་བྱེད་དགོས་ས་རེད་ཟེར་ཡ་འདྲ་རེད་བཤད་མཁན་དེ་ཡོང་གི་འདུག་སེམས་མ་རུང་བ་འདྲ་ཞིག་སྐྱེས་དེ་ཡོང་ཡ་དེ་ཡོང་དེ་དེ་ཚོ་རིགས་དེ་དགོས་ཡ་ཡོད་མ་རེད། ཨ་ནི་ད་གཞན་པ་སྐད་ཆ་རིང་པོ་རེ་ཆགས་སོང་། ཨ་ནི་ཁྱེད་རང་ཚོ་དྲི་བ་བཏང་ཡ་དང་དེ་འདྲས་ག་རེ་ཡོད་པ་ཡིན་ནའི་ད་ད་རིང་བཏང་དགོས་རེད་མ་གཏོགས་ཅིག་ང་འགྲོ་ཚར་ནས་ཁྱེད་རང་ཚོ་རྒྱབ་བཤད་རྒྱག་ན་གོ་ད་ཕན་ཐོགས་མ་རེད། ད་ངས་ནི་ཡག་པོ་ཞིག་མ་རེད། ཁྱེད་ཚོ་ད་ཆ་སྐད་ཆ་ནི་ངས་ཉན་གི་ཡོད་མ་རེད། རེད་བ། ཁྱེད་རང་ཚོ་རྒྱབ་ལོགས་སྐད་ཆ་བཤད་ཡོད་ན་ངས་གོ་གི་ཡོད་མ་རེད། ཁྱེད་རང་ཚོ་སྐད་ཆ་དེ་ཚོ་རྒྱབ་ལོགས་སྐད་ཆ་བཤད་ཡོད་ན་ཉན་དགོས་ན་ངས་མི་ཚེ་འཁྱོལ་ཡ་ཡོད་མ་རེད། ཡིན་ཟེར་མ་ང་ལས་ཀ་བྱས་ནས་འགྲོ་བསྡད་ཀྱི་རེད། ད་ད་རིང་ག་རེ་གསུང་ཡ་ཡོད་ནས་རེད་བ། རིང་པོ་ཞེ་དྲག་མེད་པ་བྱས་དོན་དག་རྡོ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 ག་བྱས་ནས་གསུངས་བྱུང་། བདེ་སྡུག་ཡིན་ནའི་འདྲ་འདུག་བསམ་ཚུལ་ཡིན་ནའི་འདྲ་འདུག་ང་ཚོའི་ལས་ཀ་བྱེད་སྟངས་ཐོག་ནས་འགྲིག་གི་མེད་པ་ཡིན་ནའི་འདྲ་འདུག་ཨ་ནི་ག་རེ་སྐོར་ལ་ཡིན་པ་ཡིན་ནའི་གསུངས་ཞུ། ཨ་ནི་ད་རིང་ང་ཚོ་ལན་རྒྱག་དགོས་ཡ་འདུག་རྒྱག་གི་རེད། འདི་ང་ཚོའི་གི་འགན་རེད། འདི་དམ་བཅའ་རེད། ང་ཚོའི་དམ་བཅའ་འདི་ག་རེ་རེད་ཟེར་ན། གྲོས་ཚོགས་ལ་ཡིན་ནའི་རེད། གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་ཡིན་ནའི་རེད། མང་ཚོགས་ལ་ཐད་ཀར་ཡིན་པ་ཡིན་ནའི་རེད། ང་ཚོའི་གི་ལན་རྒྱག་ཡ། འགན་འཁྱེར་ཡ། རྩིས་རྒྱག་ཡ། དེ་གསུམ་འདི་ང་ཚོའི་དམ་བཅའ་རེད། ཨ་ནི་ཕྱི་གསལ་ནང་གསལ་བཟོ་ཡ་དེ་ང་ཚོའི་ལས་འགན་རུ་བརྩི་གི་ཡོད། ད་གནས་ཚུལ་ཁ་ཤས་ཅིག་ང་ཚོ་ཕྱི་གསལ་ནང་གསལ་བཟོ་ཡ་ཡོད་མ་རེད་མ་གཏོགས་ཅིག་གཞན་པ་ག་རེ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ནས་ཕྱི་གསལ་ནང་གསལ་བཟོ་ཡ་དེ་ད་ལོ་ལོ་20་གི་དཔལ་འབྱོར་གནས་སྟངས་གྲོས་ཚོགས་ནང་ལ་ཡང་བཏོན་པ་ཡིན། ཟླ་བ་9་ནང་ལོགས་ལ། མ་འོངས་པ་ཡིན་ནའི་ང་ཚོ་དེ་སྒྲིག་འཛུགས་ཀྱི་གནས་བབ་འདི་ཚང་མ་ལོ་མི་མང་གིས་མཁྱེན་ཐུབ་པ་ཅིག་བཟོ་ཡ་གི་ཐད་འབད་བརྩོན་ཞུ་གི་རེད། ཨ་ནི་ད་རིང་ད་ལྟ་ཅིག་བཅར་ཡ་གི་གོ་སྐབས་ཅིག་བྱུང་སོང་། ཡིན་ནའི་དུས་ཚོད་ཐུང་ཐུང་ཞིག་མ་གཏོགས་བྱུང་ཡོད་མ་རེད། ཨ་ནི་མ་འོངས་པ་ངས་ས་གནས་རེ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 ་ལོ་5་དེ་ནང་ལོགས་ལ་ས་གནས་རེ་རེ་ལ་ཐེངས་མ་གཉིས་གཉིས་ངས་ཏན་ཏན་བཅར་གྱི་ཡིན་ཞེས་ཞུ་གི་ཡོད། ཨ་ནི་ཡང་ཐེངས་མ་དེ་རིང་མང་ཡོང་ཐུབ་མ་ཐུབ་དེ་ཡང་ས་གནས་ལས་རིམ་དང་འདི་ཚོ་རག་ལས་ཀྱི་རེད་བ། དེ་མ་ཚད་ས་གནས་ཐེངས་མ་གཉིས་ང་ཚོ་ངེས་པར་བཅར་གྱི་ཡིན། ད་རིང་ང་ཚོ་སྐད་ཆ་བཤད་རྗེས་ལོ་2་རྗེས་ལ་ཡང་ཡོང་བ་ཡིན་ན། ཨ་ནི་དེ་དུས་ག་རེ་འགྲུབ་སོང་འགྲུབ་མ་སོང་ཟེར་ཡ་སྐད་ཆ་དེ་ཡང་ང་ཚོ་འཕར་མ་ཞིག་ཡོང་གི་རེད། རེད་བ། ཨ་ནི་རྣམ་པ་ཚོ་ངོས་ནས་ཧུར་ཐག་པ་ཐག་གནང་རོགས་གནང་། ད་ལྟ་བར་དུ་ཨོ་རི་ས་ལ་རྙོག་དྲ་ཆེ་བ་དེ་འདྲ་དེ་ཡོད་མ་རེད། ཚང་མ་ལོ་ཆུང་དུས་དང་མི་མང་གིས་གཉོམ་ཆུང་བྱེད། བུ་ལོན་གྱིས་ལེན་མཁན་མང་ང་བྱེད། རང་སྲིད་ནས་ལེན་དགོས་ཡོད་ནའི་རེད། མཉམ་འབྲེལ་ནས་ལེན་དགོས་ཡོད་ནའི་རེད། རེད་བ། གང་ནས་ལེན་དགོས་ཡོད་ནའི་ཁྱེད་ཚོ་བུ་ལོན་ལེན། ཨ་ནི་ཡང་བེད་སྤྱོད་ཁོ་ཏག་ཏག་བཏང་། བུ་ལོན་ཁོ་ཏག་ཏག་སློག་ན་འགྲིག་གི་ཡོད་རེད། ཁོ་ག་རེ་ནས་ཁོ་འཛམ་གླིང་གི་འགྲོ་སྟངས་རེད། ཨ་ནི་དེ་ཉམ་ཐག་གི་དེ་གཞོན་སྐྱེས་ལས་མེད་ཀྱི་དགའ་ཞེན་ཅིག་ཡོད་པའི་བཟོ་འདྲ་གྲངས་ཀ་རེ་སྤྲད་བཞག་ཤག་གཞོན་སྐྱེས་ལས་མེད་དེ་ནི་ཡོད་པ་ཡིན། རྗེས་ལ་ངས་ནང་སྲིད་ཀྱི་འབྲེལ་ཡོད་ལས་བྱེད་དེ་བཏང་ཡོང་གི་ཡིན། ད་ལྟ་ང་ཚོ་འདི་སྔོན་ལ་གཞོན་སྐྱེས་ལས་མེད་གྲངས་ཀ་མི་འདུག་ད་ཟླ་ཉིན་ཕྱི་ཟླ་12་ནང་ལ་སྔོན་རྩིས་བཟོས་པའི་སྐབས་དེ་ཁྱེད་རང་ཚོ་གཞོན་སྐྱེས་ལས་མེད་གྲངས་ཀ་ཡོད་པས་ཟེར་ལབ་ཡིན། མེད་ས། གྲངས་ཀ་མེད་ན་ནི་ཁྱེད་རང་ས་གནས་ལ་འགྲོ་ནས་སྐད་ཆ་ག་འདྲ་བཤད་ཀྱི་ཡོད་ཟེར། སུ་ལ་སྐད་ཆ་བཤད་ཀྱི་ཡོད། ད་རིང་སྲིད་སྐྱོང་ཡོང་བ་ལ་ནི་ཁྱེད་རང་ཚོ་ཨོ་ཙམ་མང་པོ་ཡོང་བ་རེད་བ། སང་ཉིན་གཞུང་ཞབས་ལས་བྱེད་ཅིག་ཡོང་ན་འདི་ག་ས་འཛོམས་ཀྱི་མ་རེད་བ། ཨ་ནི་ཚོགས་འདུ་ལ་ཡོང་མཁན་ཚོ་མང་ཆེ་ཅིག་རྒན་པ་ཤ་སྟག་ཡོང་གི་རེད་བ། ཨ་ནི་གཞོན་སྐྱེས་ལས་མེད་ཚོགས་འདུ་ལ་མ་ཡོང་ན་ཨ་ནི་གཞོན་སྐྱེས་ལས་མེད་ག་རེ་ལྟ་གི་ཡིན་པ་ཟེར་གི་ཡོད། དེ་ན་ད་ནི་ཐོ་ཅིག་བླངས་པ་ད་དེ་ཆ་ཚང་བ་ཅིག་ད་ལྟ་བྱུང་ཡོད་ས་མ་རེད། བསྡུ་དང་བསྡུ་བཞིན་པ་ཡིན་ས་རེད། དེ་ཚོ་ཡིན་པ་ཡིན་ནའི་ང་ཚོས་སློབ་སྦྱོང་སྤྲད་ཡ། སོ་སོ་སོ་ལག་ཤེས་ཅིག་སྦྱང་ཡ་ལ་འདོད་པ་ཡོད་པ་ཡིན་ན་ང་ཚོ་ལག་ཤེས་སློབ་སྦྱོང་སྤྲད་ཡ་ལ་འདོད་པ་ཆ་ཚང་ཡོད། ང་ཚོས་མཐུན་རྐྱེན་ཆ་ཚང་སྦྱར་གྱི་ཡིན། ཨ་ནི་མར་ཡོང་བྱས། ད་སྦག་སྦག་བཟོ་ཡ་འདུག་སྦག་སྦག་ནི་ལུང་པ་གང་འདུག་བ། ད་ལྟ་འཁོར་ལོ་བཞི་ཏོག་ཙམ་ཉུང་བ་འདུག་ཨོ་རི་ས། ཨ་ནི་སྦག་སྦག་དེ་གའི་ཚང་མ་ལོ་བཟོ་བཅོས་རྒྱག་ཡ་དང་འདུག་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། འདི་ང་ཚོ་བོད་པ་ཅིག་བྱེད་ཐུབ་པ་ཡིན་ན། ཕན་ཐོགས་ཡོང་གི་རེད་བ། མི་ཁ་ཤས་ལས་ཀ་ཅིག་རག་འགྲོ་གི་རེད། སོ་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 བྱེད་ཐུབ་ཀྱི་རེད། གཞན་པ་གིས་སྦྱང་འགྲོ་གི་རེད། འོ་འདུག་བྱས་བྱས། ད་ག་ད་འབད་བརྩོན་བྱེད་དགོས་ཡ་མང་པོ་ཞིག་འདུག་ཕྱོགས་ཡོངས་ནས། ད་ང་ཚོ་སྐད་ཆ་གཅིག་པོ་བཤད་ནས་ཕན་གྱི་མི་འདུག་ད་མ་འོངས་པ་ད་ལྟ་དེ་བསམ་ཚུལ་དེ་གའི་ཡོང་བཞག་པ་དེ་གའི་ཚང་མ་སྤྱི་འཐུས་ད་ལྟ་གཏན་འཁེལ་མ་སོང་ས་ནས་ཡོང་ཡ། དེ་ནི་གཞུང་མང་སྤྱི་འཐུས་ཚོ་ཕེབས་ཡོང་གི་རེད། སོ་སོ་ས་ཆ་བགོ་བཤའ་བརྒྱབ་པ་དེའི་སྐབས་ལ་ཁྱེད་རང་ཚོ་བདེ་སྡུག་ཞུ་གི་རེད། ང་ཚོ་དེ་གའི་ཚང་མ་ལ་ཡ་ཐུགས་སྒྲིག་བྱས། ཨ་ནི་གང་ཞིག་སྒྲིག་བྱས། འཆར་གཞི་ལྡན་པའི་ཐོག་ནས་ལས་ཀ་བྱེད་ཡག་གི་བསམ་བློ་ཡོད། ཁྱེད་རང་ཚོ་ངོས་ནས་འབད་བརྩོན་ཧུར་ཐག་གནང་རོགས་གནང་། ད་ངའི་ལབ་ཡ་གཅིག་འདིར་ད་ཞོགས་པའི་ནང་ལོགས་ནས་ལོ་རྒྱུས་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། དེབ་མང་པོ་ཞིག་ཀློག་མ་རེད། ལྔ་དྲུག་ཀློག་ན་འགྲིག་གི་རེད། ག་ལ་གང་འཚམ་ཤེས་ཀྱི་རེད། ལ་ལོ་རྒྱུས་ངེས་པར་ལྟ། ཁྲིམས་དང་སྒྲིག་གཞི་དེ་ངེས་པར་དུ་ལྟ་རོགས་བྱེད་ཟེར་འདི་ཚང་མ་ལ་འབོད་སྐུལ་ཞུ་འདོད་ཡོད། དེ་མ་ཤེས་པ་འདྲ་པོ་ཕྱིན་པ་ཡིན་ན་འགྲིག་སོང་འགྲིག་མ་སོང་འགྲིག་བྱས་སོང་བྱས་མ་སོང་ཟེར་ན་ཆོས་ཕན་ཡོང་བ་ཁ་སྟོང་པའི་སྐད་ཆ་རེད། ཤེས་པ་ཡིན་ན་ཤེས་པའི་ཐོག་ནས་བྱས་པ་ཡིན་ན་ནུས་པ་ཐོན་པ་ཡོང་གི་རེད་བ། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། སྐུ་ངོ་སྲིད་སྐྱོང་མཆོག་ཐུགས་རྗེ་གནང་། ད་དེའི་གཞུག་ལ་དྲི་བ་དྲིས་ལན་གྱི་ལས་རིམ་འདི་དེ་རིང་ཐོག་ཁར་དྲི་བ་གནང་མཁན།